མེས་པོ་གོང་མའི་ཤེས་རིག་གི་ཉིང་བཅུད། སྲིད་པའི་གཏམ་གྱི་བདེན་ལུགས་ཀྱི་སྨྲ་ལྕེ། སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་དང་པོ། རེད། འདི་ཅིག་གི་ལྟད་མོ་རང་གི་དེ་ན་བར་སྐོར་འདི་ནས་ན་ང་གཉིས་ཀྱི་ཐོག་མའི་འགྲན་བསྡུར་གི་ད་འགྲན་བསྡུར་འདི་ཞིག་གོ་ནོ་ཨ་ཆོ་འགྲན་ཞུགས་པ་38་པོ་འདི་གི་མཇུག་མཐའ་གི་ཐོབ་སྐར་འདི་མར་ཅིག་བསྒྲགས་རྒྱུ་ཡིན། འགྲན་ཞུགས་ཨང་རྟགས་31་པ་རྣམ་ཐར་ཚེ་རིང་གི་མཇུག་མཐའི་ཐོབ་སྐར་ཡིན་ན་9.737། འགྲན་ཞུགས་ཨང་རྟགས་34་བ་འགྲན་ཞུགས་པ་ཐུབ་རྡོར་གྱི་མཇུག་མཐའི་ཐོབ་སྐར་9.7293། འགྲན་ཞུགས་ཨང་རྟགས་37་པ་རྒྱ་མཚོ་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.729། འགྲན་ཞུགས་ཨང་རྟགས་15་བ་གཡུང་དྲུང་དབང་འདུས་ཀྱི་མཇུག་མཐའི་ཐོབ་སྐར་9.719། འགྲན་ཞུགས་ཨང་རྟགས་14་བ་སྟག་ཐར་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.7173། འགྲན་ཞུགས་ཨང་རྟགས་36་པ་མགོན་པོ་བཀྲ་ཤིས་ཀྱི་མཇུག་མཐའི་ཐོབ་སྐར་9.7143། འགྲན་ཞུགས་ཨང་རྟགས་33་པ་ཆོས་གསུམ་གྱི་མཇུག་མཐའི་ཐོབ་སྐར་9.7116། འགྲན་ཞུགས་ཨང་རྟགས་23་པ་སྐར་མ་གི་མཇུག་མཐའི་ཐོབ་སྐར་9.703། འགྲན་ཞུགས་ཨང་རྟགས་25་བ་དཔལ་འབྱོར་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.6876། འགྲན་ཞུགས་ཨང་རྟགས་17་པ་དཔལ་སྲུང་གི་མཇུག་མཐའི་ཐོབ་སྐར་9.682། འགྲན་ཞུགས་ཨང་རྟགས་13་པ་མགོན་པོ་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.6686། འགྲན་ཞུགས་ཨང་རྟགས་9་བ་བསྟན་པ་ཡར་འཕེལ་གྱི་མཇུག་མཐའི་ཐོབ་སྐར་9.666། འགྲན་ཞུགས་ཨང་རྟགས་12་པ་རིན་ཆེན་རྡོ་རྗེ་གི་མཇུག་མཐའི་ཐོབ་སྐར་9.661། འགྲན་ཞུགས་ཨང་རྟགས་20་བ་མགུ་རུ་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.6556། འགྲན་ཞུགས་ཨང་རྟགས་27་པ་དོ་རི་གི་མཇུག་མཐའི་ཐོབ་སྐར་9.6503། འགྲན་ཞུགས་ཨང་རྟགས་8་པ་དོན་གྲུབ་བཀྲ་ཤིས་ཀྱི་མཇུག་མཐའི་ཐོབ་སྐར་9.643། འགྲན་ཞུགས་ཨང་རྟགས་32་པ་སི་ཏུ་གི་མཇུག་མཐའི་ཐོབ་སྐར་9.6336། འགྲན་ཞུགས་ཨང་རྟགས་4་བ་ཆོས་ལོ་གི་མཇུག་མཐའི་ཐོབ་སྐར་9.633། འགྲན་ཞུགས་ཨང་རྟགས་26་པ་གསར་པོ་གི་མཇུག་མཐའི་ཐོབ་སྐར་9.6236། འགྲན་ཞུགས་ཨང་རྟགས་29་བ་རྟ་མགྲིན་རྒྱ་ཆུང་གི་མཇུག་མཐའི་ཐོབ་སྐར་9.6233། འགྲན་ཞུགས་ཨང་རྟགས་30་བ་སྲས་མཆོག་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.6143། འགྲན་ཞུགས་ཨང་རྟགས་28་པ་ཚེ་རིང་རྡོ་རྗེ་གི་མཇུག་མཐའི་ཐོབ་སྐར་9.5993། འགྲན་ཞུགས་ཨང་རྟགས་21་པ་བསོད་ནམས་ཐར་གྱི་མཇུག་མཐའི་ཐོབ་སྐར་9.5976། འགྲན་ཞུགས་ཨང་རྟགས་22་པ་རྡོ་རྗེ་གི་མཇུག་མཐའི་ཐོབ་སྐར་9.5773། འགྲན་ཞུགས་ཨང་རྟགས་24་བ་རྟ་མགྲིན་རྒྱ་ཆེ་བ་གི་མཇུག་མཐའི་ཐོབ་སྐར་9.5646། འགྲན་ཞུགས་ཨང་རྟགས་35་བ་བཀྲ་ཤིས་ལྷ་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.5633། འགྲན་ཞུགས་ཨང་རྟགས་10་བ་མོ་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.556། འགྲན་ཞུགས་ཨང་རྟགས་6་པ་རིན་ཆེན་རྡོ་རྗེ་གི་མཇུག་མཐའི་ཐོབ་སྐར་9.553། འགྲན་ཞུགས་ཨང་རྟགས་19་བ་རིན་ཆེན་འབུམ་གྱི་མཇུག་མཐའི་ཐོབ་སྐར་9.5506། འགྲན་ཞུགས་ཨང་རྟགས་11་པ་རྡོ་རྗེ་རྒྱལ་མཚན་གྱི་མཇུག་མཐའི་ཐོབ་སྐར་9.5486། འགྲན་ཞུགས་ཨང་རྟགས་18་པ་ལྷ་དཔལ་གྱི་མཇུག་མཐའི་ཐོབ་སྐར་9.5136། འགྲན་ཞུགས་ཨང་རྟགས་5་བ་རྒྱ་རིགས་ཐར་གྱི་མཇུག་མཐའི་ཐོབ་སྐར་9.491། འགྲན་ཞུགས་ཨང་རྟགས་3་པ་མོ་ཚེ་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.4633། འགྲན་ཞུགས་ཨང་རྟགས་དང་པོ་བཀྲ་ཤིས་དགའ་བ་གི་མཇུག་མཐའི་ཐོབ་སྐར་9.3203། འགྲན་ཞུགས་ཨང་རྟགས་2་པ་མོ་བཀྲ་ཤིས་ཀྱི་མཇུག་མཐའི་ཐོབ་སྐར་9.1743། འགྲན་ཞུགས་ཨང་རྟགས་38་པ་བློ་བཟང་ཚེ་རིང་གི་མཇུག་མཐའི་ཐོབ་སྐར་8.501་བཅས་རེད། རེད། གོང་ནས་ང་གཉིས་དོ་སྣང་འདི་ཡིན་ན་ཁྱོད་ཐོག་མ་གི་འགྲན་བསྡུར་ལ་ཁ་འདི་ཞིག་ཡོད་ནོ་གི། ད་འགྲན་ཞུགས་པ་38་པོ་གི་མཇུག་མཐའ་གི་ཐོབ་སྐར་དེ་ཚང་མ་གི་དགའ་བསུ་ཟིག་གནང་རོགས། རེད། གྲོགས་རྣམ་པ། དེ་ན་ཕྱི་ནས་ང་ཚོ་གི་ཐོག་མའི་འགྲན་བསྡུར་འདི་བརྒྱུད་ལས་ད་དང་བསྐྱར་འགྲན་ནང་ང་ཚུད་སོང་ནོ་གི་འགྲན་ཞུགས་པ་20་བོ་གི་མིང་ཐོ་བསྒྲགས་རྒྱུ་ཡིན། རེད། དེ་ན་ད་སང་གི་ཁྱོད་ད་གཏམ་དཔེ་འགྲན་བསྡུར་འདི་གི་ཐོག་མའི་འགྲན་བསྡུར་དང་འདི་བསྡོམས་པས་མྱི་38་འདི་མོ་ཞིག་ཡོད་གི། འདིའི་ནང་གི་མྱི་20་ཐམ་པ་འདི་ཉིད་ན་ཁིར་གི་བསྐྱར་འགྲན་གི་རིམ་པ་འདིའི་ནང་འདི་ཚུད་ཡོད་གི། དེ་ན་བར་སྐབས་འདི་ནས་ང་གཉིས་དེ་དག་གི་མིང་ཐོ་དེ་ཡར་ཅིག་བསྒྲགས། ད་གི་གཏམ་བཤད་པ་རིགས་ག་ཡང་ཡར་གར་སྟེགས་ལ་ཁ་ཅིག་ཤོག། འགྲན་ཞུགས་ཨང་རྟགས་31་པ་རྣམ་ཐར་ཚེ་རིང་། འགྲན་ཞུགས་ཨང་རྟགས་34་བ་ཐུབ་རྡོར། རེད། བསྐྱར་འགྲན་གི་ནང་ཚུད་སོང་ནོ་མྱི་20་བོ་ཡར་ར་གར་སྟེགས་སུ་ཕེབས་རོགས། རྣམ་ཐར་ཚེ་རིང་། ཐུབ་རྡོར། འགྲན་ཞུགས་ཨང་རྟགས་37་པ་རྒྱ་མཚོ་རྒྱལ། འགྲན་ཞུགས་ཨང་རྟགས་15་བ་གཡུང་དྲུང་དབང་རྒྱལ། འགྲན་ཞུགས་ཨང་རྟགས་14་བ་སྟག་ཐར་རྒྱལ། འགྲན་ཞུགས་ཨང་རྟགས་36་པ་མགོན་པོ་བཀྲ་ཤིས། འགྲན་ཞུགས་ཨང་རྟགས་33་པ་ཆོས་གསུམ། འགྲན་ཞུགས་ཨང་རྟགས་23་པ་ཀརྨ། འགྲན་ཞུགས་ཨང་རྟགས་25་བ་དཔལ་འབྱོར་ཚེ་རིང་། འགྲན་ཞུགས་ཨང་རྟགས་17་པ་དཔལ་སྲུང་། འགྲན་ཞུགས་ཨང་རྟགས་13་པ་མགོན་པོ་རྒྱལ། འགྲན་ཞུགས་ཨང་རྟགས་9་བ་བསྟན་པ་ཡར་འཕེལ། འགྲན་ཞུགས་ཨང་རྟགས་12་པ་རིན་ཆེན་རྡོ་རྗེ། འགྲན་ཞུགས་ཨང་རྟགས་20་བ་མགུ་རུ་སྐྱབས། འགྲན་ཞུགས་ཨང་རྟགས་27་པ་དོ་རི། འགྲན་ཞུགས་ཨང་རྟགས་8་པ་དོན་གྲུབ་བཀྲ་ཤིས། འགྲན་ཞུགས་ཨང་རྟགས་32་པ་སི་ཏུ། འགྲན་ཞུགས་ཨང་རྟགས་4་བ་ཆོས་ལོ། འགྲན་ཞུགས་ཨང་རྟགས་26་པ་གསར་པོ། འགྲན་ཞུགས་ཨང་རྟགས་29་བ་རྟ་མགྲིན་རྒྱལ་ཆུང་བཅས་རེད། ཁྱེད་རྣམ་པ་རྟེན་འབྲེལ་ཞུ། ཁྱེད་རྣམ་པ་རྟེན་འབྲེལ་ཞུ། དེ་ན་ཆུ་གོང་གི་གར་སྟེགས་ལ་ཁ་ནང་ནོ་གི་མི་སྣ་20་བོ་འདི་ཉིན་ན་ཆུ་ཐོག་མ་གི་འགྲན་བསྡུར་འདི་བརྒྱུད་ད་དང་ངས་ད་ཆུ་བསྐྱར་འགྲན་གི་ཁུར་གི་རིམ་པ་ན་ཚུད་སོང་ནོ་གི་མི་སྣ་20་བོ་ར་ཚང་མ་གི་ཡང་བསྐྱར་དགའ་བསུ་གནང་རོགས། ཁྱེད་རྣམ་པ་སྙིང་ཐག་པ་ནས་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས། དེ་ན་བར་སྐབས་འདི་ནས་ད་ཁྱེད་རྣམ་པ་གི་བསྐྱར་འགྲན་གི་རྒྱལ་ཤོག་འདི་ལོངས་ར་ཨ་ཆི་མུ་མཐུད་དུ་བསྐྱར་འགྲན་རིམ་པ་གི་ཁུར་གི་འགྲན་བསྡུར་བཟུང་དུ་འགོ་རྩོམ་རྒྱུ་ཡིན། རེད། ད་བཟང་ད་ད་སང་གི་ཆུ་གཏམ་དཔེ་འགྲན་བསྡུར་སྐབས་དང་པོ་འདི་ལ་ཁ་འདི་ནས་ཆུ་ཉི་མ་གཉིས་ཀྱི་ནུབ་མོ་གི་ད་ཐོག་མ་གི་འགྲན་བསྡུར་འདི་བརྒྱུད་ད་དང་ངས་ད་མོ་དེ་བཞིན་དུ་འདས་མེད་ངས་མདའ་སྨྱུག་བཞིན་དུ་ས་ཡི་བུ་སྐྱེས་བཟི་གི་སྐྱེས་བརྡུང་ངས་རྟ་སྐྱེས་བཟི་གི་སྲབ་བརྡུང་ངས་ཤིང་གི་ཨ་ཐུང་གོང་མ་འདི་ནས་འདོ་རིག་རྟ་གི་བང་རྩལ་འགྲན་ནས་བང་རྩལ་ཅན་གོ་ས་རུ་ཞིག་སྟེ། ལྟད་མོ་གང་གི་རིག་ནི་ཡིན་ད། རྩེ་ཁོག་གཏམ་གི་ཧ་ས་འདི་ནས་སྲིད་པའི་གཏམ་གི་འགྲན་བསྡུར་བཟོ་ཡི་གཏམ་ཁ་ལྕེ་ཅན་གོ་ས་རུ་སྟེ་གཏམ་བྱ་ནོ་གི་ན་གོ་གི་ཞིག་ད། ཡི་ད་གོ། རེད་དྲ་ར་ད་ད་རང་བཟོ་གང་གི་གང་ཟིག་རེད། འདྲ་འདྲ་རེ་འགྲོ་གི་ལྟ་གོ་ནི་རེད། ཤིང་མ་རེ་རྒྱུག་གི་ལྟ་གོ་ནི་རེད་ལ། ད་མ་ནི་ད། སོ་གཉིས་རོགས་གི་འགྲན་ལམ་ནས་ངུ་ར་ཤ་གཉིས་གང་རིག་ཅིག་ལྟ་གོ་ག་སི་མ་ལུང་གི་འགྲན་ལམ་ནས་ནི་ར་ཡི་གུ་གང་རིག་ཅིག་ལྟ་གོ་ག་ད་ད་ལེ་ཡིན་ཡ། ད་རུང་བསྐྱར་འགྲན་གི་འགོ་བཟུང་ད་དང་ངས་ཁ་བདེ་ལྕེ་བདེ་མཁས་པའི་དབང་། ཁ་ཚིག་ལམ་ན་རིག་པའི་དཔའ་བོ་སུ་རག་ཅིག་མི་ལྟ་ནི། ཨོ་ད་ད་ལེ་ཡིན་ཡ། ཡ་གྲོགས་རྣམ་པ། ད་ལྟ་ཁྱེད་རྣམ་པས་ལྟ་འདོད་མིག་གི་བདུད་རྩི་དང་ཉན་འདོད་རྣ་བའི་བུ་རམ་དུ་གསོན་བཞིན་པ་འདི་ནི་རྨ་ལྷོ་ཁུལ་རྩེ་ཁོག་རྫོང་ཏང་ཨུ་དང་རྫོང་མི་དམངས་སྲིད་གཞུང་གིས་གཙོ་སྒྲུབ་བྱས་ཤིང་། མཚོ་སྔོན་བོད་སྐད་རླུང་འཕྲིན་དང་མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས། རྩེ་ཁོག་རྫོང་སྲིད་པ་རྒད་པོ་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་བཅས་ཀྱིས་འགན་སྒྲུབ་བྱས་པའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་དང་པོའི་བསྐྱར་འགྲན་གྱི་ཡུལ་དངོས་ཡིན། རེད། དེ་ན་ཆེས་ད་ལྟ་བསྐྱར་འགྲན་དང་དངོས་སུ་འགོ་རྩོམ་རྒྱུ་རེད། དེ་ན་ཐོག་མར་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་དང་པོ་དཔའ་སྲུང་ར་འགྲན་ཞུགས་ཨང་རྟགས་གཉིས་པ་མགོན་པོ་བཀྲ་ཤིས་འདི་གཉིས་ཡ་ར་གར་སྟེགས་ལ་ཀ་ཁོ་ར་ཨ་ཆེ་ད་གླེང་གཞི་བརྗོད་བྱ་གི་ངེས་ཐ་འདི་ནས་ཁུར་གི་རྒྱན་ལེན་རྒྱུ་ཡིན། དཔའ་སྲུང་ར་མགོན་པོ་བཀྲ་ཤིས་གཉིས་ཀ་ཡ། ཁྱེད་གཉིས་རྟེན་འབྲེལ་ཞུ་གོ། ཐོག་མར་འདི་ནས་བསྐྱར་འགྲན་གི་རིམ་པ་འདི་ན་ཚུད་སོང་ནོ། དེ་ན་ ཁྱེད་གཉིས་ཀྱི་གླེང་གཞི་སུ་ཟིག་གི་རྒྱན་ལེན་རྒྱུ། མྱི་དང་གི་ལོང་བ་དང་ཟེར་གོ། དེ་འདྲ་མྱི་དང་གི་ལོང་རེད། ལ་ལ་ལ། ཁྱོད་ཙི་ག་ཙ་ཟིག་ཐུག་ཐ་གོ། གཞན་གྱི་ཆུང་མ་ཁྲིད་ནས་བྲོས་སོང་ནོ་གི་ནི་མོ་ཁྱོད་དང་ཟིག་བློ་རྩ་དགའ་ཡག་ནས་བྱུང་དང་ཟིག་ཀི་རིང་ཀི་རིང་ཡ། དེ་ན། ཁྱོད་ཙི་ག་ཐུག་དང་ན་ཁྱེད་གཉིས་ཀྱིས་ད་གྱོད་པ་སུ་རེད་གྱོད་ཡ་སུ་རེད་ཡང་དེ་རྒྱན་ཟིག་ལེན་དགོས་ག་རེད། ད་ནུ་མོ་གྱོད་ཙི་ག་ཐུག་དང་ན་དེ་རྫ་ཆུ་ན་གཟི་བཤད་ནི་ཟེར་ཡང་དགོས་ག་དེ་ན་འགྲན་ཞུགས་ཨང་རྟགས་གསུམ་པ་མོ་དོན་གྲུབ་བཀྲ་ཤིས་ར་ཐུབ་རྡོར་འདི་གཉིས་ཀ་ཡ་ར་གར་སྟེགས་ལ་ཀ་ཁོ་བ། ད་ཁྱེད་གཉིས་མཚོན་ན་ཁིར་གི་གཟི་བཤད་ནོར། དེ་ན་ཡང་ད་གྱོད་པ་ར་གྱོད་ཡ་གི་སུ་གི་ཕྱོགས་གི་ཁིར་གི་གཟི་བ་འདི་ཡིན་ན་ད་གི་རྒྱན་ལེན་དགོས་གི་དེ་ཡ་ར་ཁོ་ར། རེད། ཁྱེད་གཉིས་གཟི་བ་རེད། དེ་ན་ད་ཡང་གྱོད་པ་གི་ཕྱོགས་གི་གཟི་བ་རེད་ལ་གྱོད་ཡ་གི་ཕྱོགས་གི་གཟི་བ་རེད། དེ་རྒྱན་ལེན་དང་ཅིག་ལྟར། གཞན་གི་ཅུང་མ་དུ་འཆི་གི་འཇིག་གྱིས་ན་མི་འཇིག་གྱིས་ན་ཁྱེད་གཉིས་གཟའ་འདིར། ཀི་རེ་ཡིན་ཀི་རེ། རེད། དེ་ན་འགྲན་ཞུགས་ཨང་རྟགས་གསུམ་པ་ཁྱོད་རེད་ལ། ཁྱོད་མྱིང་ང་། འགྲན་ཞུགས་ཨང་རྟགས་གསུམ་པ་དོན་གྲུབ་བཀྲ་ཤིས་ཡིན་གྱི་ན་གྱོད་ཡ་གི་གཟི་བ་རེད། ད་འགྲན་ཞུགས་ཨང་རྟགས་བཞི་བ་ཐུབ་རྡོར་ཡིན་གྱི་ན་གྱོད་པ་གི་གཟི་བ་རེད། ད་ཁྱེད་གཉིས་གྲ་སྒྲིག་ཤེས་གོ་ཡ། རེད། དེ་ན། འགྲན་ཞུགས་ཨང་རྟགས་དང་པོ་མོ་དཔའ་སྲུང་ར་མགོན་པོ་བཀྲ་ཤིས་འདི་གཉིས་ཀྱིས་སྐར་མ་5་དང་ཟ་གྲ་སྒྲིག་ནོ་ཞིག་ནས་ཨ་ཆེ་འགྲན་བསྡུར་དངོས་སུ་འགོ་རྩོམ་རྒྱུ་ཡིན། ཡ་གྲོགས་རྣམ་པ། ད་ལྟ་འགྲན་བསྡུར་དངོས་སུ་འགོ་རྩོམ་པར་བྱ། ཐོག་མར་འགྲན་བསྡུར་ལ་ཞུགས་མཁན་འགྲན་ཞུགས་ཨང་རྟགས་དང་པོ་དཔའ་སྲུང་དང་འགྲན་ཞུགས་ཨང་རྟགས་གཉིས་པ་མགོན་པོ་བཀྲ་ཤིས་གཉིས་རེད། ཁོ་གཉིས་ཀྱི་གླེང་གཞི་ཡིན་གྱི་ན་གཞན་གྱི་ཆུང་མ་ཁྲིད་ལས་བྲོས་སོང་ནོ་འདི་མོ་གི་གྱོད་དོན་ཟིག་རེད། དེ་བཞིན་དུ་ཡིན་གྱི་ན་གྱོད་དོན་འདི་གི་གཟི་བྱེད་མཁན་འགྲན་ཞུགས་ཨང་རྟགས་གསུམ་པ་དོན་གྲུབ་བཀྲ་ཤིས་དང་འགྲན་ཞུགས་ཨང་རྟགས་བཞི་བ་ཐུབ་རྡོར་གཉིས་རེད། དེ་ན་ཨ་ཆེ་མཉམ་གཅིག་ཏུ་ཁོ་ཚོས་གྱོད་འདི་ཆི་གི་བཤད་གི་ཅིག་ལྟ་རེད། ད་དེ་རིང་སྐབས་སུ་བབ་པའི་གཏམ་ཟིག་ཡོད་ནོ། དུས་སུ་བབ་པའི་ཆར་ཟིག་ཡོད་ནོ། རི་ལུང་བ་གཉིས་ཀ་འཁོར་ཞོག་ཟིག་ཡོད་ནོ། དོ་དན་མར་གཉིས་ཀ་འཐབ་ཞོག་ཟིག་ཡོད་ནོ། འོ་དེ་བརྒྱ་འདྲ་རི་མོ་འབབ་ཞོག་ཟིག་ཡོད་ནོ། བྲག་ར་ཞིག་གི་སྐྱེ་ཞོག་ཟིག་ཡོད་ནོ། འདིའི་སྟེང་ནས་ཡིན་ན། ད་ང་གཉིས་ཀ་མོ་རྒྱུ་ཟིག་གི་ཕྱོགས་འདི་མོ་ཟིག་ནས། ད་འགོ་འཛིན་པ་གི་ན་བཀའ་གནམ་ལྕགས་རལ་གྲིའི་དབྱུག་གི་ད་ལས་གསུང་རྡོ་རྗེའི་ཐོག་གི་འདི་ལས་ད་ལས། ད་ངའི་ཆུང་མ་ཁོའི་ཆི་སོང་ནོ་འདི་མོ་ཟིག་གི་གླེང་སྟེགས་འདི་མོ་གླེང་གཞི་ཟིག་གི་སྟེང་ནས་ང་གཉིས་མགོ་འདྲ་བོ་ཟིག་དགོ་ནོ་འདི་མོ་ཟིག་རེད། ད་དེ་ཡིན་ན་ཡིན་ན་འདི་མོ་ཟིག་གི་སྟེང་ནས་སྐད་ཆ་ཆ་ཟིག་བཤད་དགོ་ན། ད་རང་ཉིད་ཡིན་ན། ད་ཐམ་ར་བཤད་ནོ་དེ་ཡིན། ཧར་བཤད་ཚིག་གི་འཇའ་མི་གོ་ནི། ཚུར་བཤད་ཚིག་གི་མར་མི་དག་ནི། ང་ཕྱི་ནང་གསང་གསུམ་གི་ཡུལ་མི་རིག་ནི། ང་ཅི་ཡང་མི་ཤེས་ནི། ཅི་ཡང་མི་བྱེད་ནི། མྱི་མིན་ནོར་མིན་མི་སེམས་བླུན་པོ། ང་མྱི་བྱ་བ་བཞག་ན་གཏམ་མི་བཤད་ནི། ཟོག་བྱ་བ་བཞག་ན་རྩྭ་མི་ཟ་ནི། འདི་མོ་གི་མྱི་ཟིག་ཡིན་ནོ། ད་ཁྱེད་རྣམ་པ་ཚོ་བཤད་མི་དགོས་བཤད་མི་བཞག་ནི། འདྲི་མི་དགོས་ལྟོ་ལི་ད་ནི་རྒྱུ་མཚན་འདྲ་བོ་འདི་མོ་ཟིག་རེད། རེད་དྲ་ར་ཡིན་ནི་ཚ་མེད་ར། ད་དེ་རིང་རི་ལུང་བ་གཉིས་ཀྱི་འཁོར་ཞོག་དོ་དན་མར་གཉིས་ཀྱི་འཐབ་ཞོག་འདིའི་སྟེང་ནས་ད་འདི་མོ་ཟིག་གི་སྟེང་ང་ཁེལ་སོང་ན། ད་ང་ཞི་ལི་ཤི་ཚོ་གི་གཏམ་ཟིག་བཤད་དགོ་ནི། གཡག་ལི་ཆག་ཚོ་གི་ཁ་ཟིག་འགུལ་དགོ་ནི། དེའི་རྒྱུ་མཚན་འདྲ་བོ་འདི་མོ་ཟིག་གི་སྟེང་རེད། ཡ་ད་དེ་ཡིན་ན་ད་ཚིག་བརྒྱ་བརྒྱ་བཤད་ནོ་འདོ་ཟིག་ཡོད་གི། ཆག་སོང་བོ་དགའ་ནོ་རབ་ཟིག་ཡོད་ནོ་འདིའི་སྟེང་ནས། ད་རྩྭ་ཐང་ཨ་ཕོ་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་ན། ཨོ་ཡ་ད་ང་བཙན་ཚོད་མེད་རྡོ་ཐོག་ལྷུར་བ་ཟིག་ཕྱུགས་ཚོད་མེད་ཤེར་ཡི་བ་ཁྲ་ཟིག་གི་ད་ལི། ད་ངའི་ཆི་ཟིག་རེད་ཟེར་ན་ངའི་ཆུང་མ་ཆི་སོང་ནི་རྒྱུ་མཚན་དེ་མོ་ཟིག་རེད་ལ། དེ་ཡིན་ནས་ན། ད་དེ་གི། ད་སྦྲ་ནག་བདག་པོ་ར། ད་རོགས་ཀྱི་མྱིང་ར་མི་ཤེས་གི་ར་ཀ་འདི་གཉིས་ཀ། ད་འུ་གི་ཨམ་འགྲོ་ནི་ད་ལི་གཉའ་གི་ཆང་ག་ནི་ད་ལི་ཆི་ཟིག་རེད་ཟེར་ནས་ན། ད་ང་གཉིས་ཀྱི་བར་གི་བདེ་མི་བདེ་རི་ཟུར་གི་ཧབ་ན་འདྲ་བོ། ན་མི་ན་ཨོ་རྐྱེན་གི་ཁ་འདྲ་བོ། འདི་བདག་པོ་ཆི་ཟིག་རེད་ཟེར་ན། ལྟས་ངན་ན་ལྟ་ནི་མེད་ལ། གཏམ་ངན་ན་ཉན་ནི་མེད་ལ། དེ་ང་གཉིས་ཀ་ཅོ་ཕ་ལུས་ངན་ན་གཟི་བ་མེད་ལ། དེ་ན་ཕ་སོང་ཟ་ལ་སྨན་པ་མེད་ལ། ལུས་ད་བ་ནི་རྒྱུ་མཚན་དེ་མོ་ཡིན། དེ་ཡིན་ནི་ཡིན་ན་ཁོང་གཉིས་ཀྱི་དེ་བར་བ་བསམ་བཟང་གི་མྱི་ཡིན་ལ། རྒྱུག་རྟ་ཅི་ལང་གི་རྟ་ཡིན་ལ། ཁོང་གཉིས་ཀ་བཟང་བོའི་ཁྲིམས་རྩ་དུ་གི་མྱི་ཡིན་དགོ། འཇོག་གི་སྒོ་སྐྱ་དུ་གི་རྟ་ཡིན་དགོ། དེ་ཡིན་ན་འདི་དག་གི་སྟེང་ནས་འདི་ཟིག་ད་ལི། ཨོ་ཡ་ད་སྟག་ཤར་ཡི་མྱི་ཚག་འདི་རྟ་རྒྱ་བའི་ད་ལི། རྟ་འདོ་བའི་གོམ་ཚག་འདི་རྡོ་རྒྱ་བའི་ད་ལི། གལ་ཆེ་ས་ནི་དཀར་མོ་གོང་བཟུང་བའི་དོན་ཆེ་ས་ནི་འདོ་བའི་རྩེབ་ཚོ་ལི་ད་ལི། ད་ཁྱེད་རྣམ་པ་གཉིས་ཀ་ལྟས་ངན་ན་ལྟ་གི་ཡོང་ནོ། གཏམ་ངན་ན་ཉན་གི་ཡོང་ནོ། ཨོ་ད་ངས་སྐུ་ར་བཀའ་དྲིན་ཆེ་ཟེར་གི་ཡོད། ཐུགས་ར་དགོངས་པ་མཐོ་ཟེར་གོ་ནི་རྒྱུ་མཚན་འདི་མོ་ཡིན། ཨོ་ད་དེ་ཡིན་ནི་ཡིན་ན། ད་ཁྱེད་གཉིས་ཀ་མཚོན་ནི་ཡིན་ན་ད་ཐེངས་གི། ད་གྱོད་དོན་འདིའི་ཕྱོགས་ནས་ཆི་ཟིག་རེད་ཟེར་ནི་ན། ད་མགོ་གི་ལ་ཕ་ཡི་ད་ལི། སྲོག་རྩ་ཕ་ཡི་ད་ལི། ཨོ་འདི་ཁྱེད་གཉིས་ཀྱི། ད་ཡར་ར་དེ་ལི། དེ་གོང་ཐག་ཡིན་ན་མར་ར་དེ་ལི་རྙེད་དོ་ཡིན་ན། ཨོ་དེ་ངི་ཁྱེད་གཉིས་ལག་དེ་ཨམ་ཆུ་ལག་ཅང་འཇོག་འཇོག་ཡིན་ལ། ཤར་ཡི་ལག་ཅི་འཇོག་འཇོག་ཡིན་ལ་ཟེར་ནི་རྒྱུ་མཚན་གཅིག་དེ་མོ་ཡིན། ཨོ་ཡ་ད་གཅིག་གི་སྟེང་ནས་གསོན་འཇིག་རྟེན་ཁམས་ན་གཟུ་བ་དབང་མེད་ནི། ཤག་ཆུན་གྱི་ཡུལ་ན་ཆོས་རྒྱལ་ཁྲིམས་མེད་ནི། ད་འདི་མོ་ཡོད་ནི་མ་རེད། ཨོ་དེ་ཡིན་ན། ཨོ་དེ་ཁྱེད་རྣམ་པ་སུ་འདི་དག་གོ་འདིའི་སྟེང་ནས། ཨོ་ཡ་ད་ང་ཆི་ཟིག་རེད་ན། རྩྭ་ཐང་ཨ་ཕོ་ཟེར་གོ་ནོ་འདི་ངས། ད་ང་མ་ལུས་ཅི་ཟིག་ལུས་ཡོད་ནོ། མ་ཅི་ཅི་ཟིག་ཅི་ཡོད་ནོ་འདིའི་སྟེང་ནས། ཨོ་ད་ཁྱེད་རྣམ་པ་སུ་ཚིག་ཡར་བཤད་རྒྱ་བོའི་གྲོང་ཟིག་ཡོད་རྒྱུ་ནོ། མདའ་ཡར་འཕེན་བྲག་མར་ཐེམ་ཟིག་ཡོད་རྒྱུ་འདི་ཆི་ཟིག་ཡིན་འདི་ནི་ཡིན་ན། ཨོ་ཡ་ད་ངས་ནག་མོ་ཆི་སོང་ནོ་འདིའི་སྟེང་ནས། ད་ང་མྱི་དང་ང་མཚོན་ནི་ཡིན་ན་ར། ད་ང་འོག་ག་འགྱོ་གི་ཡག་མེད་གི་ར། ང་རང་ང་འདུག་གི་དཔེ་ཡང་མེད་གི། ཨོ་ཡ། དེ་ཡིན་ནི་ཡིན་ན་དེ་རིང་། ཨོ་ཡ་ད་ཁྱོད་ནག་པོའི་གུར་ཁང་འདི་དགུང་ནས་ཤིག་ཅིག་ཤིག་གློག་དམར་བོའི་ཀ་བ་འདི་སག་ཅིག་ཟིག་དེ་གཏམ་གི་རིན་ཆེན་འདི་སྒོག་ཅིག་བཞག་གི། ཨོ་ཡ། ད་ཁྱོད་རྟ་ཁོག་དམར་བོའི་ཁ་ཟིག་ཤི་ཡ། གཟིག་བ་སོ་ཀ་རོ་ས་ཟིག་ཟླ་བ་ཤི་ལ་ཨ་ཉིག་དེ་རིང་ད། ཨོ་ཡ་དེ་ཡིན་ན། ཨོ་ཡ་ད་ཨ་ཉིག་གི་གྱོད་གི་དཔའ་མཁར་འདི་སྒང་ནས་གཅིག་ཟིག་བམ་ཁ་ཅན་པོ་སུ་རེད་གཅིག་ལྟ་ཡ། ཨ་ཉིག་གི་བདུན་གསུམ་21་ག་ཚིག་ནག་ཚིག་གི་རྡོག་རེ་ཟིག་ལ་འཐབ་ཞིག་དུ་གི་རྔ་ཞིག་ག་ཅི་ལ། ཨ་ཉིག་གི་བུ་རྒྱ་ཁ་ཅན་པོ་སུ་རེད་ཟིག་ལྟ། ཅུང་ཧམ་ཁ་ཅན་པོ་སུ་རེད་ཟིག་ལྟ་གོ་ཤི་ལ། ཨོ་ཡ། དེ་ཧན་ཆ་ནས་བྱ་ལས་ཡོང་ན་ཆི་ཟིག་རེད་ཟེར་ནི་ཡིན་ན། ཨོ་ང་རང་སེམས་གཙང་མ་ཟེར་ནི་ཡིན་ན། ཨོ་ཡ་ད་ང་རང་སེམས་གཙང་མ་མཚོན་ནི་ཡིན་ན། ཨོ་ཡ་ང་ཁ་མར་གི་ཨ་ལོང་ཙམ་ན་འོ་དུ། ང་སྙིགས་མར་གི་ཆི་ག་འདམ་ན་འོ་དུ། ཨོ་ཡ་ངའི་མགོ་འཕང་ཁ་གར་རྐྱང་ཡིན་དུ། ང་ད་རུང་རྐྱང་གི་མཐོ་ཡིན་དུ། ངའི་ཁ་མྱིག་གོར་མོ་སྒོ་ཡིན་དུ། ང་ད་རུང་སྒོ་གི་གསང་ཡིན་དུ་ན་ཆི་ཟིག་རེད་ཟེར་ནི་ཡིན་ན། ཨོ་ང་ལ་ལོ་ལམ་ཁ་འཇམ་ན་ཅོག་གིས་འདེད་མི་ཐུབ་ནི་ཟིན། གཏོར་མ་མཁར་ཁ་ཧང་ན་ཁ་ཐིས་ཏོག་མི་ཐུབ་ནི་ཟིན་གོ་ཤི་ལ། རེད་དྲ་ར་དེ་རིང་ནང་ཁ་ཆི་ཟིག་རེད་ཟེར་ན། ང་སྟག་ཤ་ར་འདི་ལུར་རྒྱག་ལོ་གི་ཅིག་ཐུབ་ཡི་ཀུན་འགྲིག་མ་དབྱར་གསུམ་ཆར་ཀི་ཟིག་ཐུབ་བོ་ནི་སྐབས་འདི། ཨོ་ཡ་ད་ཆི་ཟིག་རེད་ཟེར་ན། ཁྱོད་ང་བཙན་ཚོད་མེད་རྡོ་ཐོག་ལྷུར་བ་ཟིག་གོ་གི། ཕྱུགས་ཚོད་མེད་ཤེར་ཡི་བ་ཁྲ་ཟིག་འགྲོ་གོ་ཀ་ཤི་ལེ། ཨོ་ཡ། ཨོ་ཡ་ང་དུ་འཇོ་ས་ཟིག་རེད་ན་འཇོ་ས་ཟིག་མ་རེད་གོ། ཨོ་ཡ། དེ་ཡིན་ན་ཁྱེད་ཀྱིས་དེ་རིང་ནང་ཁ་ཤས་ངའི་ནག་མོ་འདི་ཕྱིར་ར་དཔེ་དྲ་ར་ཨ་ཉི་ག་འདིའི་སྟེང་ན་ཅིག་ཨ་ཉི་གི་ཅིག་བཟང་ཨ་དེ་ཆི་ཟིག་རེད་ཟེར་ན། རང་ང་ཟིག་སྐྱེ་ས་ཡོད་གི། ཨ་ཉི་ག་ཐུང་ཐུང་ཟིག་འདི་ས་ཡོད་གི། འདིའི་སྟེང་ནས་ཨ་ཉི་གི་ཅིག་ད་བཤད་བཤད་གི་བཤད་གི་སོང་ན་ཨ་ཉི་ག་ཅིག་བོད་ཁ་བ་ཅན་ཟིག་རེད། ལག་འཕྲེང་བ་ཅན་ཟིག་རེད། འོ་འདིའི་སྟེང་ནས་ངས་མང་བཤད་གི་མི་འདུག་ཟེར་རྒྱུའི་རྒྱུ་མཚན་དེ་ཡིན། འོ་དེ་མ་རེད་གོ་ཟེར་རྒྱུ་ཟིག་འོ་ན་གཉིས་ཀ་མཐོ་མགོ་གཅོད་གི་འཇུག་དགོ་ན། དམའ་མགོ་གཅོང་གི་འཇུག་དགོ་ན། དམར་ཆུང་སྲོག་གི་འཇུག་དགོ་ན། འོ་ཡ། ང་ཅི་ཁ་ཙམ་གི་ནང་མ་སྣང་ན། ང་ཅི་སྟག་ཙམ་གི་ཕྱི་ར་མི་ནུར་དགོ་ཤི་ལེ། འོ་ཡ། འདི་གཟིམ་ཉི་རང་སེམས་སོང་སོང་ན་ར། འོ་ཡ། ད་ངས་ཁྱེད་གཉིས་ཀ་ར་ཁྱེད་དགག་ས་ར་རྩ་ཡིན་ནི། ཡུལ་དགག་ས་སྐེ་རྩ་ཡིན་ནི། ཁྱེད་གཉིས་ཀས་དེ་གླ་རྩ་ཟན་བྲག་དམར་ཐེམ་ནའོ་ནོ་ང་མདའ་ལ་མ་ལང་ཡག་སོ་ཇོ་ཟིག་ཡིན་མི་ཉན། འོ་ཡ། སྤྱང་ཁ་ཟན་ལུག་ཅིག་ཅམ་ནའོ་ནོ་མགོ་ཞིག་ག་ཟིག་བཏང་ཁྱེད་གཉིས་ཀས་མི་ཉན་གོ། འོ་ཡ། འདི་ཚོ་འདི་རྒྱུ་མཚན་གཅིག་ཡིན་ཟེར་རྒྱུ་རེད། འོ་ཡ། ད་ཧང་གི་བཤད་ལས་ཡོང་ནི་ཡིན་ན། ད་མང་ང་བཤད་ན་འདོད་མེད་གི། རྙོག་པ་དགའ་ན་རབ་མེད་གི། དེ་ཡིན་ནི་ཡིན་ན། དེ་རྩྭ་ཐང་ང་ཕོ་སེ་གོ་ནོ་དེ་དེ་རང་ངི་གཟུགས་གི་ཡ་མཆོག་འདི་འགྲིག་གི། ཡག་ནི་ལུག་ཐོག་གི་རྒྱག་རྒྱག་ཡི་གཟུགས་གི་མ་མཆོག་འདི་འབྲོང་གི། ཡི་བདེན་དོན་འབྲོང་མོ་ངར་ངར་ཡི་ད་ལི། འོ་ཡ། ངི་གཟུགས་ཟིག་རྒྱག་གི་ཟིག། འོ་ད་གཟུགས་འདི་སུ་ཆི་ཟིག་ཡི་རྒྱག་གི་ཟིག་ནི་ཡིན་ན། འོ་ཡ། ཁྱོད་རྨོན་པ་འདུག་ས་ཧར་ནང་ཡི་ད་ལི། ཁྱོད་ར་ཅན་འཇོག་ས་སར་ནང་ཡི་ད་ལི། གཞི་མོ་འཐེན་ས་བར་ནང་ཡི་ད་ལི། ང་ཧ་མོ་དཀར་འཇོག་གཉིས་ཀི་ཟིག་འཚོ་མྱོང་། ཁྱོད་ཁོ་ཀ་གང་ཡག་གཉིས་ཀ་ཟིག་ལེན་ནི་མྱོང་ཤི་ལེ། འོ་ཡ། འདི་དག་གོ་ཁྱོད་ང་ཨ་བལྟས་ན་ས་ནི་ཟིག། འོ་མ་བལྟས་ན་དག་ནི་ཟིག། འོ་ཡ། དེ་ནམ་ལངས་ན་རི་མགོ་རིག་རྒྱུ་ཟིག། རིག་རིག་ན་རིག་བག་ས་རྒྱུ་ཟིག། འོ་ཡ། དེ་སྐྱ་ས་ལས་ནམ་མཁའ་ལངས་ནི་ན་འདྲ། ར་གྲུ་བཞིའི་ཁ་ཚབ་བཅག་ནི་ན་འདྲ། གསེར་གྱི་ལས་ཉི་མ་ཤར་ནི་ན་འདྲ། འོ་ཡ། འདི་མོ་ཟིག་བཤད་རྒྱུ་མེད་དུས་ང་ཁྱོད་ཧོང་ན་ཚིག་གི་ཤི་ད་ཟེར་ནི་རེད། ཞི་མོ་ལང་གི་ཆག་ད་ཟེར་ནི་རེད་གོ་ཤི་ལེ། འོ་ཡ། རྫིག་གང་ཤར་མོ་གཅིག་གོ་འདི་ནང་། འོ་ཡ། ཁྱོད་འདང་རྒྱབ་བ་ཤོག་ར། འདི་ནང་ན་ཚིག་རྩ་སྟོང་གི་རྒྱུ་གོ་ལྟ་རྒྱུ་བོ་ནི་རེད། ཨ་ལོང་རྒྱ་གི་ཕ་ཁ་གཏོར་རྒྱུ་བོ་ནི་རེད། འོ་ཡ། ཤིག་ཤིག་ན་འདི་ནང་ན་ཚིག་རྩ་སྟོང་གི་འཛིན་ས་བོ་ལ་ཤིག་མ་སྲིད་ན་སྣེ་མོ་གི་གི་ཤོར་ས་ཡོད་གོ། འོ་ཡ། ཤ་ཉེ། དེ་ཤི་ར་གཉིས་ཀྱི་དེ་རྫིག་རྫིག་མགོ་སང་གི་ཡ་ཐུར་འདི་མགོ་སྐོར་འདྲི་ཡ་གཉིས་རྫིག་རྫིག་ང་ལྕགས་གི་ཨ་ལོང་འདི་སྐེ་སྐོར་འདྲི་ཡི་ད་ལི། འོ་དེ་གཉིས་ཀྱི་ཚིག་གི་ཚིག་ག་ཟིག་རྒྱག་ག་ཚིག་རོགས་ཚིག་གི་ཟིག་ཅ་ལ་མར་ཀིར་རྡོ་བ་ཟིག་རྒྱག་ག་མར་ཀིར་རྡོ་གི་ཟིག་ལངས་ཡོང་ན། འོ་ཡ། དེ་བཤད་ལས་ཡོང་ན་ཤི་རྒྱུ་ཟིག་ཡོད་ནི་རེད། ཤི་གི་ཡོང་ན་རང་རྒྱུ་ཟིག་ཡོད་ནི་རེད་ཡ། འོ་ལེ། འོ་ཡ། དེ་ཡིན་ན་ཆི་ཟིག་རེད་ཟེར་ན། ང་རང་སེམས་གཙང་མ་མཚོན་ན། འོ་ཡ། ང་ལག་འདི་གི་རྔ་བོ་སྐུ་མི་འདྲེ་ནི། ཁ་ཐུང་སོ་སམ་ཅེག་ཤོ་མི་འདྲེ་ནི། འོ་ཡ། འདི་མོ་གི་མྱི་ཟིག་ནི་སྟེང་ནི་དེ་ངས་ཀྱི་རྫུན་ཚིག་ཏིག་ངས་ཀྱི་དེ་རྫུན་ཚིག་སང་གི་གཡར་ལ་ན་འདྲ་བོ་དེ་གནམ་ལྕགས་ཐོག་གི་རྒྱབ་ན་གཏོར་ནི་མ་རེད། འདི་བའི་རྫུན་ཚིག་ཏིག་གི་སྐྱ་བ་ན་འདྲ་བོ། འོ་ཡ། དེ་ནམ་ཡིན་ན་བཟང་ཁྲིག་མང་གི་རྒྱུ་ན་མི་དག་རྒྱུ་ཟིག་ཡོད་ནི་རེད་ཟེར་ནོ་རྒྱུ་མཚན་འདྲ་བོ་འདི་མོ་ཡིན། འོ་དེ་ཆོག་གཟིམ་ཉི་ཧྲང་སུམ་སོ་ཡིན་ན། འོ་ཡ། འདི་དཀར་བོ་ལ་དེ་ལུང་དེ་ཟིག་ཤི་ཡ། ནག་པོ་ཆུ་དེ་བཀྲམ་དེ་ཟིག་ཤི་ཡ་དོག་ལ། འོ་ཡ། ད་ཆི་ཟིག་རེད་ཟེར་ན། རྩྭ་ཐང་ཨ་ཕོ་ཟེར་གོ་ནོ་འདི་ང་མི་ལུས་རྒྱུ་ཟིག་ལུས་ཡོད་ནོ། མི་སྐྱེས་རྒྱུ་ཟིག་སྐྱེས་ཡོད་ནོ། ང་ཉམ་ཆུང་ཞིག་ལ་ཁར་དེ་གི་འདོ་ལི་འཇག་མ་རྩི་བཞག་མགོ་དེ་གི་ད་ལི་འདོ་ལི་ད་ལི། འོ་ཡ། ང་ལུས་ཡོད་ནོ་འདིའི་སྟེང་ནས་ཆོག་གཟིམ་ཉི་ཧྲང་སུམ་ཟིག་བསམ་བློ་བཞག་སམ་གཅིག་གཉིས་ཟིག་ཐོང་ལོ་རྩེ་ཉི་ཁར་སར་ང་ཟིག་གོ་ལ་དོག་ལ། འོ་ཡ། གཟི་འདི་དོག་གོ་འདིའི་སྟེང་ནས། འོ་ཡ། ད་ང་ཅིག་ང་རང་སེམས་གཙང་མ་མཚོན་ནི་ཡིན་ན་ང་ད་སྔ་ན་ཁོ་འཇག་མ་བསམ་ཟིག་སྐྱོར་ནི་མེད་ནོ། གཞུག་ན་ཁོ་ཕྱོགས་བསམ་ཟིག་འགེམ་ནི་མེད་ནི། ཞིང་ང་ཕྱི་རྐྱང་རྐྱང་རི་ལ་རྐྱང་རྐྱང་ཡིན་ནི། ནང་རྐྱང་རྐྱང་རྣམ་ཤེས་རྐྱང་རྐྱང་ཡིན་ནི། ང་ཕྱི་ཆུང་ཡར་བུ་ར་ཕྱོགས་འདྲ་མེད་ནི། རོང་ཐང་ཅིག་ག་རྡོག་འདྲ་མེད་ནི། མྱི་ཟིག་ནི་རྐྱེན་གི། འོ་དེ་ཁྱེད་རྣམ་པ་སུ། འོ་འདི་དཀར་བོ་ལ་དེ་ལུང་དེ་ཟེ་གོ། ནག་པོ་ཆུ་དེ་བཀྲམ་དེ་ཟེ་གོ་གོ། ཧག་གཟིམ་ཉི་ཧྲང་སུམ། འོ་ཡ། འོ་འདིའི་སྟེང་ནས་ཁྱེད་རྣམ་པ་སུ་ར་ཡོད་ས་འོག་ཅིག་འགེམ་མི་ཉན། མེད་ས་འོག་ཅིག་དོག་མི་ཉན་ཟེར་ནོ་རྒྱུ་མཚན་འདི་མོ་ཟིག་ཡིན། དེ་ཧང་གི་དེ་མང་ང་བཤད་ན་འདོད་མེད་གི། རྙོག་པ་དགའ་ན་རབ་མེད་གི། འོ་ཡ། དེ་དེ་ཡིན་ན་ཡང་ད་འདིར་ཞིག་གི་དེ་དཔྱད་འདེམས་པ་ཡིན་ན་ཆོག་གི། དེ་གཏམ་བཤད་པ་རྣམ་པ་སོ་ཡིན་ན་ཆོག་གི། ཚང་མ་དེ་མཐའ་བཞུགས་ཁྱེད་རྣམ་པ་ཡང་ཉིད་ལ་ན་ཚ་མེད་ཞིང་ཕྱུགས་ལ་གོད་ཁ་མེད་པ་ཅི་བསམ་ལྷུན་གྱིས་འགྲུབ་པའི་དེ་བཀྲ་ཤིས་སྨོན་འདུན་རིགས་ང་རང་སེམས་གཙང་ནས་སྙིང་ནས་ཞུ་གི་ཡོད་ཟེར་ནོ་འདི་མོ་ཟིག་གི་མཇུག་བསྡུས་ནས་བཀྲ་ཤིས་བདེ་ལེགས་ཞུ། ཡ། གཟུ་བ་ལྷ་མྱི་སྒང་གསུམ་གཅིག་ཉོན་གོ། རང་སེམས་གཙང་མ་ཟེར་རྒྱུ་འདི་ང་མྱི་རྒོད་ཐོག་ལྷང་རྒོད་ཟིག་ཅིག་ཤེར་རྒོད་ཐོག་མྱི་བཙལ་ཟིག་ཕེབས་བསམ་གི་ཡོད་ག་ད། ད་ཡིན་ནི་ཡིན་ན། ང་རྩྭ་ཐང་ཨ་ཕོ་ཟེར་རྒྱུ་འདི་སྟོད་གི་ཉི་མ་ཤར་ས། སྨད་གི་ཉི་མ་འཇའ་ས། ས་ཆ་སྟོད་འདི་བར་གསུམ་ཉི་མ་ཤར་ལོག་སྒང་དྲུག་སྟོད་རྒྱ་གར་རྩ་རུ་མ་བསྟན། སྨད་རྒྱ་ནག་ཁྲིམས་གཞུང་ཡར་བལྟས་ན་ང་འགྱོ་ཤོ་ནི་བུ་ཟིག་རེད། རེད་ད་རང་སེམས་གཙང་མ་ཟེར་རྒྱུ་དེ་ཁོའི་དགའ་མོ་མགོ་མ་ཐོན་ན་ཁྱོད་ཁྱི་སོང་ཟིག་ཟེར་གོ་ག། དེ་རེད་ཡ། ད་ཕྱིར་བཤད་དེ་ཡོང་ན། ཁྱོད་འདོམས་པའི་བཤད་དེ་མགོ་ནག་སྐྱིད་སྡུག་གནམ་གི་ལག་རེད། ཉལ་ས་དྲོན་པོ་རང་གི་ལག་རེད། ཕྱིར་བཤད་དེ་ཡོང་ནི་ཡིན་ན། ཕོ་མོའི་བརྩེ་དུང་ཟེར་ཤོ་ནོ་འདི། མ་བགོས་གི་ཐུ་མོ་འདྲ་འདྲ། མ་ཁུར་བའི་ཁུར་ལེ་འདྲ་འདྲ་ཡིན་ནི་རེད། ཤ་ཉེ་ཁྱོད་འདང་ཟིག་རྒྱོབ་དེ། ད་ཕྱིར་བཤད་དེ་ཡོང་ན་རྒྱལ་ཁམས་བསྐོར་ན་རྒྱ་མྱི་ཟིག་ངོ་མའི་འབངས་ཚོགས་ཡུལ་ཚོགས་ཟིག་སྐྱོང་ནི་ཟིག་ཡོད་འདྲ། ཁྱོད་ནང་བཟའ་བ་མཚོན་ན་བཟའ་བདག་བཟོ་འདྲ། ཁྱོད་རྒན་མོ་ཁྱེར་གི་མགོ་ཐོན་གོ་ཟིག། ད་དེ་གི་མདོ་བཤད་ཁ་ཆེ། འུ་ཆོ་རོང་གནམ་མ་ཤར་ན་གཅིན་པ་ཆ་ལབ་ཁི་ནི་བུད་ནི་ཐོ་ཐུག་གི། ངའི་ཨ་ཡེ་ཟིག་ག་ཚིག་ཁ་ཆ་རེ་མ་བཤད་ཟེར་རྒྱུ་མེད་གོ། དེ་མེད་ད་ནི་ཤ་ཉེ་ད་ཆུང་ང་ཅོ་ཟིག་རྒྱག་གི་ཡོད་གི་ཨེ་ཡོད་གི་གོ། དེ་འདི་སོ་ཟིན་ནི་ཡིན་ན་དེ་རིང་སྟོད་ལྷུ་དྲུག་གི་རྒྱལ་སྒོ་ཐག་གི་བྱེད་ཤོ་ནི། སེམས་གངས་དཀར་གི་རྒྱ་ཤོག་ཐང་ང་བཏང་གོ་ནི། ཚེ་འདི་ཕྱི་གི་སྙིང་དཀར་ལག་ན་ཡོད་ནི། ལས་རྒྱུ་འབྲས་གི་སྙིང་གམ་ལག་ན་ཡོད་ནི་རེད། དེ་རིང་གཟི་བ་ཡོད་ནི་རེད་གོ། ང་རྩྭ་ཐང་ཨ་ཕོ་ཟེར་རྒྱུ་འདི་སྐྱེ་བོ་ཤུགས་རྒྱ་དེའི་མོག་ཏུག་མདའ་ལ་མ་ཟ་དེའི་རག་ཏུག་ན་རང་ང་ཚོད་ཚོད་མེད་ད། ཁོ་མོ་ཤ་ལེབ་ཡང་མ་ཟུག་དུས་ན་ཨ་མཆོག་སྣ་གི་ནང་མ་དགོས་སྟག་རི་ཧྲབ་གི་ནང་མི་འགྱོ་བ། ཨོ་ཡ། ད་ཡིན་ན་ཁྱོད་ཆི་ཟིག་ཟེར་ཁོ་གོ་ཟེར་དུས་མགོ་ལོག་རྩྭ་ཐང་ཨ་ཕོ་ཟེར་རྒྱུ་འདི་ཅིག་ས་ཆ་སྟོད་སྨད་བར་གསུམ་ཉི་མ་ཤར་ལོག་སྒང་དྲུག་ན། མྱིང་ཡོད་ནི་ཟིག་རེད་ད་ཁོའི་རྒན་མོ་འཕྲོག་ཐལ་ཟེར་གོ་ག། རེད་ཡ་ཁྱོའི་རྒན་མོ་དུ་མོ་མི་ཟེར་གི་ཡ་ཁོ། ཁོ་མཚོན་རྒྱུ་ན་ངོ་མ་ཏག་ཏག་མགོ་རྩྭ་ཏོག་མེད་རྐང་མ་ཤིང་ཏོག་མེད་ཡ། ཁོ་མཚོན་ན་རང་སེམས་གཙང་མ་ཟེར་རྒྱུ་དེ་ཕྱི་འབུར་གསུམ་ནང་ལྟ་རྒྱུ་ནང་བྱང་སེམས་འཁྱག་གི་བཀང་རྒྱུ་ཟིག་ཁོ་རྙོག་གི་ཁོ་བདའ་ཡི་ཁོ་ཧུད་བཏང་ཡོད་ཟེར་ཡ། དེ་ཡིན་འདི་ཡིན་ན་དུ་བ་སྙིང་རྗེ་སྤང་ཁུ་བང་ཟད་ཨབ་ར་བང་བདའ་ཡི་ས་ཐུག་དུས་ནང་བ་ལམ་གི་མཐུན་ཅོ་ཐོག་གནམ་གི་བུད་སོང་ནོ་ནམ་ལངས་ཉི་ཤར་ཡིན་ཁྲི་དྲུག་ལ་ཤར་ཡིན། ད་དེ་རིང་ཧོབ་ཀྱི་ཁ་ངོ་དམར་ཅིག་ཡོད་ས་ནི་མོབ་ཀྱི་སྐྱ་ལོ་སྨུག་ཅིག་ཡོད་ས་ནི་ཆུང་ང་མོ་ཤ་ཟིག་གོ་གི་བཟོས་ན། ད་དེ་རེད་ཡ་ཤ་ཉེ། ཉི་མ་དེ་རིང་བཤད་རྒྱུ་ན་དེ་གི་མདོ་བཤད་ཀ་ཅིག་གཟུ་བ་ཡེ་ཁོ་ནི་འདི་ས་སོ་མཚོན་རྒྱུ་ན། ངོ་མ་ཏག་ཏག་གི་ས་ཆ་མདོ་སྟོད་མདོ་སྨད་ན་མྱིང་ཡོད་ནི་བུ་འདི་མོ་ཏག་ཏག་གི་རི་ཆེན་པོ་འགྲོ་རྣམ་པའི་ཐང་ཆེན་པོ་གདའ་ན་བཏང་ངེ། དེ་རིང་ད་ལས་རྒྱུ་འབྲས་ལྟ་ས་འདི་ཐོན་སོང་ནི་རེད། ཨ་རེ་ད་ད་སུ་བྱ་ནི་ཡིན་ན་ང་རྩྭ་ཐང་ཨ་ཕོ་ཟེར་ཤོག་ནོ་འཇའ་ཤི་བླ་མ་ད་ལོག་ཡིན་ནི་འབྲུག་གི་བ་ཚག་ལོ་གདོང་ཡིན་ནི་སྐྱ་ཤི་མནའ་མེད་ནི་རྟ་གག་ལོ་མེད་ནི། ལྷ་དཀོན་མཆོག་ཡིན་ན་གདེང་འཇོག་ནི་ཁྱི་སྐྱག་པ་ཡིན་རུང་ཟ་འཇོག་ནི་བུ་ཟི་མ་རེད་གོ། ད་ད་ཁྱོད་རེད་ཡ་འདུག་ག་སྙིང་རྗེ། སྙིང་ཆག་མདའ་གི་ཁྱོད་ནམ་འདུག་གི་མི་ཆོད་རྒྱུ་ཟིག་ཁོ་ཡོད་ཁོ་བསམ་མེད་ད་ཚོད་ཚ་ཁུག་ལོག་རྒད་པོའི་སྐྱོག་ལོག་ཚེ་འདི་ཕྱི་གཉིས་ཀ་ལམ་ལོག་ད་ཁྱོད་འདང་སྐོར་ལོག་ཟིག་རྒྱབ་བས་ཁོ་འདི་ཟིག་ན་ཅོ་ཅོ་ཅོ་པོ་འདྲ་ཟིག་ཡོད་ཁོ་བསམ་གོ་ག་ཡོད་ནི་མ་རེད་ཡ་ཤ་ཉེ། ཁོང་ཉན་ཐོར་ད་ཡོད་ཟེར་གོ། ཨོ་ཡ། ཁོ་རང་ང་མྱུར་གོ་ཐོག་ལྷང་གོ་བཞག་ཤར་གོ་ཐོག་མྱེ་བཙར་པ་དུ་ཁོ་བཙན་ཚོད་མེད་རྡོག་ཐོག་ཧར་བ་ཟིག་གི་ཕྱུགས་ཚོད་མེད་ཕྱི་རིའི་བ་ཁྲ་ཟིག་ཧ་བི། ཁོས་དུ་རང་སེམས་གཙང་མ་ཟ་རྒྱུ་དུ་འཛིན་དགོས་མཆོད་པ་ལྟར་དག་ཅིག་སྐྱོང་བ་དུ། ཁོ་ཆུ་བཤད་དང་ཆོག་བཤད་དེ་ཆུ་རྒྱག་སོར་རྒྱག་ཡི་རེད། ཁོ་གཉིས་དཀར་ལོག་ཐོག་དམར་ལོག་བསྟན་ནས་ཁོང་གཉིས་མྱི་ཚེ་མི་འཇོག་གི་ཟེར་གོ་ཤ་ཉེ། དེ་དུ་མོ་ཡིན་ན་ངས་ཉི་མ་དེ་རིང་བཤད་ནི་ཡིན་ན་ད་རེད་ཡ། ཆུང་ང་དེ་རིང་ཅིག་ངོ་མ་ཏག་ཏག་ཅང་གི་བཤད་ན་ཧ་མང་གི་བུ་ཚོགས་ས་རག་དཀར་གི་རྟ་རྒྱུག་ས་འདི་ནས། སྟག་ཤ་རའི་མི་འདོད་གི་ངོགས་ལང་གྲུབ་བྱེད་ཟིག་ཤ་སྐྱིན་གི་མི་འདོད་གི་རྩུབ་མདའ་རྒྱོབ་བྱེད་ཟིག་སྤད་བཏང་ན་ཆོག་གི་བསམ་གོ་ག་རྫ་རི་སྨུག་གི་བཟུང་ན་གཉིད་ཐབས་བསམ་གོ་གི། སྟག་མོའི་བཙན་ཉལ་ཡིན་ན་ཤི་ཐབས་བསམ་གོ་ག་ཆུ་བཤད་གི་ཆོག་གི་བསམ་གོ་ག་ཆུ་རྒྱབ་གི་ནང་གི་བསམ་གོ་ག་ཨོ་ཡ་ཤ་ཉེ། ད་འདི་མོ་ཡི་ས་ཐོན་ན། སྐྱེས་མ་དགོས་སྐྱེས་པའི་མ་བསྟེན་དྲུང་སྤྲང་ལྐོག་གི་དྲན་པ་བླངས་སོང་རུང་ཁྱོད་དར་ལ་ཟིག་བཞིན་ནི་མ་རེད་གོ། ཨོ་ཡ། ད་ལྟ་ཅོ་ཅོ་པའི་བཤད་ན་འདོད་ཡིན་རྒྱུ་རེད། གཟི་གཟི་བའི་ཧང་ན་ལམ་ཡིན་རྒྱུ་རེད། གཟི་བ་ཟེར་རྒྱུ་དེ་ཉི་མ་དེ་རིང་བཤད་ན་བླ་མ་བསབ་སན་ཁྱུག་རྡོ་བཀབ་ཀ་ཡོང་ནི་རེད། དེ་འདི་རྣམ་པའི་སོ་ད་འདི་མོ་ཡིག་གི་མདོ་བཤད་ཀ་ཆེ་གཏོང་འདི། སྐྱོན་ཡོད་ས་འདུག་བཤད་ན་རྐྱང་ང་སྟར་ཁ་ཡི་དེབ་ཁྱེར་ཁྱེར་འོང་སྐད་ཆ་བཤད་ཁྱེར་འོང་ན་མ་རེད་ཚིག་གཅིག་མེད། ཉི་མ་དེ་རིང་བཤད་ན་འབྲོང་ཤ་ནར་མ་ཅ་ཆུང་ཡོད་གར་གསེར་སྡེར་ཁྲ་བོ་སྤྲད་བཏང་ཡོད་ནི་རེད། ད་འདང་གཅིག་ག་བརྒྱ་ཡོད་བཤད་ན་འུ་གཉིས་ངི་ཉི་མ་སྔོན་གི་ཐོག་ཚོད་དགའ་ལག་པ་གང་གི་འཇིར་ཡིན། འཛམ་སོག་རི་གང་གི་དགའ་དྲི་ཡིན། སྒོ་གི་སྐད་གོ་ན་ཁྱིམ་ནས་ཉམས་དགའ་རྒྱུ་ཡིན་ན། ད་ད་ཚོད་ཆུང་ང་གླང་ནག་ཤང་གི་ཟིག་ཉི་ཟླ་སྟག་རྫོགས་ཟིག་ན་བ་གི་ཟ་མི་ཤ་ཉི། ཆུང་ང་མོ་ཤ་ཟིག་ཡག་ཁོ་ནི་རེད་གོ་ཆུང་ངོ་མ་ཙ་ག་ཨོ་ཡ། ད་སྤྱིར་བཏང་གི་བཤད་ན་དེ་རིང་། ཨོ་ཡ། གཏམ་བཤད་ན་ཧོ་ཤག་གི་སྐྱབས་རེད་ཟིག་ཟོས་ན་བཟའ་ཚང་གི་ནང་ར། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ཐོག་ནས་སོང་ན། གཉེན་སྒྲིག་དཔང་ཡིག་ཟེར་རྒྱུ་བཟོ་ཡ་ཆུང་ང་སྟོན་དེ་ཡ། ཁྱོད་ལྟ་རྒྱུ་ཡོད། ཁྱོད་ལྟ་རྒྱུ་ཡོད་ན་ང་ཧོ་ཤི་ཚིག་གི་ཤི་ནས་ཡིན། ཞི་མོ་ལང་གི་ཁྱེར་ནས་ཡིན། ལྟ་རྒྱུ་མེད་ན། ཆུང་ང་བཙན་ཚོད་མེད་རྡོ་ཐོག་ཧུར་བ་ཡིན་གོ་ཤ་ཉེ་གཅིག་སུ་མེད་ཕྱིར་ཡུ་བ་ཁྲ་ཧམ་ནས་ཡིན། དེ་རིང་འདི་རེད་གོ། ཁོང་གཉིས་ཀྱི་གཉེན་སྒྲིག་དཔང་ཡིག་ཟེར་རྒྱུ་ཟིག་མེད་ན་ཆུང་ང་བཟའ་མི་ད་ཟོས་ཡིན་ནི་བྱ་ཐང་ང་ཁྱི་ཡིན་ནི་ཨ་གོ་ཐལ། ད་འདི་མོ་ཡི་ས་ཐོན་ན་ཕྱིར་བཤད་དེ་ཡོང་རྒྱུ་ན་ང་རྩྭ་ཐང་ཨ་ཕོ་མཚོན་རྒྱུ་ན། སྐྱེས་ནི་མྱིས་མ་ཤེས་རྒས་ནི་རང་གིས་མ་ཤེས། ལོ་20་ཉི་མ་སྟོང་ཟད་དེ་དམར་བོའི་སྐྱ་ཁ་ལོང་ཟད་དེ། རང་ང་ཚོད་ཚོད་དེ་ཕ་མའི་ཁ་མ་ཉན། རྒྱལ་ཁབ་གཉིས་ཀྱི་མ་རིག་མྱི་ཚེ་འདི་མོ་ཟིག་ཐུག་སོང་ནས་ན་དལ་འབྱོར་སྐྱོར་གྱི་ཚང་ཡིན་མི་ལུགས་ཟིག་ཐོ་བ་ནི་རེད། ང་འདང་གཅིག་བརྒྱབ་ན་འཇིག་རྟེན་ནས་ཕོ་མོའི་བརྩེ་དུང་ཟེར་ཁོ་ནོ་འདི་གཞལ་དུ་མེད་པ་ཟིག་ཡིན་ནི་རེད་གོ་ཤ་ཉེ་ཁྱོད་འདང་རྒྱོབ། ཨོ་ཡ། རང་ང་འདི་གྲོང་མཐའི་འཁྱམ་པོ་ཟིག་རེད། ཁོའི་ཆིབས་བརྫིས་ན་ཆོག་གི། ཆིབས་བརྒྱབ་ན་ནང་གི་བསམ་ན་ཁྱོད་ས་ཁུག་ལོག་རྒད་པོའི་སྐྱོག་ལོག་ཚེ་འདི་ཕྱི་གཉིས་ཀྱི་ལམ་ལོག་ཁྱོད་ཡ་ས་གཉིས་ཀྱི་མ་རིག་མ་སར་ལྡོག་གི་མ་ནོ་ན་ཁྱོད་ང་། ཨོ་ཡ། གླང་ནག་ཤང་གི་ཉི་ཟླ་སྟག་རྫོགས་ཡིན་ནི་ཡིན་གོ། བཙན་གླང་གཉིས་ཁ་ཡོག་འཇོག་བསམ་ནི་ཡིན་གོ། ཉི་མ་དེ་རིང་བཤད་ནི་ཡིན་ན་ཧ་མང་གི་བུ་ཚོགས་ས་རག་དཀར་གི་རྟ་རྒྱུག་ས་འདི་ནི། ཁྱོད་གཉེན་སྒྲིག་དཔང་ཡིག་འདི་དམར་ཐ་རེ་ཆུང་ང་བཏང་རྒྱུ་ཡོད་དེ་ངི་ཁྱོད་ གཉིས་པ་རྒྱལ་དར་དཀར་པོའི་ཕྱག་བཙོག་པ་གཡུ་སྐྱེ་སྔོན་མོའི་བཅུ་གོ་ཁ་ནས་ལྷ་མི་དགོ་ན། མི་ཐ་ཟེར་གྱི་བཟོ་དུས་ཁྱོད་ཧོ་ཁུ་ཚིག་གི་ཤི་ནས་ཞི་མོ་ལང་གི་ཁྱེར་ནས། ཨོ་ཡ། ད་དེ་མོ་བཤད་རྒྱུ་མེད། རེད། གྲོགས་རྣམ་པ། དེ་ན་གཞུག་ནས་ང་ཚོས་མཉམ་དུ་འགྲན་ཞུགས་ཨང་རྟགས་དང་པོ་དང་གཉིས་པ་གཉིས་ཀ་དཔྱད་འདེམས་པ་གིས་བྱིན་ནོ་སྐར་མ་ཅིག་ལྟ། འགྲན་ཞུགས་ཨང་རྟགས་དང་པོ་དཔལ་སྲུང་ལ་དཔྱད་འདེམས་པ་གིས་བྱིན་ནོ་སྐར་མ་ཡིན་གྱི་ན། 9.718། 9.873། 9.867། 9.752། 9.882བཅས་རེད། འགྲན་ཞུགས་ཨང་རྟགས་གཉིས་པ་མགོན་པོ་བཀྲ་ཤིས་ལ་དཔྱད་འདེམས་པ་གིས་བྱིན་ནོ་སྐར་མ་ཡིན་གྱི་ན། 9.612། 9.871། 9.834། 9.541། 9.553བཅས་རེད། རྟེན་འབྲེལ་ཞུ། རེད། དེས་ན་གཞུག་ནས་ཡིན་གྱི་ན་འགྲན་ཞུགས་ཨང་རྟགས་ལྔ་བ་གཡུང་དྲུང་དབང་རྒྱལ་དང་འགྲན་ཞུགས་ཨང་རྟགས་དྲུག་པ་བསྟན་པ་ཡར་འཕེལ་གཉིས་ཀ་ཡར་གར་སྟེགས་སུ་ཤོག་དང་ཁྱེད་གཉིས་ཀྱི་གླེང་གཞི་འདི་བརྗེ་ལེན་བྱོས་ཤིག་ཡ། ཁྱེད་གཉིས་སུས་བརྗེ་ལེན་གྱིས། རེད། ཁྱེད་གཉིས་གླེང་ནོ་གི་གླེང་གཞི་ཡིན་གྱི་ན་ཡང་མུ་མཐུད་དུ་བརྗོད་གཞི་ཟིག་རེད། ད་གསལ་བཤད་ཟིག་ན་ནི་མོ་ཟིག་རེད། བཟའ་ཟླ་གཉིས་ཀ་འགྲིག་ཅིང་མནའ་མ་དེ་ཡིན་གྱི་ན་སྒྱུག་པོ་སྒྱུག་མོའམ་ཡང་ན་ད་གཟོད་ཁ་སྐད་བཤད་ན་ཨ་ནེ་ཨ་མྱེས་ཟེར་གོ་ཁ། ཁྱེད་ཆོ་ཟེར་ད་ཟེར་ནི་རེད་ལ། ད་རང་གི་སྐྱེས་པ་གི་ཨ་ཕ་ཨ་མ་དེ་མ་འགྲིག་ནོ་གི་འདི་མོ་གི་གྱོད་དོན་ཟིག་མནའ་མ་ཨ་ནེ་ཨ་མྱེས་མ་འགྲིག་ཟིག་ཡ་ད་བྱེད་ཀྱི། ད་ཐུག་ཨ་ཟེར་གོ་ལ། ཀི་རེ་ཡིན། དེ་ན་ཁྱེད་གཉིས་ཀྱིས་གྱོད་བཤད་ན་ཡང་གྱོད་པ་ཟེར་ནས་གྱོད་ཡ་ཟེར་ནས་ན་དེ་ཡང་རྒྱན་ཟིག་ལེན་གོ་ག་རེད། ད་འགྲན་ཞུགས་ཨང་རྟགས་ལྔ་བ་གཡུང་དྲུང་དབང་རྒྱལ་ཡིན་གྱི་ན་གྱོད་པ་རེད། དེ་ན་འགྲན་ཞུགས་ཨང་རྟགས་དྲུག་པ་བསྟན་པ་ཡར་འཕེལ་ཡིན་གྱི་ན། དེ་བཞིན་དུ་ཡིན་གྱི་ན་གྱོད་ཡ་རེད་ལ། རེད། གྱོད་དོན་འདི་གི་གཞི་བྱེད་མཁན་ཡིན་གྱི་ན་འགྲན་ཞུགས་ཨང་རྟགས་བདུན་པ་སི་ཏུ་དང་འགྲན་ཞུགས་ཨང་རྟགས་བརྒྱད་པ་ཆོས་གསུམ་གཉིས་རེད། ཁྱེད་གཉིས་ཡར་གར་སྟེགས་སུ་ཕེབས་རོགས། ཁྱེད་གཉིས་ཡིན་གྱི་ན་གྱོད་པ་གི་ཕྱོགས་གི་གཟུ་བ་རེད་ལ་གྱོད་ཡ་གི་ཕྱོགས་གི་གཟུ་བ་རེད། དེ་རྒྱན་ལེན་གོ་གི། གཟུ་བ་གཉིས་ཀ་རེད་ལ། ད་ཁྱེད་གཉིས་ཀྱིས་སུའི་ཕྱོགས་གི་གཟུ་ཡིན་གྱི་ན་དེ་རྒྱན་ལེན་གོ་གི། སུས་ལེན་གྱི། ཡ། རེད། འགྲན་ཞུགས་ཨང་རྟགས་བདུན་པ་སི་ཏུ་ཡིན་གྱི་ན་གྱོད་ཡ་གི་ཕྱོགས་གི་གཟུ་བ་རེད། དེ་བཞིན་དུ་ཡིན་གྱི་ན་འགྲན་ཞུགས་ཨང་རྟགས་བརྒྱད་པ་ཁྱོད་ཡིན་གྱི་ན་གྱོད་པ་གི་ཕྱོགས་གི་གཟུ་བ་རེད་གོ། ཁྱེད་གཉིས་གྲ་སྒྲིག་བྱེད་རོགས། རེད། གྲོགས་རྣམ་པ། གཞུག་ནས་འགྲན་བསྡུར་ལ་ཞུགས་མཁན་འགྲན་ཞུགས་ཨང་རྟགས་གསུམ་པ་དོན་གྲུབ་བཀྲ་ཤིས་དང་འགྲན་ཞུགས་ཨང་རྟགས་བཞི་བ་ཐུབ་རྡོར་གཉིས་ཀ་རེད། ཁོ་གཉིས་ཀ་ཡིན་གྱི་ན་གོང་གི་ད་གཞན་གྱི་ཆུང་མ་ཆི་ལི་བྲོས་སོང་ནོ་གི་དེ་གི་གྱོད་དོན་དེ་གི་གཞི་བྱེད་དགོས་གི། ཁྱེད་མཉམ་གི་ཅིག་ད། ཡ། དེ་ཡིན་ན། ད་དེ་རིང་གི་དཔྱད་འདེམས་པ་རྣམ་པ་དང་། ཕྱོགས་སོ་སོ་ནས་ཐོན་པའི་ལྟད་མོ་བ་རྣམ་པ། ས་ཆ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོའི་སྒང་དྲུག་ནས་ཐོན་པའི་གཏམ་བཤད་པ་རྣམ་པ། ཁྱེད་ཅག་ཚང་མ་ཡིན་ན་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཟིག་ཞུ། དེ་དང་ན་དེ་རིང་ཡིན་གྱི་ན། ང་རང་ཉིད་ཀྱི་སྐབས་སུ་བབ་པའི་གཏམ། དུས་སུ་བབ་པའི་ཆར། ད་མོ་རྒྱུད་ཚིག་གི་ཕྱོགས་འདི་ནས་མར་གཟི་ཟིག་རྒྱག་དགོས་གི་ཟིག་ད་དང་ནས། ད་གོང་ནས་ཡིན་གྱི་ན་ཁ་ཁུ་ཡིག་ཀྱག་ཀྱག་ཡིན་ད་ལས་དོན་བུ་ཆུང་ལང་ལང་ཡིན་ད་ལས། ད་མར་ཡིན་གྱི་ན། གཏམ་གོ་བ་མགོ་ཟུར་ཀར་ན་རྩ་ཟིག་ད་དོན་གོ་བ་གང་དཀར་གི་སེམས་རྩ་ཟིག་ད་དེས་ན། འོ་ལེ་ང་རང་ཉིད་ཀྱི་འདིའི་ཕྱོགས་འདི་ནས། ད་རང་གི་ཡིན་གྱི་ན་གང་དཀར་སེམས་མ་འཆར་ཚུལ་ཟིག་ར་ཁ་སྐྱེས་པ་མའི་ཆུ་ཚོད་ཟིག་གི་སྟེང་ནས་ད་མར་སྐད་ཆ་ཆ་རེ་བཤད་ལ་ཟེར་གྱི་རྒྱུ་མཚན་ཞིག་དེ་རེད། དེ་དང་ན་སྤྱིར་བཤད་ལས་སོང་ན། ང་རང་ཉིད་ལ་མཚོན་ནས་སོང་ན་ང་གཟུ་བ་ཉན་ནི་མྱི་ཟིག་མ་རེད། ང་རྒྱ་མ་ཆག་ནི་ཤིང་ཟིག་མ་རེད། འོ་ལེ་ང་མ་རེད་དྲ་ར་མྱི་མར་ཟིག་གི་བསམ་པ་ཡར་ཟིག་བཟུང་ངས་ད་དང་ནི་ངའི་བསམ་པ་དཀར་བོ་གཏོང་ར། འོ་ལེ་ཡིད་སེམས་དྲང་མོ་མདའ་གི་སྒོ་ནས་ཡིན་གྱི་ན་གཏམ་ཉན་མ་ཉན་ན་བཤད་ནི་དགོས་ནི་རེད། ཤང་མ་ཉན་ན་བཞག་ནི་དགོས་ནི་རེད་ཟེར་ནོ་དཔེ་ནང་བཞིན་གི། འོ་ལེ་ད་སང་ཡིན་གྱི་ན་འདི་ཁ་གཉིས་གི་བར་ན་བདེ་མི་བདེ་རབ་ཟེར་གི་ཧབ་ནི་རེད་ཟོ་གི། ན་མི་ན་ཧོབ་གཉིས་གི་ཁ་ནི་རེད་ཟོ་གི། འདིའི་སྟེང་ནས་ཡིན་གྱི་ན་ད་སང་ང་སྟེང་ན་གཅིག་ཉན་གི་ཡོང་ནི། ང་གཏམ་ངོ་ན་གཅིག་ཉན་གི་ཡོང་ནི། ང་སྟེང་ན་གཅིག་ལྟ་གི་ཡོང་ནི། འོ་ཡ། དེ་དང་ན་འདི་ཁ་གཉིས་ཀ་མཚོན་ནས་སོང་ན་ཡིན་གྱི་ན་ད་སྔ་བ་གསུམ་གི་སྔོན་མ་ཡི་ད་ལས་གནམ་སྐུ་དྲིན་གི་ཐོག་མ་ཡི་ད་ལས་སྐད་ཆ་ཆི་བཤད་གོ་གི་ཟེར་ན། འོ་ལེ་ད་སྲིད་པ་ས་ཆགས་ཡི་བ་སོ་ཁར་སྐྱེས་ནས་སྲོལ་གསར་རྙིང་གཉིས་ཀ་རང་རྐང་ང་། ད་འཇིག་རྟེན་ཁམས་ན་གཟུ་བ་དབང་མེད་ས་ཡོད་ནི་མ་རེད་ཟེར་ནོ། ཕྱི་མ་ཡིན་ན་གཤིན་རྗེ་ཁྲིམས་མེད་ས་ཡོད་ནི་མ་རེད་ཟེར་ནོ། འོ་ཡ། འདི་དང་ན་ཁོང་ཁ་གཉིས་ཀ་མཚོན་ནས་སོང་ན་ར་དཔེ་ལྟར་ཆ་མཚུངས་ཡིན་ཟེར་ནོ། རྡོ་ལྟར་ལག་བརྒྱུད་ཡིན་ཟེར་ནོ། འོ་ལེ་ད་གཟུ་བ་དབང་ཡོད་ཟེར་ནོ། མཛོ་མོ་ཤུལ་ཡོད་ཟེར་ནོ། འོ་ལེ་དབང་གཟུ་བ་ལག་བཞག་ནི་ཡིན་ཟེར་ནོ། ཁྲིམས་གྲི་བ་ལག་དཔོན་ནི་ཡིན་ཟེར་ནོ། འོ་ལེ་ཁོང་ཁ་གཉིས་ཀྱི་གྱོད་གཞི་འདིའི་སྟེང་ནས་ཡིན་གྱི་ན། འོ་ལེ་ད་ལོག་ལོག་ཡི་ག་བ་རེ་ནི་ཟིག་ན། ལེབ་ལེབ་ཡི་ཅང་ང་གྱུར་ནི་ཟིག་ན། ཐ་ལ་འདྲ་ནི་ཟིག་ན། ཐ་རག་ཤེར་ནི་ཟིག་ན། འོ་ལེ་ད་ཨ་མཆོད་ལག་ཅ་འཇོག་ཡིན་ནི་ཟེར་ནོ། འོ་ལེ་ཨ་མའི་ལག་བུ་འཇོག་ཡིན་ནི་ཟེར་ནོ། བུ་སྟོན་པའི་ལག་སྟོན་འཇོག་ཡིན་ནི་ཟེར་ནོ། འོ་ལེ་དབང་བུམ་པ་དང་བཅས་པ་གསུང་བུམ་ཆུ་དང་བཅས་པ། འོ་ལེ་ད་ཁྱོད་གཟུ་བ་ལག་བཞག་ནི་ཡིན་ཟེར་ད་དང་གོང་ན་ཡིན་གྱི་ན་ཁ་ས་གོ་སྙིང་ངོ་དག་གོ། འོ་ལེ་འདི་ཡིན་དང་ན་སྤྱིར་བཤད་ལས་སོང་ན་འདི་ཁ་གཉིས་ཀ་ཡིན་གྱི་ན་རྩོད་རྡོ་དྲི་མ་ཅན་པོ། ངེས་རྡོ་མཆི་མ་ཅན་པོ། སྨུག་པ་གླང་གསུམ་སུ་དབའ་རྡོ་ཆ་སྲིབ་བྲག་ད་འདི་བསམ་པ་དཀར་རོ་གི། འོ་ལེ་ཆུང་མ། རྩྭ་ཐང་ཨ་པོ་གི་ཁྲིད་སོང་ནས་རྒྱུ་མཚན་དེ་མོ་ཟིག་ཡིན་གོ། འོ་ལེ་དེ་ཡིན་ན་འོ་ལེ་གཅིག་གི་བཤད་ན་ཡིན་ད་རྩྭ་ཐང་ཨ་པོ་འཚོལ་ནས་སོང་ན་འོ་ལེ་འདི་ཡིན་གྱི་ན་འོ་ལེ་ཧར་རྒྱུད་ཤ་བོར་རྫ་རྒྱུད་ལས་ཀྱི་མར་རྒྱུད་ཡུ་མོ་གསང་ལམ་ཉིག་རྒྱུ་ནི། ཧར་རྒྱུད་དཀར་ཡག་གི་གངས་ང་དེ་ན་འདི་སེང་གེ་དཀར་མོ་གི་བར་རྒྱུད་གཡས་རུ་དཀར་ལྗང་འདྲེས་མེད་ནི། མར་རྒྱུད་སྨུག་པོའི་རྫ་དེ་ན་འདི་བྲེ་སེར་འབྲོང་མོ་གི་བར་རྒྱུད་འདི་རུ་དུར་གི་མིག་ཤོ་ལེ་ནི། འོ་ལེ་འདི་བྱང་རྒྱུད་རྒྱ་རྫོང་ནག་དེ་ན་འདི་དམར་ཡག་སྟག་མོ་གི་བར་རྒྱུད་འཛུམ་དྲུག་གི་ཆ་མེད་རེད་ནི། འདི་ཕ་ཁའི་སྐྱེས་ཐང་བོ་ནི་བུ་ཚོ་འཁྲུངས་ཐང་བོ་ནི་མྱི་རྒྱུད་རུ་པ་ཅན་ཟིག་ཡིན་ཟེར་གོ་གི། རྩི་ཐག་འདི་པ་ཅན་ཟིག་ཡིན་ཟེར་གོ་གི་ཡིན་ན། ཧོ་ཡ་དེ་ཧ་གཅིག་ག་གཅིག་བཤད་ལས་སོང་ན། ཧོ་ལེ་དེ་ཧ་གཅིག་གི་འཚོལ་ནས་སོང་ན། ཧོ་ལེ་སེམས་པ་དཀར་རོ་འཚོལ་ནས་སོང་ན་ཡིན་གྱི་ན། ཧོ་ལེ་ཁོ་འཚོལ་ནས་སོང་ན་རྩྭ་ཐང་ཨ་པོ་གི་ལྕི་བ་ལུས་པ་འདི་ལ་ཁ་འདང་ཟིག་བརྒྱབ་ན་ཁོ་ཉིན་དཀར་འགྱོ་འགྱོ་ཉི་མ་ངོ་ཚ་ནས་ཁོ་མཚན་མོ་འགྱོ་འགྱོ་ཟླ་བ་ངོ་ཚ་ནས། ཧོ་ལེ་ཁོ་ལང་ངེ་འགྱོ་ལང་ངེ་འགྱོ་འགྱོ་ཧོ་ལེ་ཁྲོན་པ་ངོ་ཚ་ནས་ཧོ་ཁོ་ཁ་མཚམས་ཁ་འཕྲོ་ཡིན་གྱི་ན་འདི་མོ་ཐུག་ད་ཟིག་ད་ཐང་ཡིན་གྱི་ན་ད་བདེན་པའི་རྟགས་ཡི་ད་ལི་འཛིན་པའི་ཡོ་ཡི་ད་ལི། ཧོ་ལེ་འདི་ས་རྟགས་མི་འགྱུར་གི་ཀ་པ་ཁ་ཤོ་ཡི་ད་ལི་བདེན་རྟགས་མི་འགྱུར་གི་ཕ་ལོང་གྲུ་བཞི་ཡི་ད་ཐང་ཡི་ཧོ་ལེ་ཨ་གི་ས་ནི་ཟིག་བྱ་གོ་གི། ཨོམ་གི་སྟག་ནི་ཟིག་བྱ་གོ་གི། ཧོ་ལེ་གཏམ་གོ་བ་མགོ་བཟུར་གི་ནར་རྩ་ཟིག་ད་དོན་གོ་བ་གང་ཁུར་གི་སེམས་རྩ་ཟིག་ད་ཡིན་ན། ཧོ་ལེ་དེ་ཡིན་ན་འདི་ཁ་གཉིས་ཀ་འཚོལ་ནས་སོང་ན་ཡིན་གྱི་ན་ད་ཧོ་ལེ་གནའ་རྒྱུད་རྙིང་བ་གངས་རི་འདྲ་ཟིག་ནོ། གངས་ཉི་མའི་མ་ཤེས་ངང་བདེ་མེད་ཡོང་ནི་ཟིག་ནོ། རྟ་རྒྱུད་གསར་བ་སྔོ་འདྲ་ཟིག་ནོ། སྔོ་སྟེང་གོ་མ་ཕྱི་ལ་དམར་བདེ་མེད་ཡོང་ནི་ཟིག་ནོ། ད་མི་སི་གི་མཛེས་ལོག་ནི་འདྲ་ཟིག་ནོ། མི་ཁྱུ་གི་མདའ་ལོག་ནི་འདྲ་ཟིག་ནོ། མ་བརྩིགས་གི་རློན་པ་ཟིག་ནོ། མ་བཞག་གི་རོང་པོ་ཟིག་ནོ། ཧོ་ལེ་ད་སེམས་པ་དཀར་རོ་ཡིན་གྱི་ན་ཆུང་མ་ཁྱེད་སོང་བ་ཟིག་ལ་རྒྱུ་མཚན་འདྲི་བྱ་གོ་ནོ་ཀ་རེད། ཧོ་ལེ་ཀ་ཡིན་དང་ན་འདི་གཉིས་ཀ་འཚོལ་ནས་སོང་ན་ཡིན་གྱི་ན་ཁོང་གཉིས་ཀྱིས་ཧོ་ལེ་ཁྱོད་རྟ་ཁོག་དམར་བོའི་ཁ་ཕྱེ་ནས་ཟིག་བ་སོ་དཀར་བོའི་ས་བརྡབས་པས། སྟན་དཀར་བོའི་དཀར་ཁང་ཟིག་སྒོང་ནས་གེགས་ལོག་དམར་བོའི་ཀ་བ་ཟིག་སབ་ཟིག་གི་གཏམ་མགོ་རིན་ཆེན་ཟིག་མགོ་བཞག་གི་རྐྱང་ཁ་ར་སྨིས་བཞག་གི། ཧོ་དེ་སོམ་ཉི་ཁར་ཙག་ཅིག་ག་ཁོང་གཉིས་ཀྱི་ཅོང་ཁ་དཔང་དཀར་སྒོང་ནས་གཅིག་ཟིག་དགོ་གི། ཧོ་ལེ་ངམ་ཁ་ཅན་པོ་སུ་རིག་གཅིག་ལྟ་དགོ་གི། ཉིན་མཚན་ཉི་མ་ཐུན་བཟུང་གཏམ་ནག་སུ་དཀར་རྫོགས་རེ་ཟིག་དགོ་གི། ཧོ་ལེ་ཁོང་གཉིས་གཏམ་ཁར་ཅི་ཅན་པོ་སུ་རིག་ཟིག་ལྟ་དགོ་གི་ཟིག་ད་ལི། ཧོ་ལེ་སྐད་ཆ་གང་མང་བཤད་ནོ། ཧོ་ལེ་ཁ་ཁ་ནས་མ་བཤད་ན་ཚང་མ་གི་སེམས་སེམས་མ་ས་ནས་རྒྱུ་མཚན་འདི་མོ་རེད། ཧོ་ལེ་རེ་དྲ་རང་ཡིན་གྱི་ན། ཧོ་ལེ་སྲིད་པ་ས་ཆགས་གི་བ་སོ་ཁར་གྱི་ནས་སོ་གསར་རྙིང་གཉིས་གི་རང་རྐང་ཡིན་གྱི་ན། ཧོ་ལེ་སྐྱོ་ལ་མ་འགྲིག་ས་ཡོད་ནི་མ་རེད། མནའ་མ་མ་བླངས་ས་ཡོད་ནི་མ་རེད། ཧོ་ལེ་འདིའི་སྟེང་ན་ཡིན་གྱི་ན་དཔེ་གྲུ་བཞི་ལྷང་སེར་སྒང་ན་ཡོད་ནི་རེད། ལམ་ཤ་མོ་གཉིས་ཀ་ཤོད་ན་ཡོད་ནི་རེད། ཧོ་ཡ་འདིའི་སྟེང་ན་འདི་མཐོ་རྒྱ་བོ་ཟིག་ན་ཆོག་གི། དམའ་སྲང་བོ་ཟིག་ན་ཆོག་གི། ཧོ་ལེ་སྐྱོ་ལ་མ་འགྲིག་ས་ཟིག་འཇིག་རྟེན་ཁམས་ན་ཡོད་ནི་རེད་ཟེར་ན་ཡོད་ནི་མ་རེད་ནོ། ཧོ་ལེ་དེའི་སྟེང་ན་ཁྱོད་སྤྱོད་པ་ཨར་སར་གཉིས་ཀ་འཚོལ་ནས་སོང་ན་ད་སང་གི་སྐྱོན་འདི་འགྲིག་དགོ་ནི་རེད་ཟེར་ན། ཧོ་ལེ་སྐྱོན་འགྲིག་དགོ་ནི་རེད་ཟེར་རྒྱུ་འདི་ཡིན་གྱི་ན་ང་སེམས་གང་ཁག་ཅིག་གི་རེ་བ་ཡིན་དགོ་རེད་ཟེར་སྟངས་གི་རེ་བ་ཡིན། ཡ་དེ་ཧ་ཅིག་གི་ལ་གི་ལམ་པ་ལམ་སྐྱོང་གི་ལ་གི་དེ་ལས་སོང་ན་རྩྭ་ཐང་ཨ་པོ་འཚོལ་ནས་སོང་ན་ཡིན་གྱི་ན། ཧོ་ལེ་ཁོ་སྣང་བ་ལམ་གི་མཐུན་ནི་ཡིན་ཟེར་གོ་གི། ཅོ་ཐོག་གནམ་སྒོ་རིས་ནི་ཡིན་ཟེར་གོ། འདི་ཡི་ད་དང་ད་ཡིན་གྱི་ན་ཁོས་ཞིམ་པོ་མངར་མོ་རི་ལི་ཁབ་དྲངས་ཡིན། ཆ་ཆ་རིག་རིག་ད་ནི་གཉིས་དྲུག་ཡིན། ཧོ་ལེ་ཞག་མ་གཉིས་རེ་གསུམ་རེ་གི་རིང་ཁོས་བཟུང་ཡི་ད་ནོ། ཧོ་ལེ་སྟབས་བདེ་འབུལ་རྟགས་ཡོད་ཁོ་འཛིན་པའི་ཡོ་ཡི་ད་ལི། ཧོ་ལེ་འདི་ན་ཡིན་གྱི་ན་གཏམ་སྙིང་ང་ནང་ང་ཁྲོམ་ཞིག་ལས་གོ་གི། རི་སེར་མགོ་ན་འབོ་ཤ་ཡི་གོ་གི་ཡིན་ཐ། ཧོ་ཡ་དགོང་མ་གཉིས་གསུམ་གསུམ་བཞི་ཁྱེར་ནོ། ཧོ་ལེ་ད་ནམ་གར་ག་ས་རེ་ཟེར་ཁྱེར། ཧོ་ཡ་དེ་ཧ་ཅིག་གི་ལ་གི་སེམས་པ་དཀར་རོ་འཚོལ་ནས་སོང་ན་ཡིན་གྱི་ན། ཧོ་ལེ་ཁྱེར་ནི་ཟིག་ཡིན་ན། ཧོ་ལེ་དགོང་མ་གཅིག་གཉིས་ཟིག་གཅིག་ནས་བརྩིས་ནི་ཟིག་ཡིན་ན། འདིའི་སྟེང་ན་ཡིན་གྱི་ན་ད། ཧོ་ལེ་ཨ་གི་ས་ནས་ཨོམ་གི་སག་ནས། ཧོ་ལེ་འདི་མོ་གི་ཡིན་གྱི་ན་ད། ཧོ་ལེ་མགོ་སར་ན་གི་ཉན་ན་གོ་རྒྱུ་བོ་ནི། ཆ་ཆུང་གཉིས་ཀི་བལྟས་ན་རིག་རྒྱུ་བོ་ནི། ཧོ་ལེ་འདི་ཡིན་གྱི་ན་མཚན་མོ་ལོག་གི་བཟུང་བཏང་ས། ཧོ་ལེ་ཉིན་དཀར་གཉིས་ཀ་རིག་བཏང་ས། ཧོ་ལེ་འདི་མོ་གི་སྟེང་ན་ཡིན་གྱི་ན་ཨ་ས་ནས་ཨོམ་བཏགས་ནི་བྱ་ཀྱི་ཨ་བོ་གི་ཟེར་ན་སེམས་པ་དཀར་རོ་འཚོལ་ནས་སོང་ན་བྱ་ཀྱི་མེད་གི་བསམ་གྱི་ཨ་དེ་མོ་རེད། དེའི་སྟེང་ན་ཡིན་གྱི་ན་ད་མཐའ་མ་གསུམ་གི་རྔ་མ་ཡིན་གྱི་ན། ཧོ་ལེ་ང་རང་ཉིད་ཀྱི་ཧོ་ལེ་བཤད་འདོད་གོ་ནོ་གི་སྐད་ཆ། ཧོ་ལེ་ངག་གཟི་བའི་གཟི་ཚིག་དྲང་མོ་ཡི་ད་ལི། གཏམ་འབུ་བའི་གོམ་ཁ་ཡང་མོ་ཡི་ད་ལི། ངས་སྐད་ཆ་རེ་བཤད་ན། ཧོ་ལེ་ད་དགོང་མ་གཅིག་ར་གཉིས། ཧོ་ལེ་གསུམ་གི་རང་རྐང་རྩྭ་ཐང་ཨ་པོ་གི་ཁྱེར་ནོ་འདི་དག་འདི་ཡིན་གྱི་ན་ད་བདེན་པའི་རྟགས་རེད། འཛིན་པའི་ཡོ་རེད། ཧོ་ལེ་འདིའི་སྟེང་ནས་ཡིན་གྱི་ན་མྱི་སྨ་མར་ནས་ཚིག་བཏང་ཟིག་རྟ་རྒྱུ་མ་ཤོང་ནས་ར་མ་ལྟོས་བཏང་ཟིག་རེད་ལ། ཧོ་ཡ། དེ་ཡིན་བཏང་ན་ཡིན་གྱི་ན། ཧོ་ལེ། ཧོ་ལེ་དེ་ཡིན་གྱི་ན་ཁྱོད་སྤྱིར་འཇིག་རྟེན་ཁམས་ན་ཡིན་གྱི་ན། ཧོ་ལེ་ད། འཇིག་རྟེན་དཔེ་བརྒྱ་དཔེ་སྟོང་ཡིན་ནི། ས་ནག་ལམ་བརྒྱ་ལམ་སྟོང་ཡིན་ནི། དཔེ་ལམ་ཧང་སུ་མང་ནི། རེ་བཀྲ་ར་གི་ཁྱོད་ཆེ་ཟི་ཁྲ་བོར་གང་ཟི་ཟེར་གྱི་ཟིག་ཡོད་ནི་རེད། བཙན་ཟི་ར་བ་སྟག་འདི་ཟེར་གྱི་ཟིག་ཡོད་ནི་རེད། སྙོམས་ཟི་ཆུ་མོར་ངག་ཡིག་ཟེར་གྱི་ཟིག་ཡོད་ནི་རེད། འདིའི་སྟེང་ང་ངས་བསམ་བློ་བཞག་སོང་གཅིག་གཉིས་རེ་བཏང་ཡོད། ལོ་རྩིས་25་རེ་གོ་ལི། བཤད་པ་གཅིག་གི་ཧ་ལི། ཧོ་ལེ་བཤད་པ་མཐའ་གི་བཏང་ངས་དགའ་རུང་གཅིག་གི་ཧ་ལི་ཡོང་ན། ཧོ་ལེ་ད་བཙན་ཟི་ར་བ་སྟག་འདི་ཟེར་རྒྱུ། ཧོ་ལེ་འདི་གཉིས་བར་ཨ་མཛའ་གི་ཟེར་ན་འདི་མི་མཛའ་གི་ཟེར་གྱི་རེད། ཧོ་ལེ་སྙོམས་ཟི་ཆུ་མོར་ངག་ཡིག་ཟེར་རྒྱུ། ཧོ་ལེ་ད་སང་གི་སྤྱོད་པ་འདི་གཉིས་ཨ་འཁུར་གི་ཟེར་ན། ཧོ་ལེ་མི་འཁུར་གི་ཟེར་གྱི་རེད། ང་རང་ཉིད་ཀྱི་བསམ་ཚུལ་གྱི་སྟེང་ནས་ཡིན་གྱི་ན་ད་ཆོག་ཟི་ཁྲ་བོར་གང་ཟི་གི་སྟེང་ནས་ངས་སྐད་ཆ་རེ་བཤད་ན། ཧོ་ལེ་ད་རྩྭ་ཐང་ཨ་པོ་འཚོལ་ནས་སོང་ནས་ཡིན་གྱི་ན་ད་རང་གི་ཧོ་ལེ་ཟག་ཉིན་རང་གི་ཡིན་ནི་ན། ཧོ་ལེ་ད་བཀུར་དགོན་པ་ཆར་གྱི་གེ་ཟིག་ཡོད་ནི་རེད། འདིའི་ནང་ན་བཞུགས་གི་གྲྭ་ཚང་དམར་དེ་མེད་ཟིག་ཡོད་ནི་རེད། དེ་ཡིན་གྱི་ན་ད་ཆག་ཆེ་དམ་པ་ལག་ཐག་གཅོད་མེད་ནི་ཟིག་ར། དུར་དཀར་རུ་ཚ་གི་སྣོག་མེད་ནི་ཟིག་གི། ཧོ་ལེ་ཡིན་གྱི་ན་ད་ཧོ་ལེ་དགོན་པ་ཡིན་གྱི་ན་ད་ཡར་རྒྱས་ཟུར་གསུམ་དག་ཅིག་འབུལ་དགོས་གས་ཟེར་གྱི་རེད། ཨོ་ལེ། དེ་ཧན་ཅི་ནས་ཡིན་གྱི་ན་ཁྱེད་ཞག་མ་གཅིག་ར་གཉིས་གི་རིང་གང་ཡིན་གྱི་ན། ཨོ་ལེ། སེམས་པ་དཀར་བོ་གི་ཆུང་མ་འདི་མགོ་གཡོག་གི་སྟོད་སྐོར་རེ་ཁྱེད་བཟུང་བའི་ད་ནུ་གི་སྟེང་ནས་ཁྱེད་སེམས་པ་དཀར་བོ་ཡིན་གྱི་ན་ད། ཨོ་ལེ། ཆེས་དམ་པ་ལག་ཐག་གཅོད་མེད་ན་ཟིག་ར། ཨོ་ལེ། འཁྲིག་ཐེབས་རྒྱ་ཁ་ཚུར་ནོག་མེད་ན་ཟིག་ཨོ་ལེ། ཁྱོད་ལོག་པ་གཉིས་ཀ་སྔུན་ན་རང་གི་ཁྱོད་མགོ་བོ་ནག་ཆུང་ནང་ཨ་དགོས་རེ། ཨོ་ལེ། ཁྱེད་ཡིན་གྱི་ན་སེམས་པ་དཀར་བོ་སྟེར་དགོས་བས་ཟེར་གྱི་རེད། ཨོ་ཡ། དེ་ཧ་ཅིག་གི་སྟེང་ནས་ཡིན་གྱི་ན་ད་ཅིག་བཤད་ཀྱི་ཡོད་ནོ། ཨོ་ལེ། འཕྲོ་ཕྱིར་ཕྱིན་ཅིག་གི་ལ་གི་ཕྱི་ཕྱོགས་གཉིས་གི་ལ་ཁ་ནས། ཨོ་ལེ། ད་ཁྱོད་གཟི་རྩག་ཏུ་ཅང་གི་ཧང་བཏང་ན། ཨོ་ལེ། འདི་ཡིན་གྱི་ན་རྟག་ཏུ་ཅང་གི་འཁུར་དགོས་ནོ། ཨོ་ལེ། འཇིག་རྟེན་གི་ཆོས་ཉིད་རེད། ཨོ་ལེ། དེ་བཏང་ན་ང་གཉིས་མཚོན་ནས་ཡིན་གྱི་ན་ར་བསམ་པ་དཀར་བོ་གཏོང་ར་ཡིད་སེམས་དྲང་མོ་མདའ་གི་སྒོ་ནས། ཨོ་ལེ། ཁྱེད་གཉིས་ཀ་ཡིན་གྱི་ན་ད་ཤ་ལི་མཐོ་ས་གཅིག་བཞག་ནས། ཨོ་ལེ། རྡོ་ལངས་བདེ་ས་གཅིག་བཞག་ནས། ད་ཕྱིན་ཅིག་གི་ནས་ད་ཁྱོད་སེམས་ན་མེད་ན་སེམས་བདེ་ནི་རེད། ཨོ་ལེ། རྡོ་མགོ་ན་མེད་ན་སྙིང་བདེ་ནི་རེད། དེའི་རྒྱུ་མཚན་གྱིས་ཕྱིན་ཅིག་གི་ལ་ཀ་ཁྱེད་གཉིས་ཀ་མཚོན་ནས་སོང་ན། སྔ་རུ་རགས་གསུམ་རྩིས་ནས་ཐུག་ན་ད་འཛུམ་སོག་རི་གང་གི་བསུ་རེ་ཟིག་ཡོད་རྒྱུ། ཕྱི་རུ་ལུང་གསུམ་མདོ་གི་ཐུག་ན་དགའ་ལོག་པ་གང་གི་འཛིན་རེ་ཟིག་ཡོད་རྒྱུ། ཨོ་ལེ། ཕྱིན་ཅིག་གི་ལ་ཀ་ནས་ཉི་ངོ་ལྷ་ངོ་ཟིག་ཅིག་འཕྲོ་རྒྱུ། ལྷ་ངོ་ཉི་མ་ཟིག་ཅིག་ཤར་རྒྱུ། ཨོ་ཡ། ད་ཤ་སོག་ལི་རི་ཡོད་ན་མཉམ་ཟ་ཟིག་ཡོད་རྒྱུ། ཆང་ལ་གང་ཡོད་ན་མཉམ་འཐུང་ཟིག་ཡོད་རྒྱུ། འདི་ཡི་ད་དང་ཡིན་གྱི་ན་ད་ངི་ཚེ་མཐར་ཕྱིན་ནས་སྐར་མ་འཇིག་རྫོགས་རྒྱུ། ད་ངི་སེམས་གང་ག་ཅིག་རེ་བ་ཡིན། ཡ་མགོ་རི་ལི་སྟེང་གི་ར་བ་ཡིན། དེ་མ་གཏོགས་ད་བཤད་ཀྱི་མེད། བཀྲ་ཤིས་བདེ་ལེགས་ཞུ། ཡ་ལགས་སོ། ད་ལྟའི་ན་རབ་འབྱམས་གྲོང་ཁྱེར་སྤྲིན་དཀར་ལྷུང་ནས་ཡོང་། དཀར་དམར་མེ་ཏོག་ས་གཞིའི་ཡོངས་ལ་སྨིན། སྣ་ཚོགས་དཀར་རིས་ཕན་ཚུན་འགྲན་བཞིན་ཉམས། འབྲི་མང་དགའ་བདེའི་འཚོ་བ་ཡར་རྒྱས་ཤོག་ཞེས་པའི། དེ་རིང་བཀྲ་ཤིས་དུས་བཟང་གི་ཉི་མ། བདེ་ལེགས་ལྷུན་གྲུབ་ཀྱི་ཕོ་བྲང་འདི་ལ་ད་གི་ད་ང་ཆེས་དགའ་བའི་ད་གི་བརྩེ་བའི་གྲོགས་མཆོག་གང་མང་དུ་མཉམ་འཛོམས་བྱུང་ནོ། ཆེས་ཐོག་མར་ཁྱེད་རྣམ་པ་ཚོ་སྐུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེའི་འཕྲོ་གི་འདང་བརྒྱབ་སོང་ནས་ན་རང་སེམས་གཙང་མ་ཟེར་རྒྱུ་དང་རྩྭ་ཐང་ཨ་ཕོ་ཟེར་རྒྱུ་གཉིས་བར་དེ་དམར་ནག་ཅོ་གི་གཞི་མ་དགུ་བརྒྱ་ན་ཀུན་འབྱུང་ཁུངས་སྣག་ཆུ་སེར་གཉིས་ཡོང་ཁུངས་འདིའི་སྟེང་ནས། ད་ཁོང་གཉིས་ཀ་ཧོ་ཡོ་ཆེ་བྱ་ལས་བཏང་གི་བཟོ་གི་མོ་ཡོ་མོ་ཆེ་ངའི་ཟ་རྒྱུ་ཡོད་གི་བཟོས་ཁྱེད་རང་ད་ན་ད་ང་གཟི་བ་ལོ་སྐྱ་གི་མྱི་རེད་བཟོས་རྒྱ་མ་ལོ་སྐྱ་གི་ཤིང་རེད་བཟོས་ན། དེ་བུ་གི་མགྲོན་པོ་ཟིག་གཉའ་གི་ཆང་རྒན་ཟིག་གཟི་བ་གཅིག་ཡོང་ནི་ཡིན་ན། མཐའ་དན་མཚམས་འདང་བརྒྱབ་སོང་ནི་ཡིན་ན། ད་དབང་གི་དབང་ཤེད་རིགས་འདི་དབང་ཤ་ཁྱེར་དེ་སུམ་ཅི་ཆུང་ཡོག་རིམ་གྲོང་རི་ནར་མ། དེ་འདིའི་སྟེང་ནས་ཁོའི་ཨ་མཆོད་ལག་ཅ་འཇོག་གི་ལ་གོ་བུ་དོམ་མི་ལག་དོམ་འཇོག་གི་ལ་གོ་བཟོས་ན་ད་ལུས་ནས་ན་ཉི་མ་གཅིག་གི་ཤ་རེག་གཟི་བ་ད་གོང་ཡོག་གི་ཆ་དང་ར་ད་ཚེ་གང་བསྐུར་དགོས་རྒྱུ་ཧ་མ་ད་བླ་མ་ར། དེ་དམ་འཕྲོ་གཟི་གནམ་ལྕགས་རལ་གྲིའི་འཕང་ངེ་ན་གསུང་རྡོ་རྗེ་ཐོག་གི་མདའ་བཏང་དུས་ཟིག་ད་ཆོག་ཅིག་བཤད་རྒྱུ་དེ་གཏམ་མི་ཤི་ཆེན་རྒྱུ་ཤེས་ལྷག་ནི་ཁྱེར་རྒྱུ་རུས་སྟེང་གི་ངུ་ཟིག་རེད། དགུང་སྔ་རོ་སྐྱོད་པའི་སྐྱོད་ལོ་ན་གཟི་རོ། ཕྱི་རོ་གཟི་བའི་སྐྱོད་ལེ་ན་བཟི་ནོ་བྱ་བ་ཁ་དན་སྤྱོད་པ་ལག་དན། དུ་སོ་ཆི་ཁག་གཉིས་དུ་གི་གི་རོ་སྐྱེ་ཡ་བཞག་བཤད་པ་མཐའ་གི་རྒྱག་གོ་རྒྱུ་ཟིག་གི་གཅིག་ར། དེའི་འཕྲོ་གི་འདང་བརྒྱབ་སོང་ན་འདི་ཁག་གཉིས་གིས་དུ་གི་ད་ཐང་གི་སྐྱོན་འདི་སུའི་རིམ་པ། ཐོག་མཐའ་བར་གསུམ་ལ། ཚིག་བཤད་བཤད་གཉིས་ཀ་དྲང་ང་རོ་ཉམས་མདའ་འཕང་འཕང་གཉིས་ཀའི་ཧོག་ག་འདི་ཁྲོམ་ར་ནང་གི་ཚིག་ཡིན་ནི་རེད་གོ། རྒྱ་མཚོའི་ནང་གི་རྡོ་ཡིན་ནི་རེད་གོ། ཧོ་ཡ། རང་སེམས་གཙང་མའི་ཆུ་བཤད་ནི་རེད། སྟོད་རྒྱ་གར་སྐད་དེ་གི་ཟིག་བཞག་གི་སོང་ཨ་ར་པ་ཚེ་སྔགས་བཏོན་ནི་ཤེལ་སྡོང་དཀར་རུའི་ཏོག་ཟིག་ས་སི་ད་ར་བའི་ཅང་ཟིག་བརྡུང་དུས། ཁོའི་སྐྱིད་གི་ཨ་ཡ་སྡུག་གི་ཨ་རོགས། སྐྱིད་ན་ཅི་ག་འཆམ་མཉམ་རོགས། སྡུག་ན་ཧོ་རོགས་ནག་མཉམ་རོགས། ཨོ་ཡ། འདི་རྩྭ་ཐང་ཨ་ཕོ་ཟེར་རྒྱུ་ཟིག་གི་ཁྱི་སོང་ཨ་ཡ་ཟིག་ཁྱེད་རང་འདི་ན་ལམ་ཤང་ལང་ཟིག་ཚིག་རྒྱལ་སྒོ་ཟིག་ནི་ཡིན་ཐ། ཨོ་ཡ། དུ་སོ་མ་ཁྱེད་ཨ་ཟེར་གི་རྩྭ་ཐང་ཨ་ཕོ། ཟེར་ན་ཁོའི་འདི་ནང་ཧར་རྫིག་ནག་སྦྲུལ་མགོ་མ་ཟེར་རྒྱག་ག་གོ་ཟིག་ནི་རེད། ཧར་རྫིག་དུ་སོ་ཆི་ཟིག་རེད། དེ་རིང་ཁོའི་རྫིག་མགོ་ཅི་ལང་གཏོང་ཁྲ་ཟིག་རི་ནས་བཟུང་ཁྱེད་རང་འདི་ན་ཧར་རྫིག་དང་སྔ་རབས་སྲིད་མ་ཟིག་མགོ་ཨ་བཞག་གི། ཧར་རྫིག་ཅིག་སེར་ག་ལྷ་མ་ཟིག་རྒྱ་བ་ལྟ་ལ་ཁྱེད་རང་ན་རྫིག་ནག་ལྕགས་ཀ་ཡོད་ཅན་ཟིག་ཐ་ལ་བརྒྱང་ཁྱེད་རང་ད་ལ་ན། ཧར་རྫིག་རབ་དྲག་གར་གར་རྩེ་མོ་ནས་ཁོ་རྫིག་བ་ཐང་གར་རྒོད་པོ། ཨོ་ཡ། རང་སེམས་གཙང་མ་སང་གི་རྩྭ་ཐང་ཨ་ཕོ་སང་སྐད་ཟིག་པར་ཐབས། སྐད་དུ་སོང་འདང་བརྒྱབ་སོང་ནི་ཡིན་ན་ཁྱོད་རྨོན་པ་ཧར་ནང་ནས་བདའ་ལ། ཨོ་ཡ། མདའ་གཞི་སར་ནང་བཞག་ཁྱེད་རང་འདི་ན། ཁོ་ཧ་མོ་གར་འཇོག་གཉིས་ཀི་ཟིག་ཆུ་ཨམ་ཚུགས་ཟིན་ཚུབ་མྱོང་ད་མ་མྱོང་ཡ། སྐྱ་ཚ་ལེ་ནམ་མཁའ་དཀར་ནི་ར་ཟིག་ར་རེ་ལི་ཁ་སམ་འཕང་ནི་ར་ཟིག་སེར་ག་རེ་ཉི་མ་ཤར་ནི་ར་ཟིག་ཁོ་འདི་ཚིག་ཨ་ལན་ཅན་ན་ཐོ་ལན་ཟིག་གོ། ཀུ་རུ་མོ་ཅན་ན་ཐོག་རྒྱག་ཟིག་གོ། དུ་མེད་དུས་ཁྱོད་ཧོ་གི་ཚིག་གི་ཤི་ནི་ར་ཞི་མོ་ལན་གི་ཆག་ནི་ར། ཁོའི་ནག་མོ་འདི་ཁོ་ཕྱི་ར་སྐྱུ་བ་ཤོག་གོ། སྐྱ་འོང་རྒྱུ་མེད་ནི་ཉི་མ་ཤར་ཚིག་ག་འདང་བརྒྱབ་ན། ཁོ་དམར་ནག་ཁྱོད་ལ་ཁ་མི་འཇོག་གོ། ཉི་མ་ནང་དེ་བོ་ཆབ་རིག་གི་གཉིས་རྩ་གང་ན་རྟ་རྒྱག་བར་གི་མགོ་འཕང་གང་ཐོན། སང་གི་གར་མོ་གདོང་འཛུམ་ཡར་སྔོན་མོ་གྲབས་སྒྲིག་བཞག་སོང་ན་ད་ཁོ་སྐྱེ་སྔོན་གི་ལས་ཐུག་ཨོ་ཡ། ཁོ་ཉི་མ་སྔན་ཆོག་སེམས་མིག་ལོ་ཉུང་དེ་མིག་སེམས་ད་དུས་སོ་འདང་བརྒྱབ་ན། ཁོ་མྱི་སྐྱིད་མྱི་ཁ་མ་ལྷུང་ནས་རྒྱ་སྐྱིད་འཕགས་པ་འཇམ་དཔལ་འདྲ་ཟིག་མགོ་ཤིང་སྐྱིད་ཤིང་སྐྱིད་རྟ་རིའི་དམག་སེམས་དགོང་གི་བསྐྱར་རྟགས་མ་རེག་འདྲ་ཟིག་ཨོ་ཡ། ཚིག་སྟོབས་རྒྱབ་ནི་རིག་གོ་རྩྭ་ཐང་ཨ་པོ། རྩྭ་ཐང་ཨ་པོ་སང་གི་ཚིག་རྒྱབ་ནི་རེད་ཟེར། ཡ་རེད་ཡ། རང་སེམས་གཙང་མ། གཏམ་འདི་མོ་བཤད་ན་ཁྲིམས་ས་མི་འདུག་གོ། ལས་འདི་མོ་ལས་ན་བདག་པོ་མི་འགི་གི་ད། རྫ་ཆག་གི་རྫ་ཐུམ་གོང་མ་ན་ཁྱོད་ཤ་ཧོ་ཅིན་སོ་ཆ་གི་མདའ་མེད་གི་གོ། དགྲ་ནག་པོ་ཡ་ས་གོང་མ་ན་དགྲ་བོ་སྔོ་ནག་ཐུབ་ཆ་གི་ཚིག་མེད་གི། འགའ་རིག་ཁུ་ཁ་བར་མ་ན་ལྕགས་ནག་རི་ལ་གདོང་ལྕགས་གི་ཐོ་མེད་གི་ཡ་ཤ་ཉེ། ཨོ་ཡ་ཁྱོད་ཀ་བཙན་ལང་གཉིས་ཀྱིས་ང་ཡོག་བ་དེ་རི་དར་གཉིས་ཀྱིས་གབ་ཡོག་བ་ཅིག་འདེད་ཁོ་ནི་རེད་གོ། ཁོམ་ཉི་ཉི་མེ་ལ་ཁམ་ཁྱོད་རང་འཁོར་ཟེར་ཡ་ད་ར་འདབ་ཟེར་ལ་ཟེར་རང་ཡིག་ཟེར་ངོ་མ་བཤད་ན། ཁོང་གཉིས་ཀ་སྣང་བ་ལམ་གྱི་མཐུན་ནོ། སྐྱོ་ཐོག་གནམ་གྱི་རིང་ནོ། སེམས་ཐག་གོར་མོའི་རྡོ་ཡིན། སྐེད་པ་ཆག་གི་རྡེ། ཡིན་ད་ནམ་མཐའ་ད་མཚམས་འདང་བརྒྱབ་སོང་ནི་ཡིན་ན། ཁྱེད་ཀྱི་ནག་མོ་འདི་ཆུ་ཕྱི་འབུར་འབུར། ཁྱག་གི་གང་གི་འདུག་ཅེས། ནང་འབུར་འབུར། ཨོ་ཡ་རིག་གི་གང་གི་འདུག་ཅེས་ཆང་བ་འདི་ན། འགྱོ་ས་ཡིན་ན་མེད་ཟིག་འདུག་ས་རི་ན་མེད་ནི་ཆུ་ཧ་ཏང་འོ་ཁུ་གོ་ཨ་རོ། ཁོ་ཏི་ཟེར་གི་གོ། ཏི་ཟི་སྐད་ཆ་ཏི་བཤད་ནི་ར་ས་ཐང་ཨ་ཕུ་ཚ་ར། ཨོ་ཡ། མི་བདེན་གི་བསམ་ནམ་མཐའ་ད་མཚམས་ཡ་བདེན་གི། མི་མང་རྒྱལ་ཁབ་ཆེན་མོ་འདིའི་མངའ་འོག་ན། གཉེན་སྒྲིག་ཁང་ཡིག་མེད་ཟིག་ཁྱེར་ཡོད་ནི་མ་རེད། ད་ཁྱེད་ར་ཤོག་རེ་གཅིག་སྟོན་ནི་རེད་ག་རེ་ཡོད་རྒྱུ་ར། དུ་མེད་དུས་གི་ནི། ཆུ་བཤད་བཤད་རང་བཞིན་དུས་རང་བཞིན་གི་སྟོང་བ་རེད་དུས་དེ་ན་སྐད་ཆ་དུ་བཤད་ནི་ར་ད། ཨོ་ཡ་ཁྱེད་ཁག་གཉིས་ཀྱི་ཚིག་འདི་སོ་སྣུ་ལྷུབ་སྣུ་ལྕགས་གི་བརྡབ་ན། ཡ་དུ་ཡིན་སོང་ནི་ཡིན་ན་རང་ཉིད་སོ་ངོ་མ་བཤད་ན། ད་མྱི་ཆུང་ཆུང་གི་བཟའ་མི་ཉན་ཁ། རྡོ་ཆུང་ཆུང་གི་ཧུར་མགོ་མི་ནོན་ཁ་ད་ནི། ད་ཤིང་སྐྱེར་བ་བཟང་བཀའ་དྲིན་ན་ད་ཐང་ཤ་ཁ་ཐེ་རོ་དག་དགོང་བ་མཉམ་ཁྱེད་བཟོ་ནི་ད་ཟ་རོགས་བཟང་ན་ཡི་ག་བཤད་ནི་ང་འགྱོ་རོགས་བཟང་ན་ལྷ་ས་ཐོན་ནི། ཧོ་ཡ། མཐའ་ད་མཚམས་ད་གཟི་གནམ་ལྕགས་རལ་གྲིའི་འཕེན་སའོ། གསུང་རྡོ་རྗེའི་ཐོག་གི་འདི་སའོ། འདི་འདང་བརྒྱབ་སོང་ནི་ཡིན་ན། སྐྱོ་གི་སྙིང་མིག་དཀྲོག་གསུམ་བཟོ་ནི་རེད་གོ། དེའི་སྟེང་ནས་ཁྱེད་གཉིས་སུ་ཡིན་ན་བཤད་ལོ་ནི་མ་ལྟ་རུང་ཁྱོད་ཀྱི་སྒང་འགྲིམ་ཡིན་འཇོག་གོ་ནི་རེད། ད་ངོ་མ་བཤད་སོང་ནི་ཡིན་ན། འདི་ནི་དེ་རིང་ཁྱེད་ཀྱི་ལུས་ད་དཀར་བའི་དུས་འདི་མོ་ཟིག་གི་ངང་ནས། དེ་གཟི་འདི་ཁྱེར་གི་ཧང་ཐ། སྐྱབས་བསླུ་མེད་དཀོན་མཆོག་གསུམ་པོ་བུ་གོང་བ་ཅན་དང་འཕྲང་བ་ཅན། ཨོ་ཡ་ངོ་མ་བཤད་སོང་ནི་ན། ཆུ་ཁྲིམས་དར་གི་འདི་ཕ་བཟོ་ནི་རེད། བདམ་འདི་བདམ་གི་ཅི་དོན་མེད་ནི་ར། རྒྱ་ཤང་སེར་སྐྱ་གཉའ་ཤང་བཟོ་ནི་རེད་ད། ཁིར་ད་ཁིར་གི་ཅེར་རྒྱུ་ཡིན་ནི་ར། འདིའི་སྟེང་འདི་ནི། ཧོ་ཁོག་རེད་ད་བསམ་ལུགས་རེ་ཡོད་ནི་རེད། བྱང་མ་རེད་ད་རྒྱུག་ལུགས་རེ་ཡོད་ནི་རེད། སྟོན་ལུགས་མ་མོ་བཤད་ན་ཡིན་ལུགས་མིན་ལུགས་སྐྱོར་རྒྱུ་ལོ་ནི་རེད་གོ། ཡིན་ལུགས་ཤ་ར་བོ་ཀ་ཡིན་ནི་རེད། འདི་གཙང་སྦྲ་དགོ་ནི་རེད། མིན་ལུགས་གཙང་ར་རྙིང་བ་ཡིན་ནི་རེད། འདི་ཐག་བཅད་དགོ་ནི་རེད། ཨོ་ཡ། མཐའ་ད་མཚམས་ད། རྩ་ཡི་བླ་མ་དབུ་བཞུགས་ས། གཙུག་གི་ནོར་བུ་རྒྱན་འཕེན་ས་འདི་བ་འདི་ནི། དར་དཀར་བོ་ཟིག་ཚུ་མ་འོང་ཟིག་དུང་དཀར་བོ་ཟིག་འབུས་མ་ཟུན་ཟིག་གི་རྩྭ་ཐང་ཨ་པོ་ཚང་གི། ཨོ་ཡ། བཀའ་ལྟ་མཆུ་ཟིག་ད་ལྷ་ན། དེ་རང་སེམས་གཙང་མ་སང་ཁྱེར་ར་ཤོག་གཅིག་ལྟ་ཡིན་ན། གཉིས་གི་ཧ་མཆོད་ནི། རྩྭ་ཐང་ཨ་བུ། འདི་སང་གི་ནག་མོ་འདི་ཕྱིར་ཨ་མཆོད་ལག་ཅག་འཇོག་ཤི་བོ་སྟོན་པའི་ལག་སྟོབས་འཇོག་ཤི་མཛོ་རྒག་ལི་མ་ལི་ཧོ་འདི་ཁྱེར་འོང་ན། སྐད་ཆ་སྟབས་བྱ་ལ་ཁྱེར་འོང་ན་གཟི་ད་ཧང་ནི་ར། བྱ་གི་ཕྱི་བཞུགས་རེ་བྱང་མའི་ལོ་ལམ་རེ། འདི་སུས་བཏང་ན་མི་རུ་མི་མཁོ་ཨེ་ཡོད་གི། ཨོ་ད་ཁོང་ཉ་ཡོད་གི་གོ་ཟེར་གྱི་ཚོ་ནམ་མཐའ་ད་མཚམས་ཡིན་ན། ད་གཏམ་བཤད་ལས་ཁྲིམས་ཚ་གཏོང་ཁོ་འདྲི་གོ་སྟབས་ཅིག་ལ་ལྟ་དུ་གོ་འདྲི་བཤད་དགོ་ནི་རེད། བཤད་རྒྱུ་མ་ཡོད་དུས། དུ་མ་ཡོང་སྤྲུལ་པའི་ཁུག་སོ་ད་བཤད་དུས། གཟི་བ་གཟི་ས་ནས་གཡུག་ནས་འགོ་ཡང་ཚང་ནང་ནས་རྫོགས་ནས་འགོ། དགོང་སྔ་རོ་སྐྱོབ་པའི་སྐྱོད་ལན་རེད་གོ། སྐྱོད་ལན་སེ་ར་འབེན་པའི་བས་ནི་རེད་ད། དགོང་ཕྱི་རོ་གཟི་བའི་སྐྱོད་རེད་གོ། ཨོ་ཡ། སྐྱོད་ནག་ཐག་སེར་ཡོང་ཡོང་ཟེར་ནི་རེད་ད་ངོ་མ་བཤད་ན། དུ་ཟིག་དུས་ཁོང་གཉིས་ཡ་བདག་པོ་ཁུ་ལོ་ཅག་ཅག་ཡེ་ལ་གོ་ཡིན་བདག་པོ་སྐྱོ་གན་འཇིར་འཇིར་ཡེ་ལ། ཁྱབ་ཟིག་གི་བཀའ་ཡིན་ཁྱག་སོང་གི་ཐུག་ཡིན་ཟིག་ཁྱེར་འོང་ད་ན། དེག་ཟིག་དུ་དུ་གི་ཧང་ན་ར། ཧོ་དུ་མ་གཏོགས་ཅིག་ག་མེད། བཀྲ་ཤིས་བདེ་ལེགས། ཡ་ད་གཏམ་ཁ་གཅིག་ན་འདི་གཏམ་ཁ་གཅིག་ན་འདི་ཡོད་ན་རང་ག་ཨེ་ཅིག་གི་ཁྱེད་སོང་ན་ར་ཅིག་ཤབ་ཤུབ་ཟིག་ཡིན་འདུག་གོ་ག། ད་ལྟར་གཞུག་ནས་འོ་ལི་འདི་མོ་གི་སྐྱོན་འདྲ་ན་འདོད་གོ་རི་གཏམ་དཔེ་སྦྱོང་གོ་ནོ་ཤེས་ག་ཟེ། ཨ་ལ་ཀི་རིན་དེ་ན་ཅི་བར་སྐོམ་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་དང་པོ་ར་གཉིས་པ་མོ་འདི་གཉིས་ཀ་གི་མཇུག་མཐའི་ཐོབ་སྐར་འདི་མ་ར་ཅིག་བསྒྲག་རྒྱུ་ཡིན། འགྲན་ཞུགས་ཨང་རྟགས་དང་པོ་མོ་གཏམ་བཤད་པ་དཔལ་སྲུང་དེ་འདིར་ཅིག་གི་དཔྱད་འདེམས་པ་རྣམ་པ་གི་ཕྱི་ནང་སྐར་མ་ཡིན་ན། 9.882། 9.867། 9.752། 9.718། 9.731 རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.802 དང་ཆེས་དམའ་བའི་སྐར་གྲངས 9.718 གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར 9.83.6 རེད། འགྲན་ཞུགས་ཨང་རྟགས་2་མོ་གཏམ་བཤད་པ་མགོན་པོ་བཀྲ་ཤིས་དེ་འདིར་ཞིག་གི་དཔྱད་འདེམས་པ་རྣམ་པ་གི་ཕྱི་ནོ་སྐར་མ་ཡིན་ན། 9.553། 9.834། 9.541། 9.612། 9.871་བཅས་རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.871་དང་ཆེས་དམའ་བའི་སྐར་གྲངས་9.542་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.6663་རེད། དེས་ན་བར་སྐབས་འདི་ནས་འདིར་ཞིག་གི་དཔྱད་འདེམས་པ་རྣམ་པ་གིས་དེ་རིང་གི་འགྲན་ཞུགས་ཨང་རྟགས་གསུམ་པ་མོ་དོན་གྲུབ་བཀྲ་ཤིས་ར་ཐུབ་བསྡུར་འདི་གཉིས་སྐར་མ་སྟེར་རོགས། དེས་ན་ཐོག་མར་འདི་ནས་ཨ་ཅེ་དོན་གྲུབ་བཀྲ་ཤིས་འདི་འདིར་ཞིག་གི་དཔྱད་འདེམས་པ་རྣམ་པ་གི་ཕྱི་ནོ་སྐར་མ་ལྟ་རྒྱུ་ཡིན། 9.717། 9.869། 9.865། 9.735། 9.802་བཅས་རེད། དེས་ན་ཕྱོགས་ནས་འདིར་ཞིག་གི་དཔྱད་འདེམས་པ་རྣམ་པ་གིས་ཡང་ཐུབ་བསྡུར་འདི་ཕྱི་ནོ་གི་སྐར་གྲངས་འདི་ཕྱི་ཕྱི་ལྟ་རྒྱུ་ཡིན། 9.719། 9.865། 9.871། 9.745། 9.815་རེད། དེས་ན་ཕྱོགས་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་ལྔ་བ་མོ་གཡུང་དྲུང་དབང་རྒྱལ་ར་འགྲན་ཞུགས་ཨང་རྟགས་དྲུག་པ་མོ་བསྟན་པ་ཡར་འཕེལ་གཉིས་ཀ་རེད། དེས་ན་འདི་གཉིས་ཀྱི་བཤད་རྒྱུ་གི་ཁིར་གི་གླེང་གཞི་ཡིན་ཏེ་གླེང་གཞི་ཡིན་གྱི་ན་ཡང་། ད་བཟའ་ཟླ་གཉིས་ཀ་འགྲིག་ན་ར་མནའ་མ་ར། ད་འདི་ཨ་ནེ་ཨ་མྱེས་གཉིས་ཀ་མ་འགྲིག་ནོ་གི་འདི་མོ་ཁིར་གི་གྱོད་དོན་ཟེར་གོ་གི། དེ་ར་འདི་མཚོན་གྱི་ན་ཡང་མོ་རྒྱུད་ཟིག་རེད། དེ་ར་ཨ་ཅེ་མོ་རྒྱུད་འདི་ཚོ་ཡང་ཁྱེད་ཀྱིས་བཤད་གི་ཤི་ད་ར་ཡ། ད་གི་གཏམ་བཤད་པ་རི་ཀ་ཡ་ར་གར་སྟེགས་ལ་ཀ་ཕེབས་རོགས། དེ་དང་ལྷན་དུ་འདི་གཟུ་བ་སི་ཏ་ར་ཆོས་གསུམ་འདི་གཉིས་ཀ་ར་ཡ་ར་གར་སྟེགས་ལ་ཀ་ཤོག། འོ་རེད་གོ་གཟུ་བ་རྣམ་པ། ད་ལྟ་ཡིན་ན་ཞི་བདེ་གཞོན་ནུ་ཚང་ར་ང་ཁ་གཉིས་བར་འདི་ན་གཉེན་འཐོར་ཟིག་གི་དོན་དག་ཡོད་གི་ཟེར་ད་དང་ནི་ཁྱེད་རྣམ་པ་གི་མཁས་རང་ཤེས་བརྒྱ་ཡི་སྐམ་པོ་རང་འབུར་བརྒྱ་ཡི་ད་དང་གཅིག་ཐོན་ནོ། བཀའ་དྲིན་སྐུ་དྲིན་ཆེ། དེ་ཡིན་ན་ད་ང་མཚོན་ནས་སོང་ན་རྒད་པོ་ཚེ་རིང་གི་ཞི་ལི། ཞི་ལི་དོན་གྲུབ་གི་སྲིན་ཡིན། དེ་ན་ད་དོན་གྲུབ་བཟའ་གཉིས་ཀ་མཚོན་ནས་སོང་ན། ཡང་ལོ་ལོན་གཉིས་ཀ་ག་དུས་འདི་འདྲའི་ཐུང་ད་དང་ནི། ད་ཕྱིར་ཨ་ཞང་ཚང་སོང་ད་དང་ལོ་ཕྱི་ཟིག་འགོར་དོན་ནི་རྒྱུ་མཚན་འདི་དག་གོ་འདི་རེད། ཐོག་དང་པོ་མཚོན་ནས་སོང་ན། འདི་གཉིས་ཀའི་ཧ་གི་སྟག་ཤ་རའི་རང་ལོ་རང་གི་གྲ་ནས་རྨ་བོ་མི་རང་སྐྱ་རང་གི་བླུས་ནས། རག་རང་ཐེངས་གི་གཉེན་སྒྲིག་གི་འདི་བཅོ་ངེས་མིན་ན་ཡིན་དགོ་འདི་གནམ་གང་མེད་ན་ཡོད་དགོ་ཟེར་ད་དང་ངས། ད་ཁ་མཚམས་ཁ་འཕྲོ་འདི་མོ་ཟིག་ཁྱིམ་གཅིག་ག་འདུས་ནས་ཁྱིམ་གཅིག་ག་འཛོམས་ནས་རྒྱུ་མཚན་འདི་དག་གོ་འདི་རེད། འདི་ཡིན་ན་ད་ལོ་ཏོ་ལྔ་དྲུག་ཟིག་གི་རིང་གི་འདི་མོ་ཟིག་ཁིར་ཚོ་གི་འདི་མོ་དེ་ཡི་བདའ་ནི་རེད་དྲ་ར་འདི་ཟིག་ནས་ལས་ལྟ་ལྟས་ནི་འགྲོ་ལོག་གི་ད་དང་ངས། ད་ལོ་ལོན་གཉིས་ཀ་གི་ཅིག་བཙོག་ནི་འགྲོ་སྟོན་གོ་ནི་རྒྱུ་མཚན་འདི་མོ་རེད། ཡིན་ན་ད་ལོ་ལོན་ག་གཉིས་ཀ་མཚོན་ནས་སོང་ན་ར་ད་ཞ་ཡི་འདི་གཉིས་ཀ་དོ་གོ་གཉིས་ཀ་ཧ་གི། ཡང་ཁ་མ་ཞིག་ཧ་གི་སྨོན་ལམ་ནི་འགྲོ་འདི་མོ་ཟིག་རྒྱབ་བཏང་ན། ད་ཡི་ཙིག་ཧ་གི་བཤད་ན་མི་ར་གི་སེམས་ལ་ཀ་ནས་མྱི་གི་ཚོགས་གི། ད་མཛུབ་མགོ་འཁྱག་ཡིན་ནི་མཛུབ་སྟེང་ནག་ཡིན་ནི། མགོ་བ་མོ་ཡིན་ནི་རྐང་ཆུ་སེར་ཡིན་ནི། ཉིན་དཀར་གི་ལྟོ་བཅག་ཡིན་མཚན་མོ་གི་གཉིད་བཅག་ཡིན་ད་བཏང་ནི། ད་ཚེ་སྲོག་རྒྱ་ཁྱིམ་གྲུ་བཞི་མ་དེ་ཅང་མེད་ཀི་ར་མིག་ཁྱིམ་ཁ་གང་མ་ཟིག་ནོ་དོ་གོ། འདི་གཉིས་ཀྱི་ལག་ཨམ་ཤུལ་ལག་ཅ་འཇོག་ཡིན་ནི་རྒྱ་ཁེ་བ་ལག་སོང་འཇོག་ཡིན་ནི་འདི་སྟོན་པའི་ལག་སྟོན་འཇོག་ཡིན་ནི་འདི་ཨ་མ་ལག་བུ་འཇོག་ཡིན་ནི་ད་ལི། བཞག་ཡོད་ནོ་དོ་གོ། འདི་བལྟས་ན་གཉིད་ཀི་རིག་ནི་ཟིག་ར་འདི་ཉལ་ན་རྣ་གི་གོ་ནི་ཟིག་ནི་རྒྱུ་མཚན་ག་དོ་གོ་ག་རེད། རེད་དྲ་ར་ད་ལོ་ལོན་འདི་གཉིས་ཀ་ཙོག་དེ་ད་བཏང་ནི། དེ་རིང་ནངས་ཀ་ད་ཁ་གཉིས་ཀ་ལོ་ལོན་གཉིས་ཀྱི་ཕྱི་ཡ་ལྟོ་ཚང་འདི་པ་རྩ་ཤ་ག་དེ་ད་བཏང་ནི། ཞི་མོ་ག་གི་ཧ་གི་ཨ་ལུ་ཁ་འདྲེ་ལི་སྟག་འཕང་ལུ་ཁ་ཤ་ཡེ་སྐོར་རི་ངེ་གི་ལུར་གིན་ཀ་ཁྱི་ལི། ད་སོང་ལོ་ཕྱི་ཟིག་འགོར་སོང་ནས་རྒྱུ་མཚན་ག་དོ་གོ་ག་རེད། ཨོ་ཡ་འདི་བ་ཆི་ཟིག་རེད། ད་ཁྱོ་རྐུ་མི་དགོ་ནི་ཁྱོ་མ་ལྟ་ནར་ཟིག་ཡོད་ནི་མ་རེད་ཡ། ཀ་རྒན་རྒོན་གཉིས་ཀྱི་ལ་རུང་མགོ་གི་ལག་བསྟན་ནས་ཀ་ཚེ་ཕྱི་མ་འགྱོ་གི་ཡོད་རུང་ཡིན། ཕྱི་ལ་ཀ་དོ་གོ་ཀ་ལག་ཡོག་གཉིས་ཟིག་འདྲ་ནོ་ར་ཀ་ལག་ཐོག་ཆ་ཟིག་སྡིག་ནོ་ཡིན། ཡིན་ན་འདི་ཡོད་ར་ཐང་མིག་ཟིག་ཐང་ནས་ལྟེབ་ཀྱི་དོ་སྔོན་མོ་ཟིག་གནམ་ནས་གཅོད་ཀྱི་ཟིག་ད་ལི། ད་གནམ་ས་སྐོར་ལོག་གི་ཉི་ཟླ་ནུབ་ཀྱི་ཤར་རི་ས་གཞི་སྐོར་ལོག་གི་རྩི་ཤིང་བྲག་གར་གྱི་ད་ལི་དེ་རིང་ནངས་ཀ། ད་ངས་ཀ་མི་རིན་ཞོག་གི་མི་བབ་ནས་ཤིང་ཨ་ཆིག་སྡོང་ལོ་མི་རིན་ཟིག་ལི་འོ་ནོ། འདི་སྙིགས་ཆེན་རྒྱ་གི་རིག་འོ་ནི་རེད། འདི་སྣ་ཆེན་རྒྱ་གི་གོ་ནི་རེད། རང་གི་མཚོན་ནས་སོང་ན་ར་ཧ་གི་མྱི་མར་ཟིག་གི་བསམ་པ་ཡར་ཟིག་བཟུང་ད་ལི། ད་ཤ་ཡི་ཡུལ་རིགས་བཟོ་ར་སྐྱིད་ཡོད་གི། ད་ཤི་ད་བུད་བཏང་ན་བཀོད་པ་བ་ནི་མ་འདྲ་ཀ་གསོན་ད་ཧེ་བཏང་ན་ཅིག་མི་ཧ་གི་ཟེར་ནོ་ལ་ཀ་ནི། ཤིམ་ད་ཁོག་ཡིན་ནི་མ་ཁ་ཚི་ཡི་ད་ལི། ལོ་ལོན་ག་ཉི་ག་ར། ལོ་ལོན་ལོ་ལོན་འདུག་སོ་ནི་འདུག་གོ་ཟེར་ནོ་ལ་ཀ་ནི། ཁ་ལ་དྲང་མོ་ཉེ་ཡི་ད་ལི་ཁ་ལོ་འཇམ་ལོ་ལྟ་ཡི་ད་ལི། རང་གི་ཤི་ཚུལ་གི་ལོ་ལོན་ག་ཉི་ག། ཕྱོགས་ཐོར་རྡོ་ཡིན་ནོ་མིན་ནི་ངས་ག་ཉི་ག་ཕྱོགས་ཡོག་ལོང་ཟིག་བརྒྱབ་ནི་མེད། དེ་རིང་ནངས་ཀ་མཚོན་ནས་སོང་ན་ད། ད་ག་ཉི་ག་82་མགོ་ཡིན་ནི་70་ལྟེ་མ་ཡིན་ནི། རི་ཆེན་མགོ་ན་གཉིད་གི་མི་རིག་གི་དུང་ཆེན་ཡིན་ན་རྣ་གི་མི་གོ་གི། ཚིག་བཤད་གི་ཁ་ཅིག་སྐད་ཡི་དོ་གི་རྟ་རྒྱུག་གི་བང་རྩལ་ཆུ་ཡི་དོ་གི། ཁ་མཚམས་ཁ་འཕྲོ་ཀ་མོ་ཟིག་ཐོན་ན། ད་རུང་ཧ་ར་སོང་གི་ལོ་ལོན་ག་ཉི་ག་མྱི་ཁ་རིག་བཏང་གི་བསྡད་ན། ད་ངོ་མ་ཅན་གི་འདི་ཧ་གི་ཅིག་དཀའ་མོ་ཁག་མོ་ཟིག་རེད། འདི་བཟོ་གི་མ་ར་ཅིག་ཐུབ་ནི་རྒྱུ་མཚན་འདི་མོ་ཟིག་མ་རེད། མ་རེད་དྲ་ར་ད་རུང་རྟ་ཁ་ལ་སྐོར་རེ་མ་ཁ་ཚིག་གི་ཟེར་རེ། ད་ངའི་ལོག་གི་ཧྲབ་ཁྱོག་འཐེན་གི་ཡོད། ངའི་རྐང་ངའི་འོབ་ཆེན་གནོན་གི་ཡོད། དེ་ཡིན་ན་དེ་རིང་ཁྱོད་གཟུ་བ་རྣམ་པ་གི། ད་ཁོས་ཡུན་རིང་ཤེས་བྱ་ཡི་སྐམ་པོ་རིང་པོར་རྒྱ་ཡི་བརྡ་བཏང་ངས། ཤ་ཡི་གཉིས་ཀ་མཚོ་ནས་སོང་ན་ར་ད་ཀ་གཉིས་ཀ་དོག་གོ། ཁ་འཁོར་གྱི་མ་རེད། མ་འཁོར་ན་ཁྱེད་ཀྱིས་འདི་ནས་ཧ་གི་ཚིག་སོ་མ་ཤོད། སུའི་རྡོ་ལ་མྱུལ། སྙིགས་ཅན་ཡིན་ན་སྔས་རིག་དགོ་ནི་རེད། མཁས་པ་ཡིན་ན་བཞུགས་རིག་དགོ་ནི་རེད། རི་དྭགས་རིག་པ་ཅན་གི་རྩྭ་ཟ་ན་སྔ་གཞུག་གཉིས་ཀ་ལྟ་དགོ་ནི་རེད། འདི་ཡི་མོར་རྣམ་དཔྱོད་ཅན་གི་ཆུ་འཐུང་ན་རིག་པ་ལྟ་ན་ཧུབ་དགོ་ནི་རེད་ཟེར་བརྡ་བཏང་ངས། འདི་གྱོད་གི་ནང་ཞི་མི་འགྱོ་ནོ། འདི་གཉིས་གི་ནང་བསད་མི་འགྱོ་ནོ། ཚིག་བདེན་པ་བཤད་ན་རྫུན་པ་འགྲོ་ནོ། དགོང་ཉི་མ་ཤར་ན་ཀྱེ་མ་དག་ནོ། འདི་ནང་ཀ་ཚིག་གི་སྐེ་རི་ཚིག་གི་བཙོག་གི་འགྱོ་དགོ། འབུན་གི་ཧོ་རང་འུ་གི་གཏོར་རི་འགྱོ་དགོ་ཟེར་བརྡ་བཏང་ངས། ད་འདི་ན་རྟ་རྒྱུག་ན་བླ་མ་རྟ་དགོ་སུ། རྒྱག་ན་འུ་ར་བསྟན་དགོ་སུ། གཏོང་བས་ན་འུ་ཐག་རིང་དགོ་སུ། བཙུན་པས་ན་བདེ་ལེགས་འགྲིག་དགོ་སུ་ལ་ཀ་ནི། ད་བཟུང་འདི་གི་ནང་མ་འདུས་ནི་མེད་ནི། འདི་ཀུན་འགྲིག་གི་ནང་མི་འགྲིག་ནི་མེད་ནི། འདི་མོ་གི་ལ་ཀ་ནི་ད་ཁྱེད་རྣམ་པ་གི། ཤ་གི་ཚིག་ག་དོན་འོ་ནི་འདི་འཇོག་གི་སྡེར་མ་ཞིབ་འོ་ནི་གི་ལ་ཀ་ནི། ད་རང་གི་བཟོ་ན་ར་ཁ་ལ་ཡེ་གོ་གི། ཡེ་གོ་ནི་ཡིན་ན་ད་བཤད་རྒྱུ་ཆེའོ། ད་ང་རང་ཉིད་ལ་མཚོན་ནས་སོང་ན་ར་ཧ་གི་ཤ་ཡི་ཡུལ་གྲུ་ཡི་བཟོ་ཀ་ན་སྐྱེ་འོ་གི་ཀ་གསོན་ད་ཧ་ལ་གཏོང་ཟེར་གོ་ནོ་རྒྱུ་མཚན་རྩ་ཉིད་ནས་མིན། མིན་དྲ་ར་འདི་གཉིས་ཀ་ཕྱིར་ར་ཡོང་དགོ་ནི་ཟིག་ཡིན་ན། ད་སྔ་གི་འགྱོ་སུ་འདུག་སུ་འདུག་ཡི་ཞིག་བསྡད་ན་ད་ལོ་ལོན་ག་གཉིས་ཀ་ཧར་ནས་ཡེ་གྲོང་སར་ནས་ཅིག་ཡེ་གི་མ་རེད། ཧོ་ཡུ་ཡེ་གྲོང་ནམ་ཚ་ཞིག་ཡེ་གི་མ་རེད། མདོར་གཅིག་གི་ང་ལྟ་ཚུལ་འདི་དོག་གི་ཡོད་གི། ཡོད་གི་ར་དེ་རིང་ཁྱོད་གཟུ་བ་རྣམ་པ་གི་བཀའ་གནམ་ལྕགས་གི་སྟ་རེ་གསུང་ཐུང་ལྕགས་གི་མཛེར་མ། ད་ཁྲོམ་ར་ནང་གི་ཚིག་རྒྱ་མཚོའི་སྟེང་གི་དུས་ཁྱོད་ཀྱིས་ཆི་ཟེར་གོ་གི་ཟེར་ན། ཤ་ཡི་འདི་གཉིས་ཀྱི་དོན་དག་འདི་ཐ་ལ་འདྲ་ནི་ཟིག་ཡིན་ན་ཐུ་ར་ཤག་ནི་ཟིག་ཡིན་ན། དོན་དག་འདི་དག་འདི་ཁོ་གཟུ་བ་རྣམ་པ་གི་ལག་འཇོག་ནི་ཨེ་རེད་ཟེར་བརྡ་བཏང་ནི། ད་ང་འདི་ནས་སེམས་སྣེ་སེམས་ཟིག་ཡེ་གོ་གི། ལག་མཐིལ་ནས་ཟིག་གཏོར་གོ་གི། དེ་ཡིན་ན་གསོན་འཇིག་རྟེན་ཁམས་ན་གཟུ་བ་དབང་མེད་ས་ཤག་ཉེ་བའི་ཡིན་ན་གཤིན་རྗེ་ཁྲིམས་མེད་ས་ཆེའོ། དེ་རིང་ངས་དབང་གཟུ་བ་ལག་འཇོག་ནི་རེད། ཁྱིམ་ཆེ་བ་ལག་ཧྲོ་ནི་རེད། ཧྲོ་ནི་ཡིན་ན་ཁྱོད་གཉིས་ཡ་རང་འདི་ཧ་གི་དཀར་རོ་ལ་དུ་ཟིག་ཡིན་ནག་པོ་ཐུར་དུ་ཟིག་ད་ལི། དེ་རིང་ནང་ཀ་ཀ་སང་གི་ཞི་མོ་ཀ་གི་ཞི་ལི་ལི་རག་ལུར་གིན་ཀ་མོ་ཟིག་ནི་རྫ་དེ་ལི་བྲིས་སོང་ནི་རེད་དྲ། ཀ་ན་འགྱོ་འགྲིག་དགོ་ནི་ཀི་ར། ད་ལོ་ལོན་འདི་གཉིས་ཀྱི་ཧ་གི་ཧར་ཕྱི་ཚིག་གི་དམར་མི་དག་གི་སུར་ཕྱི་ཚིག་གི་འཇམ་མི་འགོ་གི་འདོད་ལི་ད་ལི། དེ་རིང་ནང་ཀ་འདི་གཉིས་ཀ་ཉེ་གི་འགྱོ་འགྱོ་ཉི་མ་ངོ་ཚ་ནས་དགོང་རིང་འགྱོ་འགྱོ་ཟླ་ངོ་ཚ་ནི་ཟིག་གི་ལ་ཀ་ན་གླག་ལོང་ཤང་གི་ཡིན་ནི་ཉི་ཟླ་སྟག་ཟོག་གི་ད་ལི། དེ་རིང་ནང་ཀ་ཆི་མོ་ཟིག་ཟེར་གོ་གི། ད་མཚམས་དེ་རིང་ནང་ཀ་མཚོན་ནས་སོང་ན་ད་རུང་ལོ་ལོན་གཉིས་ཀྱིས་ཕྱིར་ཕྱི་ལོ་ནི་འགྲོ་ག་དོ་གོ་གི་ཉིན་ཚིག་ཕྱིན་ཆད་མ་ནི་འདོན་དགོ་ནི་རེད། ཕྱིར་སྐུ་ཕྲེང་བ་འཛིན་དགོ་ནི་རེད། བེ་ཅིན་བ་མ་འཛིན་དགོ་ནི་རེད། ཀ་གི་ཕྱིན་ཆད་བ་ཁ་འདུབ་དགོ་ནི་རེད་ཟེར་ནོ་ལ་ཀ་ནི། ད་ཀ་ཁ་ཡ་ནར་ཟིན་ནང་གི་འདུག་གཉོམ་ཆུང་ཟིག་གི་བུ་སོང་ན་མ་ར་གི། གཏམ་ཚོད་སྣ་ངི་ནང་གི་མདོག་ངན་ཟིག་གི་བུ་སོང་ན་མ་ར་གི་ཟེར་ནོ་ལ་ཀ་ནི། ད་རུང་ཧ་མ་ར་བའི་དྲུག་ཧ་མ་གི་སུམ་ཟེར་ནོ་ཡི་ཙི་ཀ་གཉིས་ད་རུང་ཅིག་བཤད་གྲོགས་ཟེར་གྲོགས་ཆོག་གི་མེད་ལ་དོན་ནི་རྒྱུ་མཚན་འདི་མོ་རེད། ཡིན་དང་ན་ནང་སྐབས་བཤད་རྒྱུ་ཡོད་ནི་མ་རེད། འདི་ཤི་ཡི་སྐྱིད་དང་ཁ་ནི་རེད། འདི་གཉིད་ལས་ས་དང་ཁ་ནི་རེད། ཡིན་ཟེར་ནི་ཡིན་ན། ཨོ་ད་ཁོ་གཉིས་ཀ་བཤད་ར་ཁོ་ར། ལོ་ལོན་གཉིས་ཀ་ཧ་གི་ཤི་མདའ་ཁོག་ཡིན་ནི་རེད། ག་གཉིས་ཀ་མ་ཁ་ཚི་ཡིན་ནི་རེད། དུ་མིན་ད་ཟེར་རྒྱུ་ཟིག་ད། འདི་བའི་ཞི་མོ་ཀ་དག་གིས་ངས་ཀི་མྱི་རྒྱུ་དང་བཅས་རྒྱུ་གཡང་དང་བཅས་འཁྱེར་རྒྱུ་ཟེར་གོ་ནི་རེད། ང་དུ་མོ་འཇོག་ནི་ཟིག་མ་རེད། རི་རི་རྒྱུད་མེད་ཀི་རི་མགོ་ཁེར་སྐྱེས་ཟིག་མ་རེད། ཆུ་ཆུ་རྒྱུད་མེད་ཀི་ན་ཆུ་མགོ་ལོག་ཟིག་མ་རེད། རི་རི་རྒྱུད་མ་ཆུ་ཀི་རྨ་རྨ་རྒྱུད་ཀི་ནི་ཟིག་ཆུ་ཆུ་རྒྱུད་མ་ཆུ་ཀི་རྨ་ཆུ་ཆུ་ནི་ཟིག་རེད། ཨོ་ཡ། འདི་ཡི་སྟག་རྩ་ལ་ཉལ་ནོ་ཤི་སོང་ཟིག་རི་མི་ཀི་བཟུང་ནོ་ཚིག་སོང་ཟིག་འདོད་གོ་ནི་ཨེ་རེད། ད་རུང་རང་གི་མཚོན་ནས་སོང་ན་ར་ཧ་གི་ཤི་མདའ་ཁོག་ར་མ་ཁ་ཚི་ཡེ་གི་ཡོད། ཤ་ཡི་ཀ་གཉིས་ཀ་དོག་གི་མཚོན་ནས་སོང་ན་ར། ཁྱོད་གཉིས་ཀ་རང་སེམས་བཙོན་ན་བཟུང་ང་འདང་ཟིག་རྒྱབ། ཁྱོད་གཉིས་ཀ་བྱང་དཀར་ཐང་ཧོང་ང་ཐུག་ཟིག་རྒྱབ། ལྷག་པར་དུ་ངས་གི་ཕྱི་ལོ་ན་འགྲོ་ལུག་གིན་ཀ་ན་མཚོན་ནས་སོང་ན། ཤར་རྒྱ་གང་རྒྱ་མ་རྒྱ་གི་བཏང་ནི་རེད། ལུས་ལྷུ་དྲུག་འདོམ་པ་གང་གི་བཏང་ནི་རེད། ཨོ་ཡ། ཧ་མ་ཀ་གཉིས་ཀྱི་ཆི་ཟིག་རེད། དཀར་ཟར་གི་གཤག་བཅོས་ཁོག་ག་ཁི་རེད། འདི་ཁིར་གེ་འཇིག་རྟེན་དཀར་ངོགས་འདི་ཡོང་ནས་སྐབས་སུ། འདི་ཟེར་དགོས་ལྟར་དགོས་རྒྱུག་རྒྱུག་ཟིག་ནས། འདི་ཟེར་འབྲང་ལག་རྩེ་རྩེ་ཟིག་ནས། འདི་ལྟེ་ཁྲག་དྲོན་མོ་ས་ཧོ་ལས་འདི་ཨག་གི་ས་མོ་དགོང་ང་ཉམས་ནས་སྐབས་སུ། ད་ཁ་ཟིག་ཡོད་རུང་ཀྱག་མི་ཤེས་གི། མྱིག་གཉིས་ཡོད་རུང་ལྟ་མི་ཤེས་གི། འདྲེ་ལག་གཉིས་ཡོད་རུང་འཛིན་མི་ཤེས་གི། དེའི་དུས་སྐབས་ཧ་མ་གཉིས་ཀྱི་སྣ་ཁུང་ལོག་གི་བྱས་ནི་རེད། གཅིན་སྐྱག་ལོག་གི་བླངས་ནི་རེད། འདི་ཚིག་གསུམ་སྐད་ཆ་སློབ་ནི་རེད། འདི་སྐྱ་ཚིག་གོམ་ཚིག་བརྩམས་ནི་རེད། གོས་ཡག་པ་ཟིག་ཡོད་ན་བསྐོན་ནི་རེད། འདི་ཟས་ཞིམ་པོ་ཟིག་ཡོད་ན་བྱིན་ནི་རེད། གར་མགྱོགས་མྱི་གི་འཚོས་ནི་རེད། ལག་ཆགས་ལྟ་ཟིག་ནི་དགའ་ནི་རེད། འདི་སླུ་ཐག་མཐོ་ཚ་ལས། ལུས་སླུ་དྲུག་འདོམ་པ་གང་གི་བཏང་ངས། ཤར་རྒྱ་གངས་རྒྱ་མ་རྒྱ་གི་བཏང་ངས། ལུས་སླུ་དྲུག་སྨྱོན་གི་ཧེ་ལས། ལོ་16་ལང་ཚོ་རྫོགས་ན། འབུ་ཟིག་ནི་ཟིག་ཟིག་ནི་གཡག་ཟིག་ནི་ཟིག་གི་བཏང་ན་ད། ད་མཚམས་ད་ཧ་མ་གཉིས་ཀ་འདི་མི་རིན་བཞག་གི་མི་འབུམ་ནས་ཤིང་ཨ་ཅིག་སྡོང་ལོ་མི་རིན་ཟིག་ལས་ན་ད། འདི་ས་ཁ་ཉན་འགྲོ་གནམ་ཁ་ཉན་རྒྱུ་རེད། འདི་ལས་དང་རྒྱུ་འབྲས་མི་རིན་ནས་འདི་ཕྱི་འདི་དང་ཕྱི་མ་མི་ཕུད་ཟིག་རེད། ཁྱོད་གཟུ་བ་རྣམ་པ་གི་འདིའི་ལ་ཀ་འདི་ནས་ད་ཐུགས་དགོངས་པ་གཉིས་ཀྱི་ཐོག་ཟིག་ཟིག་ཤེས་ཞིམ་མྱང་ཟིག་གཉིས་ཀྱི་དམག་ཟིག་ཟིག་ཤེས་ཟེར་གོ་ནི། ད་རྒྱུ་མཚན་འདི་དག་གོ་འདི་ཡིན། ཤ་ཡི་ཡུལ་དུ་ཟོག་གསོན་ད་ཧེ་ལ་གཏོང་ཟེར་གོ་ནོ་རྒྱུ་མཚན་མི་འདྲ་ར། ཧ་མ་གཉིས་ཀ་འདི་མོ་ཟིག་བྱས་བཏང་ན་ད། སྡུག་ཨ་ཡ་ན་ཁོ་ཟིག་ཙི་ག་ཟིག་ཁོ་ན་ཡོད་ནི་རྒྱུ་མཚན་འདི་མོ་རེད། འདི་ཨོ་བདུན་གི་ལོ་ལོན་འདི་གཉིས་ཀ་མཚོན་ནས་སོང་ན། འདི་རང་མགོ་རང་རྒྱ་ར་རྩེ་མོ་ཤིང་རྒྱ་གི་བཞུགས། འདི་གཟའ་གཉིས་ཀ་རྫོང་ཏག་ཏག་རྒྱ་གི་བཞུགས་བཞག་བཏང་ཡ། ད་རུང་ཁོང་གཉིས་ཀ་རྫོང་ང་མ་སོང་། ལོ་ལོན་ག་གཉིས་ཁོང་གཉིས་ཀ་ཕྱི་བ་ལྟོ་ཚང་ང་འདི་པ་རྩ་ཞག་ཙི་ད་ལས་ལོ་ལོན་འདི་གཉིས་ཀ་ཆི་མོ་བྱ་གོ་གི། འདི་དོག་པོ་འདི་ལྟ་བདེན་གཏམ་རེད་ལ་རྫུན་གཏམ་རེད། འདི་མགོ་གདོང་ཁ་རི་ཁུ་ཁ་འཇོག་དགོ་ནི་རེད། འདི་བྱང་གི་སྤྲེལ་ལ་བྱ་ནག་རེད། འདི་མགོ་གདོང་ཁ་རི་ཁུ་ཁ་འཇོག་དགོ་ནི་རེད། ཚིག་གི་སྐེ་རི་ཚིག་གི་ཅོག་འདི་འབེན་གི་ཧོ་རང་འུ་གི་གཏོར། ཁྱེད་རྣམ་པ་མཚོན་ནས་སོང་ན་ད་གཉིས་བར་བཀག་གདོང་ང་རེད། འདི་ཆག་གཅིག་གི་འཕ་ལོང་རེད། ཤིང་གྲུ་བཞི་གི་གྲི་ཁ་སྐེ་ན་འཛིན་ནོ་རེད། ལས་རྒྱུ་འབྲས་གི་རྒྱ་མ་ཐ་ལ་འཛིན་ནོ་རེད། ཉེ་རིང་མེད་གི་གཏམ་བྱ་ནོ་རེད། ཡོད་ཟེར་མེད་གི་ཐུག་རྒྱག་ནོ་རེད། དཀར་བོ་ལ་དེ་ཟིག་ཤེས། འདི་ཀོ་ཐུར་དེ་ཟིག་ཤེས། འདི་ཤེས་སོང་ར་ད་ནི་བདེན་གི་བདེན་ན་བརྒྱབ་ན་བདེན། ལུང་བ་གཉིས་གི་ཧ་ཐག་རིང་ནི་རེད། འདིར་ཟིན་གི་རྫི་ན་བརྒྱབ་ན་རྫི། ཨ་ར་གཉིས་གི་རྔ་མ་ཐུང་ནི་རེད། དེ་མིན་ནི་ད་འདི་མང་ང་བཤད་ན་མདོ་མེད་རྙོག་པ་དགའ་ན་རིམ་མེད། ད་རང་གི་ཚིག་འདི་ཚིམ་ཡེ་ལ་ཆ་འདི་རི་བེ་ལ་ཟེར་གོ་ནི། ད་གཟུ་བ་རྣམ་པར་རྒྱུ་མཚན་འདི་དག་གོ་འདི་ཡིན་གོ། ཡ་གཟུ་ལྷ་མྱི་རྒན་གསུམ། དེ་རིང་ཁྱེད་རྣམ་པ་ཚོ་དཀའ་མོའི་ཚེགས་གཅིག་མ་འཛེམ། དཀོན་མོའི་རྒྱུ་གཅིག་མ་འཛེམ། ད་ཀ་ཆེ་ན་དཀར་མོ་གོང་བཟུང་ཟིག་དོན་ཆེ་ན་མདོ་དབུས་ཉིན་སྐོར་ཟིག་སྟག་ཤ་རའི་མྱི་ཚག་རྟ་ཟིག་བརྒྱབ་བས། རྟ་འདོ་བའི་མྱི་ཤ་རྡོ་ཟིག་བརྒྱབ་བས། ད་ས་ཚུན་འདི་ཐོན་ནོ་ནོ་བདག་རང་ཉིད་ཅན་པོ་མཚོན་ན་ཡ་ཐོག་གི་རིམ་པ་རྟ་ཡིན། མ་ཐོག་གི་རིམ་པ་མཛོ་ཡིན་ཟེར་རྒྱུ་འདི་ཁ་ཞེ་གཉིས་མེད་ཀྱི་གཏམ་ཡིན། འདི་ཕྱི་ལྷད་མེད་ཀྱི་ཚིག་ཡིན། ད་ཚོ་བཤད་ན་ཁ་ཡག་ངོ་དགའ་བྱ་དུས་མྱི་དགའ་དུས་ནི་མིན། གནམ་ས་གནམ་རྒྱུད་དོ་ནི་ལྷ་དགའ་དུས་ནི་མིན་ད་ར། ད་ད་ཚོ་རིམ་པ་རྣམ་གསུམ་མ་མཚོན་ནི་ཡིན་ན་ང་གླང་ནག་ཤ་འགས་ཟིག་ད་དུས་ཉི་ཟླ་སྟག་རྫོགས་ཟིག་ད་དུས། ད་རྒད་པོ་ཚེ་རིང་ཀན་ཚང་གི་ཨོ་ཡ། བོད་པའི་སྟག་ཤར་གང་གི་ཁ་ནང་ང་ཡོང་སྟངས་གི་སྐད་ཆ་འདི་མོ་འདི་བཤད་ན་ང་ཨ་མཆོག་སྣ་ཁའི་ནང་ང་འགྱོ་ནི་མ་དགོས། འཕུར་ངན་སྲིབ་གི་ནང་ང་མི་འགྱོ། ཨོ་ཡ་གཟུ་ལྷ་མྱི་རྒན་གསུམ། ཁྱེད་རྣམ་པ་ཚོ་མྱིག་ཆ་ག་ཅན་པོའི་ལྟ་ཡག་ཟིག་ཆེ་ད་རིག་ཡག་ཟིག་ཡོད་ནི་རེད། རྣ་ཨ་ལོང་ཅན་པོའི་ཉན་ཡག་ཟིག་ཆེ་ད་གོ་ཡག་ཟིག་ཡོད་ནི་རེད། ད་ཚོ་རིམ་པ་རྣམ་གསུམ་པ་ཁོང་ཁ་ཅིག་མ་ཉན་མ་བསླུས་ཟིག་ད་དུས། ད་ལུང་བ་གང་ད་ལུང་མདོ་གང་བཤད་ནོ་མ་གཏོགས་སྐྱེར་བ་བརྒྱ་གསུམ་གི་ཧར་ཏེ་གི་བྲིས་གི་སོང་ན། དབང་ཤ་ཁྱེར་དེ་གསུམ་ཅི་ཆུང་ཡོད་གི་ར་འབྲོང་ཤ་ནར་མ་དུ་ཆག་ཟི་བའི་ལག་ཨུ་བཞག་ཐལ། དེ་རིང་འདི་ན་ཧོབ་ཀྱི་ཁ་ངོ་གི་དམར་སྐྱེ་བ་ཡོད་གི། དེ་མི་ཚད་ཁ་བླང་གི་སྐྱ་ལྟ་བ་ཡོད་གི། རྟ་འདོ་བའི་རྣམ་ཅོག་གི་མིག་དཀྲིག་ག་ཡོད་གི། དེ་མི་ཚད་སྒེར་སྟེང་གི་ཁྲ་དཀྲིག་ག་ཡོད་གི། ཚང་མ་གི་དག་སྣ་ལ་མ་ལྟ། ཁིར་ཀ་དུང་བུམ་བུ་ཟིག་ཐག་གཉིས་ལ་མ་ལྟར་ཤེར་ཤེར་ཟིག་ནོ། བཤད་མི་དགོས་ཀུན་ཤེས་འོག་ས་འདྲ། འབྲི་མི་དགོས་རི་མོ་རང་སྟོད་འདྲ། ཨོ་ཡ། ང་རང་ཉིད་དམ་མཚོན་ཁ་ཡིན་ན་ཡིན་ན། ང་རང་གི་ཚོ་གི་ང་ཞི་བདེ་བཞོ་ནི་ས་ཁྱིམ་མདོ་སྟོད་མདོ་སྨད་ཉི་མ་ཤར་ལོ་སྒང་དྲུག་སྟོད་རྒྱ་གར་ཙ་རི་མན་ཆོད། སྨད་རྒྱ་ནག་ཁྲིམས་གཞུང་ཡན་ཆོད། ཝ་ཤི་གེ་སར་བདག་གསུམ་རྒྱ་རོང་རྒྱ་ཁོག་སྐྱོར་རྒྱུད། ཤི་ཐང་མཛོ་མོའི་ཟ་ས་མཛའ་དག་ཡིག་གི་གདོང་ས། ཀར་ཀིམ་མཛོ་རིའི་འབྲོག་ས་སུན་ཆོད་ད་སོང་ད་དུས། ད་ཧོ་ཤ་སྟན་ཐོག་གི་བཤད་ནི་ཡིན། མོ་ཤ་གདན་ཐོག་གི་བཤད་ནི་ཡིན། ཁམས་ཀྱི་ཞྭ་མ་ཞོར་གི་བཤད་གོ་ནི། ང་བོད་ད་བོད་ནང་གི་ཤེས་ཅན་ཟིག་ད་ང་རྟ་མདོ་ལི་ནང་གི་གོང་ཆེན་ཟིག་ཡིན་ཟིག་ན། ཧོ་གཏམ་ཚིག་ག་སྙིང་གཅིག་ཤོར་གྱི་དེ་འགྱུར་རེད། མོ་གཏམ་ཚིག་ག་སྒོ་ཁ་ཤོར་གྱི་དེ་འགྱུར་རེད་ད་ར། ད་བོད་པའི་སྟག་ཤར་གི་ཁ་རྩ་ཧང་ན་འདྲ་འདྲ་འདྲ་བསམ་གི་ཡོད། ཏོ་ཏོ་ཏོ་བསམ་གི་ཡོད། ཨོ་ཡ། ད་ཚོ་བཤད་ན་ཡིན་ན་ངི་ཁག་གཉིས་ཀྱི་བར་ན་ད་གི་མོ་རྒྱུད་ཤ་བྱང་མ་ཟིག་ཡོད་གི། ཡོད་ན་ཆག་ཟི་ལྷ་མྱི་སྒང་གསུམ་གཉིས་ཀྱི་ཧོ་སེམས་བཙོ་ན་བཟང་གི་འདང་ཟིག་རྒྱོབ་ད། ཤང་ཀར་ཐང་ང་ཧོང་གི་ཐུག་ཟིག་འཐེན་ད། འདི་སྐྱེ་ས་བདེ་ས་ཟིག་གི་ལ་མ་ཞོག་ཀྱི་དཀའ་མོ་ལ་ཁ་ཡིན་རྒྱུ་རེད་བསམ་གི། ངི་དཀོན་མོ་ཆུ་ཁ་ཡིན་རྒྱུ་རེད་བསམ་གི། འདི་ཆེ་བསམ་གི་ཟིན་ནི་ཡིན་ན། བོད་པའི་སྟག་ཤར་ཚང་ང་མཚོན་ཁ་ཡིན་ན་འདི་དཔའ་རྒོད་དཔུང་བ་ཅན་ཟིག་རེད། ཁ་རྒོད་སྐད་ཆ་ཅན་ཟིག་རེད། ཧར་རྩ་བུ་མང་ཅན་ཟིག་རེད། མྱི་རྩ་རོ་བདག་ཅན་ཟིག་རེད། འདི་སང་གི་དཔའ་བོའི་དཔུང་ཟིག་ཞིབ་གི། རྣོན་པོའི་མཚོན་ཟིག་ཞིབ་གི། ངས་ཁ་མྱི་ངན་པ་ཟིག་ག་ཆི་ལི་གི་ཆོག་གི་བསམ་མི། ཤ་ཁོང་ལ་ཟིག་ད་ཆིབས་ཏོག་གི་ཆོག་གི་བསམ་མི། འདི་ཆིབས་བཤད་ད་འཁྱོག་བཤད་ཡེ་གོ་ག། ཆུ་རྒྱག་ག་སོ་རྒྱག་ཡེ་གོ་ག། ཨོ་ཡ་གཟུ་བ་ལྷ་མྱི་སྒང་གསུམ། ཁྱོད་ཀྱུར་གི་རོགས་སྐྱེ་ཡག་ཅིག་ཞོག་ག། བཤད་པ་མཐའ་གི་ཅིག་རྒྱོབ་ད། ང་བདག་རང་ཉིད་དམ་མཚོན་ཁ་ཡིན་ན་ང་ཉམ་ཆུང་ཉག་ཕྲ། ང་ཕྲན་ཆུང་ཞི་བདེ་བཞོ་ནི། ད་ཚོ་བཤད་ནི་ཡིན་ན་འདི་སྐྱོ་ལོ་འདི་བཙན་འབྲུག་ཡེ་གོ་གོ་ཟེར་རྒྱུ་ཟིག་ཡོད་ནི་ཡིན་ན། ཁྱེད་དག་གཟུ་བ་གཉིས་ཀྱི་ལག་ཨམ་ཆོད་ལག་སྐྱ་འཇོག་འཇོག་ཡིན། བུ་སྟོན་པའི་ལག་དོམ་འཇོག་འཇོག་ཡིན། དབང་བླ་མའི་བཀུར་ན་དད་པ་ཡོད། ལུགས་བདག་ཤུགས་ཤིན་ན་འཐད་པ་ཡིན། ཉི་མ་སང་ཉིན་དུ་ཡར་སྐྱོད་བླ་མའི་ན་བཟའ་ཡིན་ན། མར་སྐྱོད་གྲྭ་བའི་ཤམ་ཐབས་ཡིན་ན། ཨོ་ཡ། དབང་ཤ་ཁྱེར་སྡེ་གསུམ་ཅི་ཆུང་ཡོད་གར་མགྲོན་ཤ་ནར་མ་དུ་ངུ་བཞག་ནི་ཡིན། ཡིན་ད་ར་ངུ་ཁག་གཉིས་ཀྱི་སྐྱོན་དེ་འགྲིག་ཟིག་ད་ར་འགྲིག་འདེམས་མཐའ་ཟིག་ཡོད་ཀྱི་མ་རེད་གོ། ཨོ་ཡོད་གི་མེད་གི་ཁྱེད་གཉིས་ཧུ་སེམས་བཙོན་ན་བཟུང་གི་འདང་རྒྱོབ། ཤང་ཁར་ཐང་ཧང་གི་ཐུག་འཐེན་ད། ང་དཔེ་ལམ་དཔེ་གསུམ་ཟིག་ཡོད། རྒ་ལམ་རྙེད་རྒྱུ་ཟིག་ཡོད། ངའི་ཁ་ཀན་ལྷོ་རྨ་ཆུ་སང་ང་། དཔེ་གྲུ་བཞི་རྒ་རེ་སྒང་ན་ཡོད། ལམ་ཤ་མ་གཅིག་གི་ཤུན་ན་ཡོད། འདི་ཚང་མ་དཔེ་ཐོག་ལམ་ཐོག་ག་སོང་ན། དེ་ངི་ཁག་གཉིས་ཀྱི་དུ་དུས་གྱོད་བཤད་ད། ཨོ་ཡ། འདི་སང་གི་ཡ་ལགས་སོ་ཁུ་ལོ་ཅག་ཅག་ཨེ་ཡེ་གི་དྲག་གི། ཡིན་ལགས་སོ་ཁྱོ་ག་འཇིར་འཇིར་ཨེ་ཡེ་གི། ཡིན་འདྲ་བཏང་ན་ངི་ཁག་གཉིས་ཀ་ཚིག་བཤད་སའི་ས་ན་ཧ་བཟང་གི་བུ་རེད། རྐང་ལྕགས་སའི་ས་ན་ཧྲ་མོ་གི་རྡོ་རེད། ཨོ་ཡ། ཚིག་གི་ཚིག་ཡག་གཅིག་རྒྱག་ག། ཚིག་གི་ཚིག་ཚིག་རོགས་ཚིག་གི་གཅིག་ལེན་ན། མར་གི་རྡོ་ཡག་གཅིག་རྒྱག་ག། མར་ཁྱི་རྡོ་གི་གཅིག་ལེན་ན། ཅོག་གི་བྱང་ཐང་ཁྲ་མོ་ཐར་ཟིག་བཅད་ད། རྨ་གི་སྔོ་མཛོ་ར་རང་ལ་ཟིག་དགོས། ཐ་མ་འབྲུ་དྲུག་སྔོན་མོ་སི་ལོན་ཟིག་ལྟ་ད། དེའི་སྐབས་མཚམས་དུ་ནི་གཅིག་ཏུ་དཀར་བོ་གངས་རི་གི་ལོག་རྒྱུ་རེད། གངས་སེང་དཀར་མོ་གཡུ་རལ་ཟིག་བརྩིག་རྒྱུ་རེད། རྒྱ་ཁའི་དར་ཆ་མཐོན་པོ་ཟིག་བྱེད་རྒྱུ་ཡིན། འོ་ཡ། གཅིག་ཏུ་ཁྱེར་གིན་རྡ་ལ་གི་ལོག་རྒྱུ་རེད། རྡ་ལའི་ང་ལ་ཐང་ཨ་གཅིག་འབྲི་རྒྱུ་ཡིན། ཁར་ན་ཚང་མ་སྐྱོག་ག་ཟེར་རྒྱུ་ཡིན། སྟག་གཟིག་ལྷ་མྱི་སྒང་གསུམ་གི་སེམས་ཨ་གཅིག་བཟུང་། ངའི་ཁ་ཀན་ལྷོ་རྨ་ཆུ་སང་ང་དཔེ་ལམ་དཔེ་གསུམ་རྒ་ལམ་ལྷུར་གྱི་འདི་ཆི་ཟིག་ཡོད་ནི་ཡིན་ཟིན་ནས་ན། ངའི་ཁ་ཅོ་ད་མགོ་སྐུ་གདན་གསུམ་ཟིག་དགོས། དམག་ག་ཕྱིར་རྟ་ཆང་གསུམ་ཟིག་དགོས། ཨོ་ཡ། ཕྱི་འདི་སུའི་ལམ་ཁ་ལྟོགས་སྒྲིག་ནས་བཤད་ནི་ཡིན་ན། ངའི་ཁ་གཡག་གོ་ཤ་གི་ལོང་ནི་དགོས། འབྲི་མོ་ཚིག་གི་ལོང་ནི་དགོས། ར་ཁ་མདུང་ལྕགས་གི་སོང་ནི་དགོས། སྐེད་པ་རྒྱ་མཆུ་གི་སོང་ནི་དགོས། རྔ་མ་ཤིག་ཐུ་གི་སོང་ནི་དགོས། ཨུ་བཞིན་གི། དུ་མ་ན་ཁེ་ར་ཅིག་ཨོ་ཡ། ར་ཁ་ཐུར་གི་གི་ལོག་དོ་ནི། གཉིས་ཀ་ཤེར་དིར་གི་ལོག་དོ་ནི། རྔ་ལག་ལྕགས་འཆང་གི་སོང་དོ་ནི། འདི་ཅང་པོ་གི་ཡ་ཁ་ཨ་བ་གི་ཟིན་ན་རྩ་བ་ཉིད་ནི་མ་གི། ཡ་ཁ་ཨ་མཆོག་སྣ་ཁའི་ནང་མ་དགོས། འཕུར་ངན་སྲབ་གི་ནང་མི་འཇོ་ནོ། སེམས་ཐག་གོར་མོ་རྡོ་ཡིན། ས་ཀ་པ་ཆ་གི་རྡོ་ཡིན། ཨོ་ཡ། དེ་འཕྲོ་རིམ་པ་ཅན་ནི་ང་ཀ་རྟ་འདི་སུ་ལམ་ཁར་ལྟོགས་སྒྲིག་གི་བཤད་ན། ཡང་མིན་ན་དཀར་དཀར་གངས་རི་ན་འདྲ་དགོས། དུ་མིན་ན་རྐྱང་རྐྱང་ཕྱི་རི་ན་འདྲ་དགོས། ཡང་མིན་ན་ནག་ནག་སྐྱོང་ཁ་ན་འདྲ་དགོས། དུ་མིན་ན་སྔོ་ནག་ཆུ་རྡིས་ན་འདྲ་དགོས། འདི་ཅང་པོ་འདི་ངས་ཁ་ད་ཐང་ཅོ་ད་མགོ་བཀུག་བྱ་ད་ཨུ་བཞིན་གི། ཨོ་ཡ། ཡང་འདི་སང་གི་ཅིག་ཁམ་ཁོ་སྐད་ཞར་འདི་གཙང་གི་ལྟ་བཞིན་ན་ཐང་། ཅོ་ལག་ཡག་ཟིག་དག་གཡོག་གི་ལྟ་བཞིན་ན་ཐང་། མོག་ལ་ཐམ་མདོག་ད་དཔང་ངོ་ལྟ་བཞིན་ན་ཐང་། ཨོ་ཡ། ངས་ཁ་སྣ་མ་དགོས་ལ་མི་འཇུ། གོ་གི་མིན་ན། ངས་ཁ་བུ་འདི་སུའི་ལམ་ཁར་ལྟོགས་སྒྲིག་ན་ཡང་ངས་ཁ་དཔེ་ལམ་དཔེ་གསུམ་ཡོད། རྒ་ལམ་ཧྲུལ་གྱི་ཡོད། འོ་ཡ། ཡང་མིན་ན་པ་ར་ཀོ་ཐོང་ཟིག་དགོས། དུ་མིན་ན་ལུང་བཞི་འདམ་ཁྲ་ཟིག་དགོས། ཡང་མིན་ན་སྟག་ནག་བདུན་རྫོང་ཟིག་དགོས། འོ་ཡ། མི་འདི་ཤ་བོ་ཕྱི་བོ་རྒྱུ་བསམ་འདི་གཡོག་ཨར་སྡུག་ཟིག་གི་འཁུར་རྒྱུ་ཡིན་རྒྱུ་རེད། སྐད་ཟམ་པ་ལྕགས་གི་ཁེ་མ་ཅན་འདི་བརྒྱ་ཐམ་པ་ཧང་ངེ་གཡུག་རྒྱུ་ཡིན་རྒྱུ་རེད། འདི་མོ་ཟིག་གི་ངས་ཁ་ཁག་བཅད་ཐབས་ཟིན་ན་ངས་ཁ་སྣ་གི་ནང་མ་དགོས་ལ་གི་ནང་མི་འཇུ། ཧོ་ཡག་ཟི་བ་ལྷ་མྱི་སྒང་གསུམ། ངི་འདི་ཚིག་ཡར་རྒྱུ་རྒྱ་རུ་གཉའ་ནག་ཅིག་བཞག་ནི་ཡིན། མདའ་ཡར་འཕེན་བྲག་ནར་ཐེ་མ་གཅིག་ཧང་ནི་ཡིན། དུ་ཚང་མ་ཁོང་གིས་བཞི་ན་གོ་ཁྱེད་ཀྱིས་ཧོར་ཧོར་དུ་འབྲི་གི་འདུག་ད་ཁོང་གིས་ནང་ང་དཔའ་གི་འདུག་ཨ་ཟེར་གི། འདི་བོད་པའི་སྟག་ཤར་འདི། འདི་མི་ཟེར་གོ། འདི་ལ་ལར་གིས་མགུར་གདངས་ལོབས་ཟིན། འདི་ལག་ཚིག་མ་ཧ་ལོབས་ལོབས་ཟིན། འདི་ཨ་མའི་སྐད་ཁག་ལོག་ལོབས་ཟིན། འདི་ལོག་ག་འཛིན་ལོམ་མེད་ལོབས་ཟིན། འདི་བསྐྱངས་ན་མནའ་མེད། འདི་བཤད་ན་ཚིག་མེད། འདི་བསྟན་ན་བློ་མེད། ང་འདི་མི་ཟེར་རྒྱུ་རེད་བསམ་གི། ཨོ་བཀའ་དྲིན་ཟེར་ར་གོ། ཨ་ཁག་ཉ་སྐྱོན་འགྲིག་ནི་དགའ་གི། རྨ་སུ་ནི་དགའ་གི། སྐྱོན་འགྲིག་ན་ལྷོ་འགྲིག་བྱང་འགྲིག་རེད། སངས་རྒྱས་ན་མ་རྒྱས་བུ་རྒྱས་རེད་བསམ་མི། འདིར་ངར་བོ་མ་ཤེས་འཁྲུལ་བའི་དབང་དུ་ཤོར་ནས་ནི། འདི་ཕྱི་རུ་ཤེས་པའི་རིག་པ་བསྟན་ན་རེ་ཧ་བ་ཟེར་ན། ང་འདི་བདམ་གཉིས་སྐོར་ར་ཟེར་གི་ཟུ། ཨོ་ཡ། ང་བདམ་དང་བོ་དུ་ཆི་ཟིག་ཡིན་ཟེར་ན་ཡིན་ན། ཤར་མར་རྒྱལ་བོ་འབྲི་དབྱིབས་ཟེར་ནི། ཨ་ཁག་གཉིས་ཞི་རྒྱས་དབང་དྲག་གི་བསང་ཁྲི་ཟིག་བརྩིག་ག་ཟུ། ལྷག་ལ་སྙིང་གསུམ་དུ་འགྲོ་ན་ཟིག་འབོད་ད་ཟུ། དཀར་དམར་གཟིག་གསུམ་གི་སྡེར་ཁ་ཟིག་སྒྲིག་ག་ཟུ། རྔ་ཆེན་ཟིག་རྡུང་ང་ཟུ། ཡུམ་ཆེན་ཟིག་བཤམ་མ་ཟུ། ཨ་ཁག་གཉིས་བསང་ར་སུ་ཅིག་སྤྲི་ཆག་གི་མི་འཇུག་རྔ་ར་སྒོར་མོ་སྒྲ་ཆག་གི་མི་འཇུག་ཚེ་བསོད་ལོངས་སྟེང་འཕྲོ་ཆག་གི་མི་འཇུག་ཀ་ཀི་སོབ་སུར་རྒྱུན་ཆག་གི་མི་འཇུག་གཅིག་བཤད་ནི་ཡིན་ན། གི་ཁག་གཉིས་ཁྱེར་མ་ཁྱེར་ལ་མི་ཁུག་སོ་ནི། རྨ་རྡོ་ནོར་ར་སུམ་ཚིག་གི་བར་དོ་ཟིག་གི་སྟེང་། རྒྱ་རྒྱ་མེ་ཏོག་ཡོངས་འཛིན་གི་ཅ་ཟིག་གུས། བདེན་གྱི་གྲངས་ཀར་གི་གཏམ་ཟིག་བཤད་ད་དི། དེ་གི་གཉིས་བོ་ཉེ་བོ་དོན་དག་ཉེ་བོ་གཅིག་ལས། ར་བ་ན་དག་ཆད་ན་རྫི་བོ་གཅིག་མཐུད་རྒྱུ་ཡིན། དེ་དོན་ཉ་ང་དྲི་གི་ཨ་ལན་དྲང་མོ་ཟིག་དགོས་ཟེར་གི་འདུག་བུ་གི་སྐད་བརྡ་ཟབ་མོ་ཟིག་དགོས་ཟེར་གི་འདུག་བདེན་པའི་རྟགས་ཆ་ཤ་རེ་ཟིག་དགོས་ཟེར་གི་འདུག་རྫུན་པའི་ཡོ་སྐྱ་ཤ་རེ་ཟིག་དགོས་ཟེར་གི་འདུག་སྟག་གཅིག་མེད་དུས་ཁྱོད་བོད་པའི་སྟག་ཤར་འདི་མྱང་ཆེན་ནོ་རི་རྒྱལ་ལྷུན་པོ་རེད་ཟེར་གི་འདུག་ཁྱོད་དོན་ཆུང་ནོ་ཨ་བྲའི་རིས་མ་རེད་ཟེར་གི་འདུག་ཁྱོད་ཧོ་ཤི་ཚིག་གི་ཤི་ནི་ཡིན་ཟེར་གི་འདུག་ཁྱོད་ཞི་མོ་གླང་གི་ཆག་ནི་ཡིན་ཟེར་གི་འདུག་ཧོ་ཡག་ཟེར་བ་ལྷ་མྱི་སྒང་གསུམ་དོན་ཚན་གཅིག་ཏུ་ཡིན། གཉིས་ཐད་ནས་བཤད་ཁ་ཡིན་ན། ངི་ཉི་མ་སྔན་ཁྱོད་ནམ་སེམས་མ་མཚོན་ཁ་ཡིན་ན་ངས་ཀྱི་ཞི་མོ། ཨོ་ཡ་ཀན། འདི་སྐྱོ་ངའི་བུ་མོ་རྙེད་ཐུབ་གི་མེད། འདི་སྐྱུ་རག་ལྟ་བུར་དགའ་ཐུབ་གི་མེད། དུ་དུས་འདི་སང་གི་མཐེབ་ཆེན་གི་གནམ་ཡི་ད་དུས། སྐྱིད་མོ་གི་ས་ཡི་ད་དུས། ཁོང་ཁ་མནའ་མ་སྒོ་བཟི་ནི་ཟི་ཡིན་མི་ད་ད་ཆི་ཟེར་གོ་གི་ཡ། འདི་གཉིས་ཁ་ནང་དུ་སྐམ་པ་མཆུ་ཐུག་ཡིན་ཟེར་གི་ཡོད་གི། ད་འདི་འདི་མི་ཨར་རྒྱག་ཡོར་གྱི་འཁོར་ལོ་སྐོར་ར་ཡ། འདི་ངན་ལོང་ཙོག་དྲུག་གི་འགི་གི་འཇོག་ག་ཡ། ངི་ཐམ་གོང་ནས་བཤད་ད་མིན་ན། དེའི་ཐད་སོ་ངི་གཉིས་ཀ་མཚོན་ཁ་ཡིན་ན་ཉིམ་ཉིམ་ཉི་ད་མི་འདྲ་གི་འཛམ་གླིང་གི་དད་པ་ཡོད་ས་ཟིན། རྟ་རྟ་ད་མི་འདྲ་གི་སྤྱང་ཀུ་གི་རྩི་ཚོ་ཡོད་ས་ཟིན། བརྩེ་བ་ན་ངོ་ཡོད་ས་ཟིན། མཛད་པ་ན་ཚིག་ཡོད་ས་ཟིན། ངི་འདི་སྙིང་བོ་ཆུང་གི་མ་བསམ་མ། ངི་འདི་ལྕགས་ཐག་ཕྲ་གི་མ་བསམ་མ། ངི་རྟ་ཟོག་རྒྱ་ཆུ་ལྕགས་གཉིས་ད་ལྷ་ན། ཨོ་ཡ་འདི་རྒད་པོ་ཚེ་རིང་ཚང་ངི་ཨ་མཆོད་ལག་སྐྱ་འཇོག་འཇོག་ཡི། བུ་སྟོན་པའི་ལག་དུམ་འཇོག་འཇོག་ཡི། ངི་ཞི་མོ་དུ་ནི་བཞིན་བཞག་ནི་རིག་བ་རོ། ད་ཚོ་ཡང་འདི་ཆུ་ཅན་དུ་བཤད་གོ་གི། ཨོ་ཡ། ད་འདི་སྨྱོན་པའི་ཁབ་ལབ་ལ་ཡི། གཟའ་རུ་རྩ་ཟ་ཟ་ཡི་ད་འདི། ཁུར་གཉིས་ཐུག་འོང་ནི་ཟིག་ཡིན་ཟེར་གི་ཡོད་གི། དེའི་འཕྲོ་རིམ་པ་ཅན་ནས་འདི་སང་གི་ཁུར་ག་ཞི་ལུ་དོན་འགྲུབ་འདི་ཆི་ཟིག་བྱས་ནི་རེད་ཟེར་ནི་ན། མྱི་ལོ་ཨ་ལོང་ན་འདྲ་ཟིག་གི་མྱི་ལོ་གཉིས་གསུམ་ཟིག་གི་རིང་གང་ང་འདི་བཙན་པོའི་བུ་ད་རྟ་ཁ་ཟིག་ཞིབ་ད་དེ། ཕྱུག་པོའི་བུ་ད་ཟ་ཁ་ཟིག་ཞིབ་ད་དེ། འདི་བཙན་ན་ཁ་ཟིག་གཏད་ད་དེ། འདི་གཉའ་ན་ལག་ཟིག་བཞག་ད་དེ། ཐམ་གི་ཁུར་ག་རྒྱ་ཁང་གང་སྐྱེ་དོ་ད་ཆང་ཁང་གང་སྐྱེ་དོ་འགྲིམ་སོང་ད་དེ། འདི་ལོ་ཟླ་བ་ཏ་ལེན་འཕེན་འཕེན་ཡིན། འདི་ཞག་ཉིན་པ་དུང་ཚེར་ཙིར་ཙིར་ཡིན། འདི་ཕྱིར་ར་ཡེ་མ་འཁོར་ར། ངའི་ཁ་སྐྱིད་ཆ་ཡག་ལ་བོ་བྲག་གམ་ཆུང་ཡོང་ནི་ཟིག་མིན། འདི་སྡུག་ཆ་ཡི་ཉམས་ཉིག་ཆི་ཡིན་ནི་ཟིན། གོ་ག་གཟུ་བ་ལྷམ་གཉེར་སྒང་གསུམ། ད་ཚོ་བཤད་ན་ཁོང་གིས་རྒན་རྒོན་གཉིས་ཀ་བཙོག་དུས་འདི་བྲོས་སོང་ནི་རེད་གོ་གི། ཧོ་ཡ། ད་འདི་འདི་མོ་འདི་ཟེར་ནི་རེད། ང་འདི་འདི་མོ་འདི་ཟེར་རབས་ཀྱི་ཐམ་གོང་གཉིས་ཀ་ན་ཁྱེད་རྣམ་པ་གཉིས་ཀ་བཤད་ད་མིན་ནི། འོ་ཡ། དེ་ན་ད་ཚོ་ཁྱེད་ཅན་འདི་བཤད་གོ་གི་ཟེར་དུས་ན་ཁོང་གིས་ཀླུ་རྒན་འདི་ཆི་དུས་བུད་སོང་ཟིག་གོ་ཟེར་གི་ཡོད་གི། འོ་ཡ། འདི་སང་གི་ཁུར་ག་ཞི་ལུ་འདི་ད་ཚོ་ངས་ཁི་ཟེར་ན་ཡོད་གི། ཉི་མའི་རྩ་གཅིག་ནས་བཟུང་སྟེ་ངས་ཀ་ཧོ་ཤི་ཚིག་གི་ཤི་ནི་ཡིན། གཞི་མོག་ལང་གི་ཆག་ནི་ཡིན། འདིའི་ཁུར་གིས་བསམ་བསམ་པོ་ད་འདོན་འདོན་དུ་འགྲུབ་ད་དེ་ནི་རྒྱ་ག་ཧྲང་ཁ་གཉིས་སོང་ད་དེ། ངས་ཁི་ཞི་མོ་མྱི་ལོ་ཨ་ལོང་ན་འདྲ་ཟིག་གི་མྱི་ལོ་བཞི་ལྔ་ཟིག་གི་རིང་གང་ང་། དེ་འདི་སང་ཧོག་གཡོག་གི་གི་གཏེར་རེ་ཟིག་ཡ། མོག་གཡོག་གི་གི་ཆུ་ཟོ་ཟིག་ཡ། འོ་འདི་སང་ངོ་མེད། གོ་གི་མིན་ན། ད་ཚོ་འདི་སང་གི་དགོས་མེད་ཨ་ཆེ་བཞིན་དུ་ཐ་རག་ཅིག་ཡི་གི། བདག་མེད་ཚེར་རྒན་བཞིན་དུ་རི་ལ་ཟིག་ད་དེ། འོ་ཡ། འདི་ཧ་བ་ཆ་གི་ཁར་དུང་ཁོག་པ་གཅིག་ཡི་ད་དེ། བུར་དུང་འགའ་རག་གཉིས་ད་དེ། ངས་ཁ་མྱི་ངན་པ་ཟིག་ག་ལུས་འདུག་ཡི་ད་དེ། ཤ་ཁོང་ལ་ཟིག་ག་བཏོག་འདུག་ཡི་ད་དེ། བདའ་བཞག་ནི་ཟིག་ཡིན་གོ། འོ་ཡ། གཟུ་བ་ལྷམ་གཉེར་སྒང་གསུམ། འདིའི་སྟེང་ནས་ངུ་དེ་རེད། ཚིག་རེ་གཉིས་ཡ་མ་གི་སྟེང་ནས་ངུ་རྫིག་ནག་སྒྲོན་གོ་མ་དེར་རྒྱག་ག་ཟེར་གི་འདུག། ཚིག་ཨ་ལན་བཅད་ན་ང་ཐོ་ལན་དགོས་འདུག། ཀུ་རུ་མོ་བཅད་ན་ཐོག་རྒྱག་དགོས་འདུག། འདི་ཆི་ཟིག་ཡིན་ཟེར་ན་ངས་ཀ་ཤ་བར་མིག་ཆུང་རང་ལམ་ནག་གཅིག་བ་དེ། འདི་སང་གི་ཤ་ཆུ་ངར་མ་གི་ཟིག་བཏབ་ནི་ཡིན། གཞི་མཆོག་གི་སྟེང་མདའ་ཟིག་བཞག་ནི་ཡིན། ཡང་མིན་ནི་འདི་སང་གི་ཆབ་རྒྱལ་ར་འདི་ལེན་བསམ་ནི་འགྱུར། དེ་མིན་ན་ཆར་གུད་ཤ་འདི་གཟབ་བསམ་ནི་འགྱུར་ད། ཤ་གཉིས། ར་ཆབ་རྒྱལ། འོ་ཡ། ར་གོང་ཆེན་དགོས་ན་སོ་ཆེན་དགོས་རྒྱུ་རེད། ཚིག་དོན་ཆེན་བཤད་ན་མཁས་ཆེན་དགོས་རྒྱུ་རེད། ཤ་ཚོན་པོ་ཟ་ན་རྣོན་པོ་དགོས་རྒྱུ་རེད། དེ་གསུམ་པོའི་ཆ་རྐྱེན་ཁྱེད་ཀ་ཨེ་ཚང་གི། དེ་གསུམ་པོའི་ཆ་རྐྱེན་མ་ཚང་ན་ཁྱེད་ཀྱི་ཡི་དྭགས་ཡུལ་གི་ཟས་ཟ་ནང་རེད། བར་དོ་ཡུལ་གི་རྟ་རྒྱུག་ནང་རེད། ཧ་གོ་ཐལ། འོ་ཡ། དེའི་སྟེང་ནས་ང་དྲུག་གི་ཨ་ལན་དྲང་མོ་ཟིག་དགོས་ཟེར་གི་འདུག། བུ་གི་སྐད་བརྡ་ཟབ་མོ་ཟིག་དགོས་ཟེར་གི་འདུག། བདེན་པའི་རྟགས་ཆ་ཤས་རེ་ཟིག་དགོས་ཟེར་གི་འདུག། ངས་ཁ་འཛིན་པའི་ཡོད་སྐྱ་ཤས་རེ་ཟིག་དགོས་ཟེར་གི་འདུག། ད་ཚོ་རིམ་པ་རྣམ་གསུམ་མ་མཚོན་ན་གཟུ་བ་ལྷམ་གཉེར་སྒང་གསུམ་ཁྱེད་རྣམ་པ་གཉིས་ཀྱིས། འོ་ཡ། སྐུ་ཚེགས་དབུ་བརྒྱུད་གང་ཡང་མ་འཛེམ་མ། ས་འདི་མོ་ཟིག་ག་ད་གི་ནི་མྱི་ཚེགས་རྟ་བརྒྱུད་རྟ་ཚེགས་རྡོ་བརྒྱ་བའི་ཐོན་ནོ་ནི་རེད། ཁ་དྲོ་ལོ་བརྒྱ་ཡིན། འོ་མྱི་ངན་ང་མཚོན་ན་ཁ་ད་ངོ་ཟིག་ཡོད། ཡོད་ད་ངི་ཁག་གཉིས་ཀྱིས་དེ་རེད། ཞི་ལུ་ཞི་མོ་འདི་མཉམ་ཚང་ཁ་ཡིན་ན། འོ་ཡ། ཞ་ཡིག་གཉིས་གསུམ་རེ་ཡོད་གི། འདི་ད་ལ་མགོ་རྒྱན་ཐ་རེ་བཞག། ད་མོ་རྐང་རྒྱན་ཐ་རེ་བཞག་བཞག་རུང་ང་སྐྱེ་བ་སྔོན་གི་ལུས་ཡིན། ང་རྟ་རྒན་མོག་ལུས་འགྲོ་ཡིན། དེ་འདི་སང་གི་ཁུར་གི། འོ་ཡ། བསམ་གི་གོར་མོ་རྡོ་ཡིན། རྒྱུག་གི་བྱང་མ་ལ་ཡི་ད་དེ། དེ་འདི་སང་གི་ལུས་བཞག་ནི་ཟིག་ད་ཅི་བཞག་ནི་ཟིག། ད་ད་ཚོ་བྱ་ནི་ཡིན་ན་ངས་ཀ་ཆི་མོ་ཟིག་སྙོམ་ན་ཆི་མོ་ཟིག་སྡུག་ན། འོ་ཡ། ད་མི་ཁར་ཁ་མིན་ན་ར་གི་ལོག་སོང་ནི་རྒྱུ་མཚན་འདི་མི་རེད་མ་གཏོགས་སྐྱེ་རབས་རྒྱ་སམ། ད་ཚོ་བྱ་ནི་ཡིན་ན་ངི་ཁག་གཉིས་གི། འོ་ཡ། སྟོང་མྱི་བོ་སྲོག་རྩ་བཅད་དགོས་སོང་ན། འོག་ལྟ་བུ་ར་བཞིར་དགོས་དགོས་སོང་ན། འོ་ཡ། ང་སྐྱེ་བ་སྔོན་གི་ལུས་ཡིན་གོ། ཉི་མ་སང་ཉིན་སྐྱོན་མ་འགྲིག་སྔ་མ་དང་འོ་ཡ། གཟི་མ་འགྲིག་འདི་ནས་ཐ་རེ་བུད་སོང་རུང་གི། ང་བྱ་རྒྱུ་མེད་ཟེར་གྱི་རྒྱུ་མཚན་དེ་མི་ཡིན། དེའི་སྟེང་ནས་ཆགས་ཟ་ལྷམ་གཉེར་སྒང་གསུམ་སྒུར་འོག་ཅི་ཡག་ཅིག་ཞོག། བཤད་པ་མཐའ་གི་ཟིག་རྒྱོབ་ད་ར། འོ་ཡ། དཀར་བོ་ལ་དེ་ལུང་དེ་ཟིག་ཆི་ད། ནག་པོ་ཆུ་དེ་སྐྱམ་དེ་ཟིག་ཆི་ད། འདིའི་སྟེང་ན་ང་ཞི་བདེ་བཞག་ནས་བྱ་ནི་འདི་ཚང་མ་བདེ་ནི་རེད། འོ་ཡ། རྩྭ་དཀར་ཡར་དེ་ཟིག་ཆི་ད། རྩྭ་ནག་ཐུར་དེ་ཟིག་ཆི་ད། ངི་ད་ཚོ་བཤད་ན་མར་དཀར་ཟླ་རིའི་ནང་ན་ཟི་དུག་མེད་ནི་ཟིན་གོ། འདི་གཙང་ཆེན་སྔོན་མོའི་ནང་ན་ཆུ་དུག་མེད་ནི་ཟིན། དམར་ནག་ཅོག་གི་ནང་ང་རྫུན་འཇོག་ནི་མ་རེད། ཐ་ཆུང་མིག་གི་ནང་ང་རྡུལ་འཇོག་ནི་མ་རེད། སྟག་གཟུ་བ་ལྷམ་གཉེར་སྒང་གསུམ་ཁྱེད་རྣམ་པའི་ར་ལུགས་ཤིག། ཉི་མ་སང་ཉིན་ར་ཅན་འགག་སའི་ར་རྩ་ཆི། ཡ་ལ་འགག་སའི་སྐེ་རྩ་ཆི། ལོས་ཡིན་ནང་གི་གང་ཡིན། སྤྱོད་པ་ཤ་གི་རང་བཞིན་རེད། གཟུ་བ་འཛིན་གི་རང་བཞིན་རེད། སྤྱོད་པ་མདོ་ཟིག་དཀའ་རྒྱུ་རེད། གཟུ་བ་ཁྲིམས་ཟིག་ཡོད་ནི་རེད། འོ་ཡ། དེ་འདི་མོ་འདི་ལུས་སོང་ནི་ཡིན་ན། ད་ཚོ་ངས་ཀ་ཐམ་མེད་ད་ཐུ་ར་རེད། འདི་རབ་མེད་ད་ཕྱི་ར་རེད། གཞི་ང་མ་ཕྱི་ར་ཡེ་ཐོན་འདོད་ནོ་སེམས་ཐག་ཡིན། ད་རུང་ངོ་དར་ཁག་ཡོད་རྒྱུ་མེད། ཁ་མ་ཚིག་གི་གཏམ་རྒྱུ་མེད། ང་མྱི་སྐྱེ་ལུས་བྱ་ནོ་བྱ་ནི་རེད། ཅི་མགོ་ལུས་བྲིས་ནོ་བྲིས་ནི་རེད། འོ་ཡ། ཡོད་ད་ར་ངས་ཁུ་འདི་ཁུར་ཀ་འདུག་སའི་ལི་མ་སྐོར་སྐོར་འདི་ཆི་ཧུན་ནོ། རྒྱ་སའི་ཉག་ག་ལྟེམ་ལྟེམ་འདི་ཁ་བའི་གཡོག་ནོ། ལམ་པ་བརྒྱ་ད་བརྒྱ་ཆོ། ལན་འཇོན་སུམ་བརྒྱ་དྲུག་ཆོ། འདི་སང་གི་སྟེང་ན་ཡོད་ད་རེད། དེ་ཡོད་མིན་གི་སྟེང་འདི་སང་ཉིན་ངི་ཁག་གཉིས་རྒྱ་ཆེན་གི་གནས་མགོ་ཟེར་ད། འབའ་ཆེན་གི་ལྟེམ་མ་ཟེར་ད། འབའ་ཟོག་མང་ག་ཟིན་ཅིག་འབའ་རྡང་རང་ག་ཟིན་ཅིག་འདི་གོང་མ་རོ་ཁུར་ཀ། འོ་ཡ། ཡ་ཀུན་ཀུན་ཡི་དགོ་ན། སྒོ་ལྕགས་ངོ་མོ་འཐེན་འཐེན་འཐེན་དགོ་ན། ལྕགས་ལོང་གཡག་ནབ་སུག་སུག་ཡི་དགོ་ན། གཉན་འདིར་འདིར་གི་འཐེན་འཐེན་ཡི་དགོ་ན། ལོས་ཡིན་ནང་གི་གང་ཡིན་ཡི་དགོ། ངི་བསམ་བློ་མ་བཏང་གི་སྐད་ཆ་མིན། མིག་ཤ་མ་བཟུང་གི་ཕར་འདྲེ་མིན། འོ་ཡག་ཟི་བ་ཉི། ད་སྐྱོན་འདི་འགྲིག་ཟིག་དེ་ར་འགྲིག་འདི་མཐའ་ཟིག་དཀའ་རྒྱུ་རེད་བསམ་གི། ངི་ཁག་མཉམ་ཐོག་མན་སེམས་ན་སག་ནམ་ན་ན་ཟོག་གི། རྒྱུ་འབྲས་རྒྱ་ལམ་ན་ན་ཟོག་ནི་རེད་དེ་ར། ཁྱེད་གཉིས་རྒྱུ་འབྲས་ཡག་ཅིག་བཞག་རུང་གི་ཁ་མི་ལེན་ཁ་རེ་གོ། ཚིག་མི་རྩི་ཁ་རེ་གོ། ཐམ་གོང་ནས་གཟི་བ་དབང་ཆ་མ་བཞིན་ནོ་བལྟས་ནི་ཡིན་ན། ད་རྫ་ཆ་ཧར་ནང་རིག་འདུག་གི། འབྲོང་ཡུལ་ལ་ཡིན་ནོ་ཤེས་འདུག་གི། མི་བཞིན་ཁ་རེ་མ་གཏོགས་ནི་གི་ནི། ང་མྱི་གཉོམ་ཆུང་ཟིག་རེད། རུ་བ་རྒྱུན་ཁྲ་ཟིག་རེད། ངི་ཐམ་གོང་ན་བཤད་པ་དེ་ནང་བཞིན་གི་སྒོ་ནས། ང་ཆུ་བྱིན་འདོ་བ་རྟ་ཡིན། སྐུ་གཏམ་ནག་གཡང་མོ་ལུག་ཡིན། ང་དཀར་ཞག་བླ་མའི་མྱི་རྩ་ཡིན། གང་བཞག་ན་འཛུགས་ས་ཡིན། དཀར་དུ་བདག་པོ་བོང་ལ་ཡིན། ང་གང་བསྟན་ན་ཤར་ས་ཡིན་ཟེར་རྒྱུ། ད་ རྟ་དེ་སྐེ་ཡིན་ཡ་ཤ་ཉེ་ཆ་བོ། གཏམ་དེ་སུའི་ནང་ང་ཀུན་འདུས་ཡིན། གུར་དཀར་བོའི་ནང་ང་ཀུན་འཛོམས་ཡིན་ཟེར་གྱི་དེ་ཡིན། འགྲན་ཞུགས་ཨང་རྟགས་གསུམ་པ་གཏམ་བཤད་པ་དོན་གྲུབ་བཀྲ་ཤིས་ལ་དཔྱད་འདེམས་པ་བྱིན་ནོ་སྐར་མ་ཡིན་གྱི་ན། 9.717། 9.820། 9.835། 9.865། 9.869། ཆེས་མཐོ་བའི་སྐར་གྲངས་9.869། ཆེས་དམའ་བའི་སྐར་གྲངས་9.717་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.806་རེད། འགྲན་ཞུགས་ཨང་རྟགས་བཞི་བ་གཏམ་བཤད་པ་ཐུབ་རྡོར་ལ་དཔྱད་འདེམས་པ་བྱིན་ནོ་སྐར་མ་ཡིན་གྱི་ན། 9.719། 9.815། 9.745། 9.871། 9.865། ཆེས་མཐོ་བའི་སྐར་གྲངས་9.871། ཆེས་དམའ་བའི་སྐར་གྲངས་9.719་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.883་རེད། ཡ། ཅུང་ཙམ་སྒུག་དང་། ཁྱེད་འགྲན་ཞུགས་ཨང་རྟགས་ལྔ་བ་དང་དྲུག་པ་གཉིས་ཀྱི་སྐར་མ་གཅིག་ལྟ། འགྲན་ཞུགས་ཨང་རྟགས་ལྔ་བ། གཏམ་བཤད་པ་གཡུང་དྲུང་དབང་རྒྱལ་ལ་དཔྱད་འདེམས་པ་བྱིན་ནོ་སྐར་མ་ཡིན་གྱི་ན། 9.716། 9.864། 9.886། 9.758། 9.765་བཅས་རེད། འགྲན་ཞུགས་ཨང་རྟགས་དྲུག་པ། གཏམ་བཤད་པ་བསྟན་པ་ཡར་འཕེལ་ལ་དཔྱད་འདེམས་པ་བྱིན་ནོ་སྐར་མ་ཡིན་གྱི་ན། 9.795། 9.877། 9.896། 9.801། 9.805་བཅས་རེད། རྟེན་འབྲེལ་ཞུ། རེད། གཞུག་ནས་འགྲན་བསྡུར་ལ་ཞུགས་མཁན་འགྲན་ཞུགས་ཨང་རྟགས་བདུན་པ་གཏམ་བཤད་པ་སི་ཏུ་དང་འགྲན་ཞུགས་ཨང་རྟགས་བརྒྱད་པ་གཏམ་བཤད་པ་ཆོས་གསུམ་རེད། ཁོ་གཉིས་ཡིན་གྱི་ན་གོང་གི་ད་མནའ་མ་ཨ་མྱེས་ཨ་མྱེས་མ་འགྲིག་ནོ་གི་འདི་གི་གྱོད་དོན་འདི་གི་གཟི་བཤད་ཀྱི་རེད། དགའ་བསུ་གནང་རོགས། ཨོ་ཡ། ད་གི་ཅུ། ད་དེ་རིང་གི་ཉི་མ་བཟང་བོ་སྐར་མ་བཟང་བོ་འདི་ཆི་མི་བཤད་ན་ད། ད་རྨ་ལྷོ་ཁུལ་ད་རྩེ་ཁོག་རྫོང་འདི་ཐམས་ཅད་ཀྱི་འགོ་འདོན་རྩེ་སྐྱོང་ཐམས་ཅད་པོ་ཞིང་དང་སོང་རྫོང་དང་ཏང་སྲིད་གཉིས་ཀའི་མངའ་འོག་ནས་ད་ཁྱེད་རྣམ་པ་སྐུ་ཁམས་འདྲི་དང་གསུང་ཁམས་བདེ་བྱེད་གི་ཡོད། ཁ་ཚེ་རིང་ལོ་བརྒྱའི་ཁ་གཡང་འཇོག་གི་དང་བསམ་པ་འགྲུབ་པའི་སྨོན་འདུན་བྱེད་གི་ཡོད། ད་ཁྱེད་ཅག་རྣམས་ཀྱི་བཀའ་དྲིན་དང་སྐུ་དྲིན་ན། ད་ཉིན་ངོ་ལྷ་ངོ་འཕྲོད་ལྷ་ངོ་ཉི་མ་ཤར། ད་དེ་རིང་ཏག་ཏག་གི་བཤད་དུ་སོང་ན་ད་འདི་ནས་ཅིག་འདི་དང་འདི་ལྟ་བུའི་ལྟད་མོ་ཡ་མཚར་བ་རེད། སྐད་ཆ་ཡ་མཚར་བ་རེད། གོ་ནོ་གཏམ་དང་ཡ་མཚར་བ་རེད། རིག་ནོ་འདི་ཚོ་ཁྱེད་རྣམ་པའི་བཀའ་དྲིན་ཡིན་ནོ་འདི་ཚོ་ངོས་ཟིན་གི་ཡོད། ངོ་ཀོ་ཐོག་གི་ཡོད། དཔེ་མི་ཟིག་དགའ་གི་ཡོད། དང་གི་ཡོད། དེ་ག་འཛུམ་གྱིས་བསུ་གི་ཡོད། གཏོང་བ་སེམས་ཀྱིས་བསུ་གི་ཡོད། ཁྱེད་རྣམ་པ་བཀའ་དྲིན་ཞུ། འོ་ད་དེ་ཡིན་ན་ད་གི་ཅིག་འདི་རེད། ཅིག་སྐད་ཆའི་མདོ་འབབ་ཁ་ཡིན་ན་ད་ཆི་མི་བཤད་ན་འདི་རེད། འདི་ཁ་གཉིས་ཀའི་དམར་ནག་གི་རྩེ་མོ་དགུང་ང་ཐུག་ལྕགས་ནག་གི་གོས་སྐུ་གདོང་ང་འཁོར་ནི་འདི་རེད། འདི་ཁ་གཉིས་སྔ་རོ་ཟིག་དེ་ཆི་མི་བཤད་ན་ལྷ་དབང་ཧུ་གི་དགེ་ཡི་ཕྱི་རུ་བན་གན་ས་ཀུན་ཚང་ཡིན་ནི་འདི་རེད། སྔ་རོ་ཟིག་ཆི་ཟིག་རེད། འདི་ན་བསམ་གི་ཉེ་དུ་གི་ཤག་ཡི་ད་དུ་ནི་འདི་རེད། ད་གི་ཁ་གཉིས་ཀ་འདྲ་ཟིག་མེད་དུ་དེ་ཆུ་མོ་ཟ་ན་ང་མི་རྫོད་དེ་ལོ་རྒྱུས་གི་ཐོག་ནས་ཁ་གཉིས་ཀའི་གཉིས་ཟིག་གཉིས་ཡིན་ན་འདི་གཉིས་འདི་ཁུར་ཀ་སྔ་མ་འདྲ་གི་ཐང་ན་མ་བལྟ་ན་ད་ཚོད་ད་ཆི་མི་བཤད་ན་དེ། ཡུ་མོ་དབྱིན་ཟིག་ཡོང་ཟིག་གི་སྐད་ཆ། ད་ཅིག་ག་ཏག་ཏག་བཤད་དུ་སོང་ན་ཨ་བོ་བཤད་ན་ཨ་བོ་བདེན་གི། སྟོན་པས་བཤད་ན་སྟོན་པ་བདེན་གི། བསམ་ཆེད་གི་སྐད་ཆ་འདི་མི་ཏག་ཏག་ཤར་ན་ད་ཅིག་ག་ཆི་ཟིག་ན་ད་ང་གཉིས་ཅིག་བཟོ་བ་འདྲ་གཉིས། ད་ཆ་ན་ར་ལྟ་དུ་ནི་འདི་ད་འདི་མི་བཟོ་ཟིག་འདྲ་ཟིག་ཧེན་གྱི་བཟོ་བ་ཟིག་གི་ལོ་རྒྱུས། འགོ་མཛད་གི་ད་དུ་ད་ང་གཉིས་འདྲ་ཟིག་ན་ད་ཆི་མི་བཤད་ན་ཁ་རྒྱ་དེའི་སྙིང་རྗེ་ལྟ་ནོ་མ་རེད། ད་ཡིན་ན་མིན་ན་འདི་ཁ་གཉིས་ཀྱི་ཅོག་གི་འགྲིག་འཕྲོ་གི་ཐོག་ནས་ད་ཆི་མི་བཤད་ན། ད་ཟ་རྒྱུ་འཐུང་རྒྱུ་ཟིག་ཡོད་ནི་དགའ་ནོ། བཤད་རྒྱུ་གཏམ་རྒྱུ་ཟིག་མེད་ནི་དགའ་ནོའི་ཐོག་ཏུ་ནི་ད་ཆི་མི་བཤད་ན་ད་ཅིག་གར་དེ་སོང་ང་ཀུན་དེ་གི་ཨ་མཆོག་ཐོག་འོང་བསྡད་ནི་ཟིག་ཨེ་ཡོང་བ་བསམ་མི་ནི་དེ་རིང་ད་ཆི་ན་བསམ་པ་ཡ་སེམས་གི་གོང་བ་ཡང་སེམས་གི་འཕུར་འོང་བས། ད་ཀ་ཆེན་ནི་ཀ་ཆེན་ན་དཀར་མོ་གོང་སོང་བའི་དོན་ཆེན་ན་མདོ་དབུས་སྙིང་ཁུར་ཡིན་དེ་འདི་ཁ་གཉིས་བར་ཡོང་ནི་རེད། ཡིན་ན་ད་འདི་ཁ་གཉིས་ཀྱི་བཤད་པ་གསུམ་གི་མགོ་ནས་བཟུང་མཛད་པ་གསུམ་གི་མཐའ་གཅིག་ཞིག་ཁ་ཡིན་ན། ཨ་བོ་བཤད་ན་ཨ་བོ་བདེན་གི། སྟོན་པས་བཤད་ན་སྟོན་པ་བདེན་གི། མཁྱེན་པའི་ངོ་ཤེས་མེད་གི། བཤད་པའི་འདུ་ཤེས་མེད་གི། རི་དྭགས་པའི་སྣ་རྫི་མེད་གི། སངས་རྒྱས་ཡིན་པའི་མངོན་ཤེས་མེད་གི། འདི་ཁ་གཉིས་གང་བདེན་ནས་མི་ཤེས་ནས་སྐད་ཆ་འདི་མིན་གི་ཏག་ཏག་བཤད་ན་བཙན་པོ་འདྲ་འདྲ་མང་ང་གོ་རྒྱུ་ཡོད་གི། ཡོད་ན་ད་འདི་ཡོད་གི། དེ་ཡིན་ནི་ད་དམག་འབུད་ཐུབ་ན་གི་ཡིད་ཧོད་རྒྱུ་རེད། ང་གཉིས་འདྲ་ཟིག་ཁ་ཡིན་ན་ཡིན་ད་མིན་ད་འདིའི་ཐོག་ནས་རྒྱ་ཡག་སི་ཡིན་ས་འཇོག་རྒྱུ་རེད། བདེ་སི་ལྟ་ས་འཇོག་རྒྱུ་རེད། འདི་མ་གི་དེ་སྐྱེར་རྒྱུ་མ་རེད། ད་སྐྱེར་དཔེ་སྐྱེར་ནི་ཟིག་གི་དཔེ་ཡོད་ནི་རེད་མ་རེད། ད་ང་གཉིས་འདྲ་ཟིག་ན་སྐྱེར་རྒྱུ་མ་རེད། ད་ར་མི་སྐྱེར་རྫིས་ན་འདི་ཁ་གཉིས་ཀྱི་བཤད་སའི་གཏམ་སའི་ཡ་ཉང་ན་སོང་ན་གང་གང་ཙམ་མེད་གི། ང་འདྲའི་ཧག་ན་ཁྱོད་འདྲ་རེད། རྡོ་ཧ་མ་ལྕགས་ན་ཅི་འདྲ་རེད། ཆི་མི་བཤད་ན་ཅི་འདི་ཁ་བོའི་ལ་ན་སྐྱུ་རོ་རེད། ད་མགོན་པོའི་ལ་ན་སྲིན་པོ་འདི་ཁ་ཉ་མང་ང་ཧད་རྒྱུ་ཡོད་གི། ཡོད་ན་ཏག་ཏག་བཤད་དུ་སོང་ན་འདི་གང་བདེན་ནི་གང་མི་བདེན་ནི་ཤེས་རྒྱུ་མི་ཤེས་གི། ད་ཅི་ཚིག་གི་ཉོན་མོངས་རྒྱུ་བཤད་ན་གོ་རྒྱུ་རེད། ཚིག་གི་ཉོན་མོངས་བསྡད་ན་ཤེས་རྒྱུ་རེད། འདིའི་ཐོག་ནས་བཤད་དུ་སོང་ན་ད་ཏག་ཏག་བཤད་དུ་སོང་ན་ད་ང་གཉིས་རེད། ད་བ་ཚོད་ཐུབ་ཚོད་གི་ཨེ་རེད། སུ་རེད་མི་རེད་འདོད་མེད། ད་ཅི་མི་བཤད་ན་ཡར་བཀྱག་ན་སྤྲིན་དཀར་གི་ཧྲང་འདྲ་འདྲ། ས་བཞག་ན་དཀྱིལ་འཁོར་གི་ཐིག་འདྲ་འདྲ་ཟེར་ཅང་མེད་གི། ད་བ་ཚོད་ཐུབ་ཚོད་གི་ཐོག་ནས་ང་གཉིས་རེད། ད་ཞིག་གཅིག་གི་ཟེར་རྒྱུ་རེད། ད་ཧ་གི་རྒྱུ་འབྲས་གི་བཤད་ལས་ནི་རེད། ལས་ཡ་དགོ་ནི་རེད། ལས་ནི་རྩ་ནི་རེད། དེ་ཡིན་ན་ད་འདི་ཁ་གཉིས་ཀྱིས་ཏག་ཏག་བཤད་དུ་སོང་ན་ཞིབ་ཏུ་ཡོང་ནི་འདྲ་ཟིག་འདང་རྒྱག་སོང་ན་སྐད་ཆ་གཙང་གི། ཡུལ་ཟིག་གཙང་གི། དེ་ལུས་ཙམ་ནི་ད་ཅི་མི་བཤད་ན་ཁྱི་ཆུ་ཅན་ཉིན་ངོ་དམར་གྱི་ཁ་ལོང་བཅད་དེ་ཡོད་ས་ནས་ད་ཚོ་ཁྱི་མིག་གི་སྐད་ཆ་བཤད་གོ་གི། སྐད་ཆ་བཙན་པོ་བཤད་གོ་གི། དེ་ཏག་ཏག་བཤད་ན་རྒྱ་གཅིག་གི་ཟེར་རྒྱུ་རེད། འདོད་པ་གསུམ་རེ་བཤད་ན་འདི་ཐོག་མ་འོང་ན་ད་རི་མོ་སྐོར་སྐོར་ཟིག་བྲིས་ད་དུ་ནི་ད་ར་རྒྱ་བཤད་ད་རྒྱ་ཅོ་ད་འགྲིག་མི་འགྲིག་གམ་མཐའ་མེད། དེ་འདི་མི་ལ་སོགས་པ་འདི་ད་དུ་ནི་ད་ར་ད་འདི་ཡི་སྐད་ཆ་བཤད་གོ་གི་ཡོད་ན། དེ་འདི་མི་ཟིག་གི་འདོད་པ་ཡོད་ཁ་ཡིན་ན་ད་ང་ཉང་འདྲ་འདྲ་ཟིག་དགོས་རྒྱུ་མ་རེད། དེ་འདོད་པའི་ནང་ཁུར་གི་བཞག་གི་བསྡད་ན་ཆོག་རྒྱུ་རེད། དེ་མ་བཞག་ན་ད་ར་ང་ཉང་འདྲ་འདྲ་ཟིག་བཟོ་བ་བཙང་ནི་རེད། ང་ཉང་འདྲ་ཟིག་བཟོ་བ་བཙང་ན་ང་གཉིས་དེ་འདོད་ཐོག་འཇོག་རྒྱུ་མ་རེད། སྤྱོད་པ་འདོད་བཟོ་དྲུང་སྤྱོད་པའི་འདོད་ཐོག་འཇོག་རྒྱུ་མ་རེད། བཟོ་བ་བཟོ་ཟིག་ཡོད་རྒྱུ་རེད། བཟོ་ཐོག་ནས་ཧན་རྒྱུ་རེད། དེ་ཡིན་ན་ད་ཁ་ཡི་ནང་ན་ང་ཉ་རྩེ་ཟེར་གོ་གི། ང་ཉ་འཁུར་ར་ཟེར་གོ་གི། འཁུར་ར་དགོ་ནི་རེད། རྩེ་དགོ་ནི་རེད། ང་གཉིས་ཡ་ཆི་མི་བཤད་ན་ད་ཆི་མི་བཤད་ན་ཆི་ཟིག་རེད་ན་ད་ང་གཉིས་ཡ་དེ་ཨ་རི་སུ་རེད་མི་རེད་འདོད་མི་ད་དུ་འདི་ཏོག་ཏག་ཏག་བཤད་ན་རྒྱུ་འབྲས་གི་རྒྱ་ལོང་གྲངས་ཐེན་ད་དུ་ནི་ད་ར་ང་གཉིས་གཅིག་འདི་ཐོག་ནས་ཐག་ཟིག་བཅད་རྒྱུ་རེད། ཐག་ཟིག་བཅད་ན་འདི་སུ་ཐོག་ནས་ཅོ་འདི་ལྷོ་འགྲིག་ད་བྱང་འགྲིག་གི་དགོ་ནི་རེད། སང་འདི་མར་གྱི་ད་བར་གྱི་དགོ་ནི་རེད། སྤྱོད་པ་ལང་ཤེས་ན་ཅི་ཡ་བཟོ་བ་ལང་ཤེས་ན་ཅོ་ཡོད་ཉན་ནི་མ་རེད། ང་ཁ་ལང་ཤེས་ན་འདྲེ་ཡོད་ཉན་ནི་མ་རེད། འདི་སུ་ཁ་ཚིག་ཁ་འདི་ཁ་ཚིག་འདྲ་འདྲ་ཉན་ན་ཅོ་ད་འགྲིག་མེད་ནི་འདྲ་འདྲ་འདི་ག་འཕྲ་ཡོད་ནི་འདྲ་འདྲ། ལྷག་ཡིག་བཟོ་བ་གི་ད་བཤད་རྒྱུ་རུང་ད་ཁ་ནས་ཅི་ཡ་ཆི་མི་བཤད་ན་འདི་ཅོ་གི་ཉན་གི་འདྲ་བོ་ལང་གི་བསམ་སྐྱེ་གི་ཁ་ཁ་ཆ་འདི་མི་བཤད་གོ་གི། ད་འདི་ཡིན་ན་ང་གཉིས་ཡ་རེད། ད་ཏག་ཏག་བཤད་དུ་སོང་ན་ཆི་མི་བཤད་ན་ད། འདི་བཞིན་ཚིག་གི་བཤད་ལས་རྒྱུ་མ་རེད། འདི་བཞིན་ཚིག་གི་བཤད་ལས་ནས་ཡོང་ནི་མིན། ཆི་མི་བཤད་ན་ཆི་ཟིག་རེད་ཟེར་ན་ད་ཅིག་ཧ་གི། ཅོ་འདིའི་ཐོག་ནས་ད་ཅིག་ཅོ་ད་འགྲིག་འགྲིག་མཐའ་ཟིག་ཡོད་ནོ་ཐོག་ཏུ་ནས་ང་ཆི་རེད། ད་ང་གཉིས་རེད། ཆི་མི་བཤད་ན་བསམ་པ་ཡར་སེམས་གི་གོང་ང་ཡང་སེམས་གི་འཕུར་འོང་ངས། ད་འདི་ཁ་གཉིས་ཅོ་འདི་ཏག་ཏག་བཤད་ན་ཡག་སི་ཡིན་ས་བཞག་བདེ་སི་ད་ས་བཞག་ཞལ་ལང་མཐོ་ས་བཞག་རྡོ་ལང་བདེ་ས་འཇོག་ནས་ཡོང་ནི་ཡིན། དུ་འཇོག་རྒྱུ་ཧུ་པ་རེ་ཡོད། ཅིག་འདི་ཁ་གཉིས་མོ་རྒྱུ་རྫུ་མ་ཟེར་ད་ར་ཅིག་ཏག་ཏག་བཤད་དུ་སོང་ན་དུ་ཉི་ཤ་གང་ནས་ཟེར་ད་ས་གཞུང་ནས་བཤད་དུ་ནི་ད་ཧུ་ཤ་མོ་རྒྱུ་ཟེར་ར་བཤད་དུ་སོང་ནི་ཟིག་ཡིན། ཅོ་བཤད་དུ་སོང་ནི་ཟིག་ནོ་ཅོ་མ་བཤད་དུ་ལུས་སོང་ནི་ཁ་རེ་མེད། ཁ་ལོ་ནམ་ཚན་འདས་ཐུག་སེ་ཅོ་བཤད་དུ་སོང་ནི་ཟིག་ཡིན། དག་ཞི་འཐེན་ནི་མིན་ད་ར་འདི་ཁ་གཉིས་མོ་རྒྱུ་ཟིག་འདྲ་ནི་མི་ཟིག་ཙམ་ཟིག་གི་ཐོག་ནས་ད་ང་ཁ་གཉིས་ང་གཉིས་འདྲ་ཟིག་ནམ་ཀུ་གི་ནར་ཅི་ཡི་ལྟེ་བ་ཧམ་ཙང་ཡི་དགོས་དུས་ན་ད་ཁ་ཉན་རྒྱུ་ཟིག་མིན། ཡིན་ན་རེད་མིན་ད་ད་ཡེད་ནི་རེད་མ་རེད། འདོད་པ་མང་བ་བཤད་གི་ཡོད་གི། འདོད་པ་ཆི་མི་བཤད་ན་སྤྱོད་པ་ཅོ་འདོད་པ་བཟོ་བ་བཟོ་ཟིག་ཡོད་རྒྱུ་རེད་མ་སྤྱོད་པ་འདོད་ཟིག་ཡོད་རྒྱུ་མ་རེད། དེའི་ཐོག་ནས་ཆི་མི་བཤད་ན་ད་ཅིག་ཧ་གི་ཆི་མི་བཤད་ན་ད་ང་གཉིས་རྒྱ་ཨ་རི་སུ་རེད་རྒྱུ་རེད་མི་རེད་འདོད་མི་རྒྱུ་རེད། རྒྱུ་འབྲས་གི་རྒྱ་ལོང་ཅི་ན་འཐེན་རྒྱུ་རེད། ད་འདི་ཁ་གཉིས་མང་བ་བཤད་གོ་གི། ཅིག་ཏག་ཏག་བཤད་ན་ལོ་5463་རེད་གི། རང་ང་ད་ཧ་གི་ཅིག་ཆི་མི་བཤད་ན་རྒྱ་གཅིག་གི་གཅིག་ག་གཅིག་སེམས་གཅིག་ག་ཡོད་དང་གཅིག་དང་གཅིག་གི་ལུས་ཡིན་ནི་ད་ར་ད་ཆི་མི་བཤད་ན་ཅིག་ཙམ་གི་ཉེ་དུ་གི་ཤག་ཡིན་ནི་ད་ར། ད་ཁ་གཉིས་ཀྱི་རེ་ཏག་ཏག་འདྲ་མི་འདྲའི་བཤད་ལུས་ཁྱོད་བཟང་ང་བཟང་གི་བཤད་ལུས་སུ་ཐ་ང་མ་ཙིག་ཙིག་ང་མ་འཆི་ག་འཇར། ད་ཅིག་ཆི་མི་བཤད་ན་དེ་མི་ཁྱོད་ཁ་ང་ཁ་ཟིག་གི་བཤད་ལུས། ཁྱོད་ཁ་མ་ཁ་གི་སྐད་ཆ་བཤད་གི་ཡོད་གི་ཡོད་ན་རེ་འདིའི་ཐོག་ནས་ད་ཏག་ཏག་བཤད་ན་ཁ་གཉིས་སྟོང་བ་བཤད་ན་བཤད་བཤད་སྟོང་བ་རེད། ཙུག་ཙུག་རློན་པ་རེད། འདི་ཡི་བཤད་དུ་སོང་ན་ང་ཉག་རེ་འཇོག་ནི་མ་རེད། དེ་ཁྱོད་ཆེན་འཇོག་ནི་ང་ཉག་བཟོ་བ་ཙ་ནི་རེད། དེ་ཁོ་ཉན་མ་འགྲིག་ནི་རེད། ཁོ་ཉན་མ་འགྲིག་ན་ད་ཅིག་ཆི་མི་བཤད་ན་ལས་ངན་ཅུང་ཙག་བཟོ་བ་ཟིག་ཡོད་རྒྱུ་རེད། བཟོ་བ་ཟིག་ཡོད་ན་ང་ཉག་འདྲ་བོ་ན་དག་མ་གམ་པ་ཐོབ་ཐུབ་ན་ཀི་ཡིད་ཧོད་ནི་རེད། ད་ང་གཉིས་ཐག་བཅད་རྒྱུ་རེད། ཐག་བཅད་ན་ར་ད་དེ་ཐོག་ནས་ཀྱང་ཁ་ར་དགོ་ནི་རེད། ཡ་ཁ་ཙོག་ཁ་ཅིག་ཡོད་ནི་མ་རེད་ཅེ། དེ་ས་ངོ་ན་རྡུལ་མེད་ནི་ཟིག་གནམ་ངོ་ན་སྤྲིན་མེད་ནི་ཟིག་ད་སྤྱོད་པ་ལང་ཤེས་བཟོ་བ་ལང་ཤེས་ན་རྒྱ་སྤྱོད་མེད་ནི་ངག་ཁ་ལང་ཤེས་ན་འདྲེ་མེད་ནི་ཟིག་ད་ཡིན་ད་མིན་ད་ཡེད་ད་རེ་ཡེད་རྒྱུ་རེད། ད་ང་གཉིས་ད་ཡེད་ད་རེ་དགོ་ནི་རེད། ཡེད་ན་ད་ཏག་ཏག་བཤད་དུ་སོང་ན་ང་གཉིས་རེད། ད་ནི་རེད་ཅེ། ང་གཉིས་སྙིང་གོ་གཉིས་ཡོད་གི། ང་གཉིས་སྙིང་གོ་གཉིས་ཀ་འདྲ་ཟིག་བཏང་བྱུང་རྒྱ་སོང་ན་ང་གཉིས་རྒྱ་ཆི་མི་བཤད་ན་གཅིག་ཟིག་མ་གཉིས་ཟིག་ས་ཟིག་མིན། ང་གཉིས་རྒྱ་ཁ་བསམ་པ་གཅིག་ཡིན། རྒྱ་ཁ་ཁོག་ཟ་ར་ལྡེམ་གཉིས་ཡིན། ཁ་སེམས་སྐྱ་ར་འོ་མ་ཡིན། ང་གཉིས་བསམ་པ་ཟིག་མི་མཐུན་རྒྱུ་ཁ་རེ་མེད། ང་གཉིས་འདྲ་ཟིག་ན་གཟུགས་གཉིས་ཡིན་རྒྱུ་མ་རེད། མྱི་གཉིས་ཡིན་འགྲོ་གཟུགས་གཅིག་ཡིན་རྒྱུ་རེད། གཟུགས་གཅིག་ཡོང་ན་གཟུགས་གཅིག་གོ་ང་གཉིས་རྒྱ་རྡོ་ཀོ་ཆུ་ཡི་རྡོ་ལེབ་ལེབ་གི་ཁོང་གོ་ཆོད་ནི་ཡོད་རྒྱུ་རེད། དེ་ཡིན་ན་ད་ཅིག་ཁ་གཉིས་ཀ་འཁམ་ན་རེད་དེ་རེད། ད་མི་འཁམ་ན་རེད་དེ་རེད། དེའི་ཐོག་ནས་ད་ང་གཉིས་ཏག་ཏག་བཤད་ན་འགྱོ་རྒྱུ་རེད། ཡ་ཁ་ཁ་ཅིག་ཡོད་རྒྱུ་མ་རེད། ད་ང་གཉིས་གཟུགས་ཧན་རྒྱུ་རེད། གཟུགས་ཧང་ན་རེད། གཟུགས་ཧན་སི་གི་ཐོག་ནས་ང་གཉིས་འདྲ་ཟིག་ན་ང་གཉིས་ཅིག་ཁ་ཤས་ཁོ་ག་འཆར་ཆག་གོ་ཆད་ན་རེད། ད་ཅིག་ཡ་ཁ་ཙོག་ཁ་ཅིག་ཅིག་མེད། མྱི་དང་གི་ཐག་བཅད་རྒྱུ་རེད། མྱི་དང་གི་ཐག་བཅད་ན་ང་དེ་ རྗེས་སུ་འབྲང་ནོ་ཡིན། ཡ་ཡ་ཁ་ཚོ་ག་ཅིག་མི་ཁ་དབང་ཆ་འདི་བྱིན་ནི་ཡིན། ད་ང་ཆི་ཟིག་གི་བྱིན་ནི་ཡིན་དེ་ན་ང་ཉ་ཁ་ཤས་ཅིག་ཆག་གི་ཁོ་དབང་ཆ་ར་ཅིག་ཆག་གི། དེར་ག་ཡིན་ན་ད་ཅིག་ང་གཉིས་དུ་ཧུ་གི་ཅིག་ཅིག་ཅིག་གི་ཟེར་རྒྱུ་རེད། ང་གཉིས་ཅི་ང་ཉ་རྒྱ་ཁ་སེམས་ཅ་ད་འོ་མ་ཁ་ཁོག་ཟ་ད་དེམ་གཉིས་གི་ང་ཉ་དམག་གཅིག་ཅི་ཟིག་མེད། མེད་ནུ་ཐོག་ནས་དོན་ཉི་དང་གི་ཧང་ན་ང་ད་ད་སྟང་གནན་ནི་རེད། ང་ཉ་གཅིག་ཟིག་མ་གཉིས་ཟིག་མེད། མེད་ནོ་ཁོ་ཐག་ཡིན། དེ་ཐོག་ནས་ད་ང་གཉིས་རེ་ཏག་ཏག་བཤད་ན་ཕྱིར་ང་རྗེས་གི་མཚུངས་ཀྱི་རེད། ད་སྔར་བོ་མ་སོང་རྫ་རེ་ཕྱིར་སྔར་བོ་མ་གཅིག་གི་ཟེར་རྒྱུ་མ་འདི་མ་བཤད་དུ་ཉོ་རེ་ཕྱིར་མར་དོན་ཁྲིད་རེད། ད་ང་གཉིས་ད་དེ་ཐོག་ནས་བཤད་ཁྱེད་མ་བཤད་ན་བཤད་འདི་ཐོག་ནས་བཤད་རྣམ་པ་སྣ་ཚོགས་ལས་རྒྱུ་རེད། འདི་མི་མི་འདྲེ་སོང་ནི་རེད། ང་གཉིས་ལས་རེ་ལས་རྒྱུ་རེད། ཁ་བཙན་པོ་ཁྱེད་མ་བཤད་ན་ཁ་བར་ནང་གི་ཁམས་ནས་ཁྱེད་མ་བཅག་ན་ད་ང་གཉིས་རེ། དེ་ད་ལྟར་དུ་འཇོག་རྒྱུ་མ་རེད། རྒྱུ་འབྲས་ཀྱི་བཤད་ཡ་ལས་རྒྱུ་རེད། དེ་ལྟ་ཡིན་ན་ད་ང་གཉིས་དང་གི་ཐོག་ལག་ཤེས་བཞག་ན་ཡིན། ད་བཀའ་དྲིན་ཆེ། རྣམ་པ་ད་སྐུ་མཁྱེན་ན་གསུང་མཁྱེན། བཀའ་དྲིན་ཆེ། ད་དེ་ནས་འདི་ཁག་ནས་གྱོད་གཞི་འདི་དགེ་བའི་ཚོད་ཙམ་འདྲ་ཟེར་རི་རྒྱུར་འོས་པ་སྟབས་དུ་མ་འདྲི་ལག་པའི་སྐྱོར་སྐྱོར་རེད་འདུག་ཁྱེད་རང་། ཕྱིར་བཤད་སྟངས་ནི་ན་སྟེང་ན་ལྟ་རོགས་གཏམ་ངན་ན་ཉན་རོགས་ཟིན་འདུག་ཁྱེད་རང་ས་འདི་ཤོག་གྲོ་མ་འདི་ཡོད་ཟིན་འདུག་ཁྱེད་རང་། ངེད་གཉིས་འདི་སང་གི་གྱོད་གཞི་འདི་དགེ་བའི་ཚོད་ཙམ་པ་དེ་རང་འདི་ནས་འཛོམས་སོང་ནས་ན། ད་མཁར་གྲུ་བཞི་ཚིག་སའི་མིང་ཚིག་བཤད་པ་གཏམ་གི་མགོ། ཕྱིར་བཤད་སོང་ནས་ན། གྱོད་གཞི་ཟི་བ་དབང་ཆ་ཡོད་རྒྱུ་རོ་དང་སྤྱོད་པ་ནུས་མཐུ་ཡོད་རྒྱུ། བྲིས་པའི་ཡི་གེ་འདོན་ས་ན་དག་ཆ་ཅན་གི་མཁས་པ་ཟིག་འོ་ཡ། བདེན་རྫུན་དབྱེ་བ་འབྱེད་ས་ན་དབང་ཆ་ཅན་གི་གཟུ་བ་ཟིག་ངེད་གཉིས་འདྲ་ཟེ་མཚོན་སོང་ནས་ན། དབང་བླ་མ་ཡི་ལུགས་བདག་པོ་ཡིན་འདུག་ཁྱེད་རང་། ཁྱེད་སྤྱོད་པ་ཕན་ཚུན་གི་ཡིན་ན། ཆེ་བཅུད་ཤ་བོའི་རྭ་ཡིན་ན་ཆུང་བཅུད་ཡུ་མོའི་ཚིལ་ཡིན་ན་བཅད་པ་གནམ་གི་སྟ་རེ་ཡིན་ན་གྲྭ་བ་ས་གི་སག་ལེ་ཡིན་ན། རྒྱ་སྟག་གཅིག་གི་བཅད་འདུག་ཁྱེད་རང་རྒྱ་མདའ་གཅིག་གི་བརྒྱབ་བཞག་ནས་ན། འོ་ཡ་ཡར་བཅད་བླ་མའི་ཆོས་གོས་ཡིན་ན་མར་བཅད་གྲྭ་བའི་ཤ་འདི་ཡིན་ན་ཐག་ཐིག་བཞིན་དུ་བཅད་རྒྱུ་མཐིལ་ལོང་བཞིན་དུ་འདི་གཏོང་ན། འོ་ཡ་སྐུ་དུ་ནག་ཡང་མོ་ལུག་ཡིན་ཆོས་ཟིན་ན་མདོ་རིག་རྟ་ཡིན་ཟིག་གི་གར་སྟན་ཤར་ཡིན། བླ་མའི་ཅི་གསུང་ཆོས་ཡིན་ཟེར་རྒྱུ། ཕྱིར་བཤད་ན་དེ་གི་དམར་ནག་ཆོ་གི་འགྲོ་ལུགས་ཟེར་ཁོ་མོ་གཡག་གི་ཉ་ལུགས་ཟེར། དོན་ཚན་དང་པོ་བཤད་ན་དེ་མོ་ཡིན། དེ་ནས་འདྲ་ཟེ་མཚོན་སོང་ནས་ན་ཆི་མོ་རེད་ཟེར་ནས་ན། ཕྱིར་བཤད་ན་གཡས་སྟག་དང་མདའ་གི་བང་མཛོད་དེ་འབྲོང་མདའ་ཧང་ཧང་ཐམས་ཅད་ཁྱིའི་སྒོ་ནི་རེད། སྐྱེས་དམར་ཆུང་གཏམ་གི་བང་མཛོད་དེ་འབྲོང་གཏམ་བཤད་བཤད་ཐམས་ཅད་བདེན་དགོས་ནི་རེད། རྒྱ་ནག་ཁྲིམས་ས་ལྷུང་ན་ཚིག་ཚ་དགོས་ནི་རེད། གཤིན་རྗེའི་ཁྲིམས་ས་ལྷུང་ན་དགེ་རྩ་དགོས་ནི་རེད། ཡང་དེ་ཡིན་སོང་ནས་ན། ཕྱིར་བཤད་ན་སྤྱོད་པའི་བཤད་བྱེད་དུ་མདོ་དེ་འདྲེ་གཟུ་བའི་བཤད་བྱེད་དུ་ལམ་མི་འདྲེ་ན། འོ་ཡ། ད་སྤྱོད་པ་ཕན་ཚུན་འདྲ་ཟེ་མཚོན་སོང་ནི་ཡིན་ན། ད་བར་དུ་བཤད་རྒྱུ་འདི་དོན་ཚན་སྣ་ཁ་ཤར་མོ་གཅིག་རེ་གཉིས་རེ་ཡིན་འདུག་ཁྱེད་རང་ཡིས། ད། མགོ་ནས་མཐའ་གཏུག་འདུག་ཁྱེད་རང་སྤྱོད་པའི་བློ་རུ་རྫོགས་རྒྱུའི་སྐད་ཆ་འདི་མོ་བཤད་ནི་རེད། ཡ་ཡིན་སོང་ནི་ཡིན་ན། ད་ངེད་གཉིས་འདྲ་ཟེ་མཚོན་སོང་ནས་ན་ཤེས་ཧན་ཆུད་མ་ཤེས་སུན་ཆུད། ཕྱིར་བཤད་ན་བདག་པོ་རང་ཨ་མཚོན་ན་ཁྲིམས་པ་ལོ་གཅིག་གི་མྱི་རྒྱ་མ་ལོ་གཅིག་གི་ཤིང་། དེ་མོ་མ་རེད་ད། ད་མིན་ན་ལུས་བསམ་གི་མ་རེད་བསག་གི་རེད། ཉི་མ་གཅིག་གི་ཤར་བཞི་བ། འུག་ཆ་བཅུ་པ་དག་གཟི་བའི་སྟེང་ཞིབ་ཟིག་ཤོར་ནི་ཡིན་ན། དེ་དེ་རང་འདྲ་ཟེ་མཚོན་ནི་ཡིན་ན། རྒྱུ་འབྲས་ཀྱི་ལུང་འཐེན་ནས་འཐེན་མཁན་བདེན་འཛིན་གྲུ་ཁ་ཐ་ནས་གཅོད་མཁན་ཁྲིམས་མ་འབུ་མ་ཁ་ཡིག་བྲིས་རིན་ཆེན་གསེར་ར་སྐེ་རགས་བཅིངས་ཟིན་ན་ཧོག་ཙམ་ཚིག་ག་སྙིང་ཆེ་ཡོད་ས་རེད་ན། ཡིན་ན་ད། འོ་ཡ། སྐལ་བ་དེ་རང་གི་ཐ་ཚོ་ཉི་མ་བརྒྱ་དུས་ཚོད་གཅིག་གི་ཨ་ལོང་བརྒྱ་ཕ་ཁག་གཅིག་གི་སྐལ་བ་ད་མཚམས་བཅད་དགོས་ནས་ན། ད་ཁྱེད་གཉིས་ཀྱི་གྱོད་གཞི་འདི་སུ་དགེ་བའི་ཚོར་ཚུལ་བ། ད་ན་མིན་ན་ཧོམ་གཉིས་ཀྱི་ཁ་འདྲ་འདྲ་བདེ་མི་བདེ་རི་ཟུར་གི་དབབ་འདྲ་འདྲ་བཟོ་ནས་ན་ཞྭ་ལང་ཡིན་མཐོ་ས་རེད། རྡོ་ལང་ཡིན་བདེ་ས་རེད། འདིའི་སྟེང་ནས་མཚོན་སོང་ནི་ཡིན་ན། ད་ངེད་གཉིས་མྱི་གཅིག་གི་བསམ་པ་འདྲ་འདྲ་ཞང་གཅིག་གི་བསོད་ནམས་འདྲ་འདྲ་ཟིན་འདུག་ཁྱེད་རང་ཡིས། ད་ཁྱེད་གཉིས་གྱོད་གཞི་འདི་ལ་འབྲེལ་བ་ཡོད་པ། འོ་ཡ། བདེན་ན་བདེན་གི་སྐད་ཆ་བདེན། ཀ་ར་ཀ་རྟགས་ནག་ནག་ནག་རྟགས་དམར་རམ་ཚ་རྟགས་ཟིག་རྒྱབ་རྒྱུ་བོ་འདི། འོ་ཡ་གྱོད་གི་ལྷུ་ལམ་རེད་ན་ལྷུ་ཡོད་ས་ཟེར་ནས་བཅད་རྒྱུ་རེད། ལྷུ་མེད་ས་ཟེར་ནས་བཅག་རྒྱུ་རེད་ཟེར་རྒྱུ་འདི་ཡིན། དོན་ཚན་གཉིས་པ་འདྲ་ཟིག་མཚོན་ན། ཡ་དོན་ཚན་གསུམ་པ་འདྲ་ཟིག་མཚོན་ནི་ན་ཁྱེད་གཉིས་ཀྱི་སྤྱོད་པ་ཕན་ཚུན་གྱི་ཁ་ཚིག་རེད། ཕྱིར་བཤད་བཏང་ནི་ན། གྱོད་ཟེར་རྒྱུ་འདི། ཚིག་བཤད་བཤད་ཐམས་ཚིག་གོ་གོ་ཐམས་ཅད་བཤད་འདུག་ན་སྨྱོན་པ་ཡིན་ནི་རེད། ཟིག་ཐམས་ཅད་བཟོས་འདུག་ན་ཁྱི་ཕག་ཡིན་ནི་རེད། ཡང་དེ་ཡིན་སོང་ནི་ན་ཕྱིར་བཤད་བཏང་ནི་ན་གྱོད་འདི་ཁྲིམས་རའི་ནང་གི་ཚིག་གི་རྒྱ་མཚོའི་ནང་གི་རྡོ་ཡིན་ན་སོ་སམ་ཅག་ཅང་ཁར་དགོས་མི་བདེན་ནི། ཚིག་བཤད་ནོ་རམ་ད་རྗེས་མི་བདེན་ནི་རེད། འོ་ཡ་ཚིག་བཤད་དུས་ཁྲིམས་ས་གཏུག་དགོས་འདྲེ། ལུས་ལས་ན་བདག་པོ་འགུལ་དགོས་འདྲེ། ཡང་དེ་ཡིན་སོང་ནི་ན་ཁྲིམས་ས་ཡ་དམ་གོང་མ་ཟིག་ག་འོ་ཡ་ངེད་གཉིས་ཡ་འདྲ་ཟིག་མཚོན་སོང་ནི་ན། རྟ་འཚོ་སའི་རྣ་བ་ཀོར་ཀོར་བཟོ་འདྲེ། ཚིག་ས་ཚིག་སེན་མོ་ཏོང་ཏོང་བཟོ་འདྲེ། འདིའི་སྟེང་ནས་དགེ་བའི་སོར་མཚམས་འདི་སོང་མཚོན་ནས་སྐད་ཆ་ཟིག་བཤད་ནི་ཡིན་ན། ཡང་ཁྱེད་རྣམ་པ་གཉིས་ཀྱིས་བཤད་རྒྱུ་དེ་ཆི་མོ་ཡིན་ནི་རེད་ཟེར་ན། གཅིག་གིས་བཤད་ན་གཅིག་ཏུ་བདེན་ནི་འདྲ། གཉིས་ཀྱིས་བཤད་ན་གཉིས་ཏུ་བདེན་ནི་འདྲ་ཟིག་ཡིན་ནི་རེད། འདི་གྱོད་གི་འགྲོ་ལུགས་ཡིན་ནི་རེད། ཁ་ལྕེ་དམར་བོ་འདི་ལུང་བླ་བག་གཉིས་ཀ་གན་འདྲེན་ནས་འདྲེ་ཡུན་འདྲེ་ད་ལོ་རྒྱུས་དོན་གྱིས་མ་བཤད་ན་གསང་ཆེན་ངེས་པའི་བཀའ་དང་ཁས་མི་ལེན་པའི་སྐྱོན་དུ་འགྱུར་ཟིན་འདྲེ་ན། ཁྱེད་གཉིས་ལོ་རྒྱུས་དོན་གྱིས་ཟིག་བཤད་ན་དོན་ཚན་སྣ་ཁ་ཤར་མོ་གཅིག་གཉིས་རེ་གི་སྟེང་ཐུག་འདུག་ཡོད་གོ་གོ་བསམ་གྱི་རྟོགས་པ་ད་ཚར་འདི་མོ་ཡོད་རྒྱུ་དེ་མོ་ཡིན། ཡ་ཡིན་སོང་ནི་ན་ཁྱེད་གཉིས་ཆི་མོ་བཤད་འདྲེ་ཟིན་ནི་ན། འོ་ཡ་ཁྱེད་གི་ཞི་མོ་འདི་ཚོ་མཚོན་སོང་ནི་ན་འདི་ཚང་གི་བཤད་རྒྱུ་ན་ཁྱེད་གི་ཞི་མོ་འདི་ཚོ་དགུ་མེད་ཨ་ཁྲི་ཐ་ར་ཡུག་བདག་མེད་ཚེར་གིན་རེད་རྒྱབ་འདུག་ཁྱེད་རང་སྐལ་བ་ད་མཚམས། འོ་ཡ། ད་མ་དགོ་ཡི་སྤྱིར་བཏང་ནི་ཟིག་མ་གཏོགས་པའི་ཁྱེད་གི་ཚད་ནི་མ་འདུག་པའི་བུ་དང་ནི་ཟིག་མིན་ཟེར་གྱི་རྒྱུ་མཚན་འདི་མོ་བཤད་ནི་རེད། ལུང་བ་ལོ་རྒྱུས་རྒྱུ་མཚན་མཐའ་དག་འདི་མོ་ཡིན་ན། ད་ལྟ་ཡིན་མིན་གཉིས་ཀའི་རང་སེམས་དཀྲུག་གི་དྲི་མ་ཡིན་འདྲེ། རང་བཞིན་ལྟ་བུ་ཁབ་ཀ་ཡིན་འདྲེ། རང་བློ་ལྐོག་ཏུ་མ་ཁྱེར་བ་ཡིན་འདྲེ་ན། ངེད་གཉིས་འདྲ་ཟེར་མཚོན་སོང་ནི་ན་སངས་རྒྱས་ཡིན་གི་རྣམ་མཁྱེན་འོ་ནི་མ་རེད། རི་དྭགས་ཡིན་གི་རྣ་རྫོ་འོ་ནི་མ་རེད། མ་རེད་ད། ཨུ་བདུན་ཚིག་རེད། མི་བདུན་ན་རེད། ཡ་ཡིན་སོང་ནི་ཡིན་ན་སྐལ་བ་ད་མཚམས་མ་འདང་རྒྱབ་ནི་ཡིན་ན། གྱོད་ཟེར་གྱི་འདི་བཤད་འདུག་དུས་བདེན་ལུང་བ་གཉིས་ཀའི་ཧུ་ཐག་རིང་ནི་རེད། རྫུན་ཨ་བྲ་གཉིས་ཀའི་རྔ་མ་ཐུང་ནི་རེད། འོ་ཡ་བདེན་པ་བུ་སའི་ཉག་བཟོ་འདྲེ། རྫུན་པ་འགག་སའི་འཕྲང་ཟེར་བ་འདྲེ་ན། ཡིན་ན་འདིའི་སྟེང་ནས། ཁྱེད་ཕན་ཚུན་གཉིས་ཀའི་སྤྱོད་པ་སུ་ཁ་ཚིག་འདྲ་ཟེར་མཚོན་སོང་ནི་ན། ངེད་གཉིས་དེ་རིང་དུ་གི་དེ་གཉིས་གཉིས་བར་གི་གདོང་བ་ཟིག་ཆག་གཉིས་བར་གི་དྲན་པ་ཟིག་མྱག་གཉིས་བར་གི་གཟི་བ་ཟིག་འདུག་ཁྱེད་རང་། འོ་ཡ་སྐད་ཆ་འདི་ཚོ་བཤད་ནི་ན་ཡི་རང་ཡོན་ཐོང་གི་སྐད་ཆ་མེད། སྤྱོད་པ་ཕན་ཚུན་སུ་ལྷུང་ནི་ཡིན་ན། འོ་ཡ། དཀར་བོ་ལ་དུ་ལོང་དུ་བསྡད་རྒྱུ་རེད། ནག་པོ་ཆུ་དུ་གྲམ་དུ་བསྡད་རྒྱུ་རེད། དཀར་བོ་ཡར་ས་ཡེ་རྒྱུ་རེད། ནག་པོ་ཐུར་ས་ཡེ་རྒྱུ་རེད། རི་ལི་ནང་ང་རག་གཞུག་མེད། རང་བཞིན་གཉིས་ཀ་དབྱེ་བ་མེད་ཟེར་རྒྱུ་འདི་མོ་ཡིན། ཡ་ཡིན་ན། ཁྱེད་གཉིས་སྤྱོད་པ་ཕན་ཚུན་གཉིས་ཀའི་ཁ་ཚིག་ཆི་མོ་ཡིན་འདྲེ་ཟེར་ནི་ཡིན་ན། འོ་ཡ། ད་འདི་སང་གི་ཁོའི་ཞི་མོ་འདི་མ་དགོ་འདྲེ་ཟེར་ནི་རེད། ཟེར་ཟེར་རྒྱུ་འཇིག་རྟེན་གི་དཔེ་ཡིན་ནི་རེད། རེད་ད་ཁྱེད་སང་གི་སྤྱོད་པ་འདྲ་ཟིག་གི་མཚོན་སོང་ནི་ན་ཁྱེད་གི་རྒན་གཞོན་གཉིས་ཀ་ད་སྐྱིད་མི་སྐྱིད་བདེ་བའི་ཁ་ཡིན། ཡག་མི་ཡག་བདེ་བའི་གཉིས་ཡིན། ཚང་མས་ཤེས་ལུགས་ཀྱི་ཟིན་བཤད་ནི་མི་བདེན་བཤད་པ་བདེན་ན་ངས་ནི་མི་བདེན་ཆེས་མ་བདེན་ན་མཐོང་ཐོས་མངོན་གྱུར་ཡིན། ལྟ་བ་ཐ་ཤལ་ཡིན་ཟེར་གྱི་སྐད་ཆ་འདི་མོ་ཡིན་ནི་རེད་ཡ། ད་ཡིན་སོང་ནི་ཡིན་ན། འོ་ཡ། ཁྱེད་སྤྱོད་པ་ཕན་ཚུན་གཉིས་ཀའི་སྐད་ཆ་འདི་ཚོ་བཏང་ནས་མཚོན་སོང་ནི་ཡིན་ན། འདི་ཚོ་ནོག་རྡོ་དྲི་མ་ཅན་དངུལ་རྡོ་མཆིལ་མ་ཅན་ཟིག་རྡོ་ཡ་མ་ཆག་ཆག་རྫ་ནས་ཆག་ཚར་མ་མི་ཁུ་བ་ལང་ལང་མཚོ་ནས་ལང་ཚར་འཇིག་ས་གི་ས་སྐྱ་བོ་འཇིག་རྐྱེན་གི་རྡོ་མི་ཁུ། འོ་ཡ་འདི་ཚོ་བཏང་ཨམ་དང་རྒྱབ་ནི་ཡིན་ན། འོ་འདི་གཉིས་སོ། ཐག་ཐིག་བཞིན་དུ་བཅད་བཏང་ན་ཇོ་འཐི་ལོང་བཞིན་དུ་འདི་བཏང་ན་ཐག་མི་ཆོད་རྒྱུ། ལོང་མི་རིག་རྒྱུ་འདི་མོ་ཧ་ལས་པ་མེད་ག་བསམ་ཁྱེད་ཀྱི་འདི་མོ་དོགས་པ་ད་ཚར་ཡོད། ཡང་འདི་ཆི་ག་ཡོད་ཟེར་ནས་ན། སྤྱིར་བཤད་ན་ཁྱེད་གཉིས་ཀྱི་ཟེར་ཁོ་ཇོ་བོ་ད་རེད། འོ་ཡ་སྤྱོད་པ་ཕན་ཚུན་གྱི་ཁ་བརྡ་འདྲ་ཟེར་མཚོན་ནི་ཡིན་ན་སྤྱིར་བཤད་ན་ཁུར་གཉིས་ཀ་སྣང་བ་ལམ་གྱི་མཐུན་སྤྱོད་ཐོག་གནམ་གྱི་བས་འདུག་ཁྱེད་རང་ཐོག་མར་དང་བོ་ཉིད་དུ་དུ་མོ་ཡིན་ཟེར་ཁོ་གི་འདི་སང་འདྲ་ཟེར་མཚོན་ནི་ན་བུ་ཉེ་བོའི་དོན་དག་ཉེ་བོ་ཡིན་འདུག་ཁྱེད་རང་ཧ་ལོ་མ་ལོ་གྲུ་ཡི་བུ་ལོ་མར་འདུག་ཐབས་ཡིན་འདུག་ཁྱེད་རང་སྐལ་བ་དུས་ཐ་ཚོ་ཟོག་ནག་80་ཐམ་པ་བཏང་ཐག་པ་རེད་ད་ལྷ་ན་བཞིན་ནི་ཡིན་ཟེར་ཁོ་ག་རེད་ཡ། འདི་གྲུབ་པ་བོད་གི་འགྲོ་ལུགས་རེད། དུ་ཡི་བཞིན་རྒྱུ་རེད། དུ་ཡི་འགྲོ་རྒྱུ་རེད། རེད་ད་སྐལ་བ་ད་མཚམས་འདི་སོ་དུ་གི་དེ་དགོས་ནང་གི་དགོས་མེད་སྐད་ཆ་འདི་མོ་འདྲ་འདྲ་ཡིན་ན། དུ་གི་དེ་སྤྱིར་བཤད་བཏང་ནི་ཡིན་ན་དུ་གི་དེ་ཁང་བ་གང་བཤད་ན་སྒོ་བཟོ་འདྲེ། ལུང་བ་གང་བཤད་ན་མདོ་བཟོ་འདྲེ་ན། ཡང་འདིའི་སྟེང་ནས་དུ་གི་དགེ་བའི་སོར་རྩིབ་གི་འདང་བརྒྱབ་ན་ཆི་མོ་རེད་ཟེར་ནི་ན། ཆེས་ཁྲིམས་པ་ཕན་ཚུན་གཉིས་ཀའི་སྐད་ཆ་གི་སྟེང་ནས་ད་ལན་མི་ལན་ཟེར་གྱིན་འདི། འོ་ཡ། ད་ཁྱོད་བཤད་ན་ལན་ད་མ་ལན་འདྲེ་ན། ཁྱོད་བཤད་ན་འཁྲུལ་ད་མ་འཁྲུལ་འདྲེ་ན། ཁྱོད་མ་ཤེས་སྡིག་པའི་རང་ཁུར་ཟིག་དགོས་མ་ཤེས་གཏི་མུག་ཀ་ར་ཟིག་གོ་ནི་འཇུ་མ་རེད། འོ་ཡ། དེ་ཡིན་སོང་ནི་ན་ཁྱེད་རྣམ་པ་ཕན་ཚུན་གཉིས་ཀྱི་འདྲ་ཟེར་འདང་བརྒྱབ་ནི་ཡིན་ན། འདིའི་སྟེང་དེ། ད་གཟི་གོང་ཐང་ལྷམ་གཉིས་རྒན་གསུམ་ཚོ་འཛིན་འདུག་ཁྱེད་རང་ཁོང་མིན་ན་ང་འདྲ་ཟེར་མཚོན་ནི་ན་འདི། བ་བར་ཐོབ་ཐང་ཅན་ཟིག་མ་རེད། སྐུ་ཆེན་རི་མོ་ཅན་ཟིག་མ་རེད། ད་མིན་ན་ཡང་། ད་དེ་རིང་གཟི་བའི་ལ་ཞིབ་འདྲ་ཟིག་གི་སྟེང་ནས་ཁྱེད་སྤྱོད་པ་ཕན་ཚུན་གི་ཁ་ཚིག་གི་སྟེང་ནས་དེ་གི་དེ་སྤྱིར་བཤད་ན་དེ་གི་དེ་སྐྱེ་ཧོ་རབ་གི་སྐད་ཆ་དུ་བཤད་ན། མནའ་མི་དྲི་ཚིག་ག་དྲི་རྒྱུ། ཧོ་ངན་གི་སྐད་ཆ་དུ་བཤད་ན་ཚིག་ག་མི་དྲི་མནའ་དྲི་རྒྱུ་འདི་མོ་འདྲ་འདྲ་ཡིན་ནི་རེད་ན། དེ་མོ་ཡིན་སོང་ནས་ན། ད་ཁྱེད་གཉིས་ཀྱི་སྐད་ཆ་ཕན་ཚུན་གི་སྟེང་ང་འདང་ཟིག་བརྒྱབ་ན། འདི། དཀར་གི་ཧྲག་ནག་གི་རྩིབ་མ་བཅག་འདུག་ཁྱེད་རང་དཀར་བོའི་ཡ་ལམ་ས་མ་ཁ་རྫ་ཅིག་སྟག་མ་རིག་ནམ་མཁའི་མཐའ་དག་རྒྱུ་ཁྱིམ་མཐའ་འོ་མ་རྒྱང་ནས་དཀར་རྒྱུ། འདིའི་རྒྱུ་མཚན་མེད་གི་བསམ་ཁྱེད་ཀྱི་རྟོགས་པ་ད་ཚུར་དེ་མོ་ཡོད། དེ་རྒྱུ་མཚན་ཆི་མོ་ཡིན་ཟེར་ནི་ཡིན་ན། ད་ཁུར་གཉིས་འདྲ་ཟེར་མཚོན་ནི་ཡིན་ན། ཁུར་གི། རྟ་18་རེད་ག་ངོ་8་རེད། ཡུག་ཁྲ་མོ་རེད་ག་སྒམ་ཆུང་རེད། བོད་མི་མཐུན་སྐྱེ་དོ་སྣང་བ་རེད། རྒྱ་མི་མཐུན་སྐྱེ་དོ་ཅོག་ཙེ་རེད་ན། དེ་ཡིན་སོང་ནི་ན་སྐལ་བ་ད་མཚམས་འདིའི་དག་དོན་དག་འགག་གམ་ཆ་རུ་ལོང་བ་ལོ་རྒྱུས་རྒྱུ་མཚན་མཐའ་དག་འདི་མོ་སྤྱོད་པ་ཕན་ཚུན་ཧ་སར་གི་སུའི་སྐད་ཆ་ནང་ཡིན་ན་ཆེ་བོ་ཡོད་མ་ཐལ་ཡིན་ན། མིན་ན་དོན་ཚན་དང་བོའི་སྟེང་ནས་རྟོགས་པ་དང་བོའི་སྟེང་ནས་བཤད་ན། འོ་ཡ་དེ་ཡིན། གཉིས་པའི་སྟེང་ནས་འདྲ་ཟེར་མཚོན་སོང་ནི་ན་ཆི་མོ་ཡིན་ཟེར་ན། ཡང་སྤྱོད་པ་ཕན་ཚུན་གྱི་སྐད་ཆ་གི་ནང་ནས་སྤྱིར་བཤད་ན། བཅད་པ་གནམ་གྱི་སྟ་རེ་ཟིག་དྲ་བ་ས་གི་ཚག་ལས་ཟིག་དམ་པ་ཚིག་གི་བཤད་མཚམས་མ། ཐི་ཚེ་དམར་རོ་བྲེ་སེ། འབྲུ་དྲུག་ཟོ་རའི་བྲག་མཚམས་མ། བཅུ་ཕུ་མ་ཞིམ་ཁྲིག་སེ་ཡི་དང་འོ་ནི་ཟིན། ངར་ཕྱི་ཚིག་གི་འཆར་ར་ཕྱིར་ཕྱི་ཚིག་གི་འཆར་ལོང་ཟིག་ཡོད་རྒྱུ་ཡིན་ན། སྐལ་བ་ད་མཚམས་ངེད་གཉིས་ལུས་དགོས་ན་ལུས་འདི་ཧོ་རྒྱུ་དཀའ་མོ་ཡིན་རྒྱུ་རེད། ངན་ཆོས་དང་ནོག་རྡོ་གྲི་མག་ཅན་ངར་རྡོ་མཆིལ་མ་ཅན་འདི་མོ་ཡོད་ན་དཀའ་མོ་ཡིན་རྒྱུ་རེད། ད་བར་དུ་མེད་རྒྱུའི་རྒྱུ་མཚན་འདི་མོ་རེད། ཐོག་དང་བོ་ཡིན་ན། ཡ་ཡིན་སོང་ནི་ན་འདིའི་སྟེང་ནས་སོ་ལུས་བཏང་ན་ཆོག་རྒྱུ་ར་བསམ་གྱི་གི་རྟོག་པ་ད་ཚར་གཉིས་པ་མ་བོ་དེ་མོ་ཡིན་ཟེར་རྒྱུ་དེ། ཡ་རྟོག་པ་ད་ཚར་གསུམ་པའི་སྟེང་ནས་འདང་རྒྱབ་ནས་ན་ཆི་མོ་ཡིན་ཟེར་ན། ཁྱེད་གྱོད་པ་ཕན་ཚུན་གཉིས་ཀའི་སྐད་ཆའི་སྟེང་ང་འདང་རྒྱབ་དགོས་འདྲེ། གཟུ་བའི་གྱོད་པའི་སྐད་ཆ་གཟུ་བའི་ལག་ཆ་ཟེར་འདྲེ། འཇིག་རྟེན་གསུམ་མ་དཔེ་ཡོད་ནི་ས་ནག་གད་པ་ལམ་འོང་ནི། ཕྱིར་བཤད་ན་ངེད་གཉིས་སྐད་ཆ་བཤད་ན་ལ་ལུ་ག་འཇའ་ཡི་སྤོབས་པ་དགེ་འདུན་འདུ་བའི་འདུ་རྟེན་རྣམ་དཀར་བཞེངས་པའི་མཆོད་རྟེན། ཨོ་ཡ། ཆི་མོ་ཡིན་འདྲེ་ཟེར་ན་ཆུ་རུས་པ་འཆའ་བའི་འགྲམ་པ་ཟིག་ལ་ལུ་ག་འཇའ་ཡི་སྤོབས་པ་ཟིག་ཡོད་དགོས་ནི་རེད་ད། ད་ཡོད་དགོས་ནི་ཡིན་ན་སྐལ་བ་ད་མཚམས་འདང་རྒྱབ་ན། ཁྱེད་གྱོད་པ་ཕན་ཚུན་ཚོའི་སྐད་ཆ་ནང་ནས། ཨོ་ཡ། ཕན་ཚུན་གཉིས་ཀའི་སུ་ཡིན་ཀྱང་ཕྱིར་ར་སྒྲིག་རྒྱུ་མེད་གོ། ད་དེ་རིང་ཧང་གི། ས་འདི་བཅད་པ་ཡན་ཆོད་ས་འདི་བཅད་པ་མན་ཆོད་ད། ས་དུ་ཕྱོགས་ས་ན་ཤ་མེད་ཤ་ཡི་མོ་མགོ་ན་ར་མེད་སྤང་དཀར་ལ་ད་ད་ཐོན་རག་དཀར་དགོན་པ་ད་འཇའ་ཡིན་ཟིན་འདུག་ཁྱེད་རང་ཁྱེད་གཉིས་སྐད་ཆ་འདི་ཡོང་མ་ཐལ་བསམ་གྱི་གི་རྟོག་པ་ཡོད། དེ་ཡིན་ན་ཕྱིར་ར་སྒྲིག་རྒྱུ་སུ་བཏང་ང་ཡང་ལམ་ལུགས་ག་ལམ་གཉིས་ཀ་ཟིག་ཡོད་རྒྱུ་ར་བསམ་གྱི་གི་དེ་མོ་ཡིན། ཡ་རྟོག་པ་ད་ཚར་གསུམ་པ་དེ་སོ་དོན་ཚན་སྣ་ཁ་གསུམ་དེའི་སྟེང་ནས་འདང་ཟིག་བརྒྱབ་འདུག་ཁྱེད་རང་དེ་རིང་གཟུ་བ་ཟིག་གི་གོང་ཞིབ་ཡིན་པའི་རྒྱུ་མཚན་འདིའི་སྟེང་ནས། ཕྱིར་བཤད་ན་ཤེས་ཧན་ཆོད་མ་ཤེས་ཟེར་ཆོད་འཇིག་རྟེན་མྱི་ཟིག་ཡིན་པར་བྱེད་པ་ལ་འཇིག་རྟེན་མྱི་དེ་དྲང་དགོས་འདྲེ་ཐུ་རི་རྒྱ་མ་སང་དགོས་འདྲེ་ན། ད་ལྟ་ཡིན་ན། ཕྱིར་བཤད་ན་གྱོད་གི་གྱོད་ཟེར་རྒྱུ་འདི། གྱོད་གི་སེམས་ཁ་གང་ནི་ཟིག་གྲོགས་ཡི་མར་སྒམ་གང་ནི་ཟིག་འཇིག་རྟེན་གསུམ་མ་དཔེ་ཡོད་ནི་མ་རེད། ས་ནག་གད་པ་ལམ་འོང་ནི་མ་རེད། དེ་རྒྱུ་མཚན་ཆི་མོ་ཡིན་ནི་རེད་ཟེར་ན་འཇིག་རྟེན་མྱི་འདི། ཧམ་པ་ཆེ་ནི་ཧམ་སེམས་ཆེ་ནི་རྒྱུ་མཚན་འདིའི་སྟེང་ནས་ཁྱེད་གཟུ་བ་ཕན་ཚུན་ཚོ་ངའི་གཟུ་བ་ཕན་ཚུན་ཚོ་ཁྱེད་གྱོད་པ་ཕན་ཚུན་ཚོ་འདོད་པ་གང་ནས་གཟུ་ཟིག་ཡོང་རྒྱུ་མ་རེད། ད་མ་ཡོང་རུང་ངེད་གཉིས་ཀ་འདྲ་ཟིག་མཚོན་སོང་ནས་ན། སྐེ་ཁྲག་ནག་གངས་རིའི་གོན་རྒྱུ་ཡི་དང་རུང་ཆི་མོ་ཡིན་ཟེར་ནས་ན་འདི་ལུས་རྒྱུ་འབྲས་ཀྱི་རྒྱ་མ་འདྲ་འདྲ། དངོས་པོའི་གནས་ཚུལ་དྲང་བཞག་བདེན་ལུགས་ཀྱི་ཐུར་མ་འདྲ་འདྲ་ཟིག་ལུས་རྒྱུ་ཡིན་ནོ་བརྒྱ་ཆ་1000་གི་སྒྲོག་ཡིན། ཨ་ལོང་རྒྱ་གི་ཕ་ཁ་ཡིན། ཧོར་མིན་ད་ཚིག་ཐོག་ཡིན། ཕ་ར་མིན་ད་རྗེས་ཐོག་ཡིན། ཡ་དེ་ཡིན་ན་ཆི་མོ་ཡིན་ཟེར་ནས་ན། ད་འདི་སང་གི་ཞི་མོ་འདི་དང་ཁྱེད་ཀྱི་ཞི་ལི་འདི་གཉིས་སོང་འདྲ་ཟིག་མཚོན་ནས་ན། སྤྱིར་ཕ་མ་ཟེར་རྒྱུ་དེ་དྲིན་ཆེན་ཡིན་པ་འདི་བཤད་འདུག་དགོས་ནི་ཟིག་ཡིན་ནི་མ་རེད། འཇིག་རྟེན་མྱི་ཟིག་ཡིན་པར་བྱེད་པ་ལ་རང་སེམས་དྲུག་གི་དྲི་མ་ཟིག་འདྲེ། རང་བཞིན་ལྟ་བུ་ཁ་བཀའ་ཟིག་འདྲེ། རང་བློ་ལྐོག་ཏུ་མ་གྱུར་བ་ཟིག་ནི་རེད་ད། ཡིན་ན་གྱོད་ཟེར་རྒྱུ་འདི་ཁྲིམས་རའི་ནང་གི་ཚིག་ཡེ་ས། རྒྱ་མཚོའི་ནང་གི་རྡོ་ཡེ་ས། ཨོ་ཡ། སྐལ་བ་ད་མཚམས་འདྲ་ཟིག་མཚོན་སོང་ན་ཁྱེད་ཀྱིས་ཁྲིམས་ར་སྐོར་སྐོར་ཟིག་གི་ནང་ང་ཧང་དང་ནས་ན་གྱོད་རྟ་ཁོག་མ་རུ་ཁ་ཤས་ཟིག་བ་སོ་དཀར་རོ་ས་བརྡབ་ས་འདི་ཐོན་དུས། ད་དྲང་བཞག་དང་གནས་ལུགས་དྲང་བདེན་དང་བདེན་པ་བསྟོད་པ་ཁ་ཐག་གི་སྟེང་མ་གཏོགས་ཕ་མ་ཡིན་ཟིན་འདུག་ཁྱེད་རང་སྨུག་སེར་ཟིག་བུ་རྒྱུད་ཡིན་ཟིན་འདུག་ཁྱེད་རང་དམར་སྐྱེས་ཟིག་ཡོད་ནི་མ་རེད། ཡ་མེད་སོང་ནི་ན་ཆི་མོ་ཡིན་འདྲེ་ཟེར་ན་ངེད་གཉིས་དྲང་མོ་ལ་ན་དྲང་མོ་བཤད་དགོས་འདྲེ། སྐད་ཆ་མ་གསང་དྲང་མོ་ཡེད་དགོས་འདྲེ། རྟ་འདོ་བའི་རྒྱུག་ལམ་བདེ་མོ་ཡེད་དགོས་འདྲེ། ཁབ་ཀྱི་པའི་ཕྱིར་ལམ་དྲང་མོ་ཡེད་དགོས་ནི་རེད། ཡ་ཡིན་ནི་ཡིན་ན། ཨོ་ཡ་འདི་སང་སུ་འདྲ་ཟིག་མཚོན་ནི་ཡིན་ན། ཅི་མགྱོགས་གི་ཀ་བ་རེད། ཐ་མགྱོགས་གི་གདོང་མ་རེད་ན། ཁྱེད་གཉིས་མ་བཙུགས་རློན་པ་ཤ་འདྲ་འདྲ། མ་བཞིན་ཁང་པ་རྡོ་འདྲ་འདྲ་ཟིག་ཁྱེད་གཉིས་བར་ར་རྩོད་རྒྱུ་རྩོད་མཁན་འདི་ཨེ་ཡོད་གི་ཟེར་ན། བདག་པོ་རང་འདྲ་ཟིག་ན་ཆེ་པོ་རིག་མ་ཐལ་ཟེར་རྒྱུ་རྒྱུ་མཚན་དེ་མོ་ཡིན། ཡང་འདིའི་སྟེང་ནས་ཁྱེད་གཉིས་འདྲ་ཟིག་མཚོན་སོང་ནི་ན་ཁྱེད་གི་ཕ་མ་འདི་མ་གཅིག་བཙོག་ག་དུས་དང་ཨ་ཟེར་རྒྱུ་རྒྱུ་མཚན་འདི་མོ་ར། ཡ་ཡིན་སོང་ནི་ན། ཚིག་བཤད་ནི་འདི་ཆི་མོ་ཡིན་འདྲེ་ཟེར་ན་རྡོ་བརྐོས་རི་མོ་མ་དཔེ་ཅན་ཟིག་བཤད་གི་ཚིག་བདེན་དཔང་ཅན་ཟིག་ཟེར་རྒྱུ་འཇིག་རྟེན་གི་དཔེ་ཡིན་ནི་རེད་ན། ཨོ་ཡ། དེ་ཡིན་སོང་ནི་ན་བདེན་དཔང་དང་བསྟོད་པ་གནས་ལུགས་དང་ཤ་སྟག་འདི་སང་ང་ཞོག་ཐབས་གཉིས་ཀའི་འབྱོར་སྐྱེད་ར་ལུང་གཉིས་ཀའི་རྩེ་སྐྱིད། ཨོ་ཡ། བོན་པོ་སྐྱེ་ས་རྒྱུ་མོ་བཀའ་ས་འདི་ཆི་ཡི་ཐ་ཟི་དེ་ཐ་ཚོ། ཨོ་ཡ། ཁྱེད་གི་ཕ་མ་འདི་མ་གཅིག་ཟེར་རྒྱུ་རེད། དེ་ཟེར་ན། དངོས་གནས་ཚུལ་རེད། ཨོ་ཡ། སྡུག་ཆེ་རྒྱུ་ཨེ་རེད་ཟེར་དེ་སྡུག་ཆེ་རྒྱུ་རེད། སེམས་གངས་དཀར་བདེ་རུང་གོང་ཤང་མི་བདེ་ཅེས། སྟོད་ཧོ་ཡར་བདེ་རུང་མཆན་ཡར་མི་བདེ་ཅེས་ཟེར་ཡོད་ནོ་གང་ཡིན་ཟེར་དེ་དེ་ཡིན་ཟེར་ཁོ་གི། ཏག་ཏག་དངོས་གནས་ཚུལ་རེད་བསམ་གི་ཡོད། ཡ་དེ་ནས་འདི་སང་གི་གྱོད་པ་ཕན་ཚུན་སུ་དེ་གི་དེ། འདི་སང་གི་ཞི་མོའི་མྱི་བདག་སུའི་སྐད་ཆ་གང་ཡིན་འདྲེ་ཟེར་ནས་ན། ཁོ་འདྲ་ཟིག་མཚོན་སོང་ནི་ཡིན་ན་དེ་གི་ཁྱེད་གི་ཞི་མོ་འདི། ད། མི་དགོས་ས་གསུམ་གི་ས་ཚུགས་འདི་རྒྱབ་བཏང་ནི་ན། ཁོ་འདྲ་ཟིག་མི་དགོས་ནས་སྟག་ས་ཚུགས་མི་འགྱུར་གི་སྐར་མ་ཨ་བསྟན་འདྲ་འདྲ། གནམ་ཚུགས་མི་འགྱུར་གི་སྐར་མ་ཨ་བསྟན། ས་ཚུགས་མི་འགྱུར་གི་གངས་དཀར་དེ་ཚེ་འདྲ་འདྲ། ས་རྟགས་ཅན་བསྐལ་པ་བསྐལ་པ་རྟགས་ཅན་ན་རྡོ་རྟགས་ཅན་ཨ་ཏི་ཕྱིན་གོ་འདི་མོ་ཡོད་ཟིན་འདུག་ཁྱེད་རང་། ཨོ་ཡ། བདེན་དོན་རྡོ་སྒྲིག་སྒྲིག་ཟིག་ཐག་གནས་ལུགས་ཆུ་བཞུར་བཞུར་ཟིག་ཐ། ཡིན་ནི་ཡིན་ན་འདི་སོ་སྡུག་ཆེ་རྒྱུ་ཨེ་རེད་ཟེར་ན་སྡུག་ཆེ་རྒྱུ་རེད་བསམ་གྱི་དོགས་པ་ད་ཚར་འདི་མོ་ཡོང་། ད་ཡིན་ན་དེ་གི་དེ་བོད་གོང་ང་ཅན་དང་འཕྲང་ང་ཅན་ཟེར་རྒྱུ་དེ་ཕྱག་པ་རྣམ་པ་གསུམ་རེ་ཡོད་ནི་རེད། ཡོད་སོང་ནི་ན་འདི་ཆི་མོ་རེད་ཟེར་ནི་ན་ཕྱིར་བཤད་ན་འགའ་བརྒྱ་འགུག་བརྒྱ་ཨ་ལོང་བརྒྱ་ཕ་ཁ་གཏོང་ཟིན་འདུག་ཁྱེད་རང་ཅོག་གི་ལྷུ་ལམ་རྣམ་གསུམ་གི་སྟེང་ནས་འདང་བརྒྱབ་ན་དེ་མོ་ཡིན་ནི་རེད་ན། ཨོ་ཡ། གྱོད་འདི་བཤད་ན་འཛིན་ས་གསུམ་ཡོད་བསམ་གི་ཡོད། རྩིབ་གི་ཤ་ལག་ཐུར་འཁོར་འོག་གི་ཤ་བ་ཅན་ལང་གདོང་རྒྱུབ་ཅི་མོ་འཕྲེད་ཉ་ཅོག་གི་ཧ་མ་བག་གསུམ་ཟིན་ནི་ར། ཡ་དེ་ཡིན་སོང་ནི་ན་ཁྱེད་གཉིས་འདི་སོ་འདྲ་ཟིག་མཚོན་ནི་ན་གང་གི་ནང་གཏོགས་གི་ཟིན་ན། ཨོ་ཡ། གདོང་བཞི་སྤྱི་མོ་འཕྲེད་ཉ་ཟེར་གྱི་འདིའི་ནང་ང་གཏོགས་གི་བསམ་གི་ཡོད། ཡ། འདི་གཏོགས་རྒྱུ་ཟིག་ཡིན་དང་ནི་ན། ད་དུག་དེ་ཆེ་མཁས་པའི་ཁ་ལ་ནི་ན་ཆུང་ཨེ་ལི་ལག་ལ་ནི་ན། མདོར་བསྡུས་སོང་ནི་ན། ནང་མི་གཅིག་གི་གཅུང་ཆེན་ཅང་ཐུང་ཕྱི་མི་བདེ་གི་གཅེར་བུ་རྡོ་ཁུར་ཁྱེད་ཉིད་ཡོད་ནི་ཡིན་ས་རེད། ཡ་ཡིན་སོང་ནི་ན་སྐལ་བ་ད་མཚམས་འདང་རྒྱབ་ནི་ཡིན་ན། ཁྱེད་གཉིས་གྱོད་འདི་སོ་མཚོན་སོང་ནི་ན་ཡོད་བཏང་ན་ཡང་། ད་གྱོད་ད་མ་བཤད་ནི་ཟིག་ད་མནའ་མ་མ་བླངས་ནི་ཟིག་ཡོད་ནི་མ་རེད་ན། ངེད་གཉིས་ཡ་གྱོད་འདི་འདྲ་ཟིག་བཤད་ནི་ཡིན་ན་ཆི་མོ་ཡིན་འདྲེ་ཟིག་དེ་ཐ་སོ། ས་འདི་ཡོང་འདུག་ཁྱེད་རང་གྱོད་འདི་བཤད་རྒྱུ་དགེ་བའི་སོར་ཙམ་འདྲ་ཟིག་མཚོན་ནི་ཡིན་ན། ཨོ་ཡ་ངེད་གཉིས་གཟུ་བ་བླངས་ཤེས་ན་གྱོད་མེད་ནི་སྔགས་པ་བླངས་ཤེས་ན་འདྲེ་མེད་ནི་ཟིག་འདུག་ཁྱེད་རང་བཤད་དུ་དགོ་ནི་རེད། ཡིན་ན་འདིའི་སྟེང་ནས་ངེད་གཉིས་ཆི་མོ་ཡི་བྱ་རྒྱུ་རེད་ཟེར་ན་རྒྱུ་འབྲས་ཨེ་རེད་གནས་ལུགས་ཨེ་རེད། ཁྱེད་གྱོད་པ་ཕན་ཚུན་འདྲ་ཟེར་ན་འདང་བརྒྱབ་ན་ཆོག་ནི་རེད། གཟུ་ཟེར་རྒྱུ་དེ་མ་ཁུར་ན་ཆོག་རྒྱུ་ཟེར་འདྲེ་ཁུར་ན་ཆོག་རྒྱུ་ཟེར་འདྲེ་ངོ་མས་བཤད་ན་གཟུ་བའི་དབང་རིས་སྤེལ་གསུམ་ཟེར་རྒྱུ་འདི། གཟུ་བའི་དབང་རིས་སྤེལ་གསུམ་ཟེར་རྒྱུ་འདི་གཙང་སྤྲུལ་པ་ཡིན་ནི་རེད། ད་ད་གི་དེ། ཁྱེད་གཉིས་ཕན་ཚུན་གི་བར་འདི་ངས་གཟུ་ཟིག་རྒྱབ་ཟེར་རྒྱུ་དེ་མོ་ཡིན། ཡ་རྒྱབ་ན་ཆི་མོ་ཡིན་ཟེར་ནི་ན་ཕྱིར་བཤད་བཏང་ནི་ན་ཁྱེད་གཉིས་དེ་གི་དེ། ཞི་ལིའི་ཕྱོགས་ཁོ་འདྲ་ཟིག་མཚོན་ནི་ཡིན་ན། རེད། འདིར་ཅིག་གི་སྐུ་མགྲོན་ལྷན་རྒྱས་དེ་ན་བར་སྐབས་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་ལྔ་མོ་ར་དྲུག་ག་མོ་འདི་ཡང་གི་མཇུག་མཐའི་སྐར་གྲངས་དང་ངས་མ་ར་ཅིག་བསྒྲགས་རྒྱུ་ཡིན། འགྲན་ཞུགས་ཨང་རྟགས་ལྔ་མོ་གཏམ་བཤད་པ་གཡུང་དྲུང་དབང་རྒྱལ་འདི་འདིར་ཅིག་གི་དཔྱད་འདེམས་རྣམ་པ་ཞིག་ནོ་སྐར་མ་ཡིན་ན། 9.716། 9.758། 9.765། 9.864། 9.861། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.886་དང་ཆེས་དམའ་བའི་སྐར་གྲངས་9.716་གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.7956་རེད། འགྲན་ཞུགས་ཨང་རྟགས་དྲུག་ག་མོ་གཏམ་བཤད་པ་བསྟན་པ་ཡར་འཕེལ་འདི་འདིར་ཅིག་གི་དཔྱད་འདེམས་པ་རྣམ་པ་ཞིག་ནོ་སྐར་མ་ཡིན་ན། 9.795། 9.801། 9.805། 9.877། 9.896་རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.806་དང་ཆེས་དམའ་བའི་སྐར་གྲངས་9.79་5་གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.8276་རེད། དེ་ན་ཕྱི་ནས་འདིར་ཅིག་གི་དཔྱད་འདེམས་པ་རྣམ་པ་གི་དེ་རིང་གི་འགྲན་ཞུགས་ཨང་རྟགས་བདུན་པ་མོ་སི་ཏུ་ར་བརྒྱད་པ་མོ་ཆོས་གསུམ་འདི་གཉིས་སྐར་མ་ཐེ་རོགས་དེ་ན་ཐོག་མར་འདི་ནས་ང་ཚོའི་སི་ཏུ་འདི་འདིར་ཅིག་གི་དཔྱད་འདེམས་པ་རྣམ་པ་གི་ཕྱི་ནོ་སྐར་མ་ལ་ཞིག་ལྟ་རྒྱུ་ཡིན། 9.689། 9.768། 9.831། 9.324། 9.675་རེད། དེ་ན་ཕྱི་ནས་ཀྱི་འགྲན་ཞུགས་ཨང་རྟགས་བརྒྱད་པ་མོ་ཆོས་གསུམ་འདི་ཡང་འདིར་ཅིག་གི་དཔྱད་འདེམས་པ་རྣམ་པ་གི་ཕྱི་ནོ་སྐར་མ་ཞིག་ལྟ་རྒྱུ་ཡིན། 9.788། 9.851། 9.898། 9.783། 9.825་བཅས་རེད། དེ་ན་ཨ་ཆོ་དེ་རིང་གི་འགྲན་སྐོར་འདི་ད་ཅི་འདི་ནས་མཇུག་རྫོགས་རྒྱུ། དེ་ན་བར་སྐབས་འདི་ནས་ཨ་ཆོ་བཤད་རྒྱུ་པ་རྒན་རོང་ཚོ་ཚེ་དཔལ་ལགས་ཀྱིས་ད་གོང་ནས་ཨ་ཆོ་གཏམ་བཤད་ནང་གི་འགྲན་ཞུགས་པ་དེར་ཀ་ཁིར་གི་བཤད་རྒྱུ་སྤེལ་རོགས། ཡ་ད་དེ་ན་ངི་ད་ཅང་ཁི་རེ་མང་ང་འདུག་བཤད་ཀྱི་རེ་མེད་གི། ད་དེ་རིང་ཁི་རེ་འོར་མ་ད་སང་ར་གསུམ་མ་བཤད་དང་དེ་དང་ན་ཅང་ཁི་རེ་ད་ཡི་ཚིག་བཤད་གཏོང་རྒྱུ་ར་ཅང་ཕན་ཉག་གསར་བ་དེ་ཡོད་ལ་ར་མེད་ཁི་ར་ཡང་། ད་ད་སང་གི་འདི་རྒྱབ་འདི་ཅིག་ལྟ་རྒྱུ་ན་ཙིག་རེ་ཅིག་རྒྱལ་པོའི་ནང་གི་ས་ཡི་རྒྱལ་པོའི་ནང་གི་འདེམས་མི། ད་ཅང་འདི་ནང་ཡར་སྲིད་དེ་ར་འདི་ཡར་སྲིད་དེ་ར་འདི་ནང་མར་སྲིད་དེ་བཏང་ནི་རེད། དེ་ལྟ་བཀོད་ཉིན་ན་འདི་དག་གོ་འདེན་གྱི་ན་ད་ཙིག་རེ་ཅིག་ཡར་ར་བླངས་ནུ་གི་ཅབ་ཁུ་ཅིག་སྒར་སྒར་ཀ་རེད་ཟེར་གྱི། དེ་དང་ན་འདི་ཅང་གུ་འདི་ད་སང་ཡིན་གྱི་ན་ད་འདི་གླེང་གཞི་གི་ལ་ཁ་ནས་ཡིན་གྱི་ན་ད་ཁྱོད་ར་གཟི་གཉིས་ཀ་རེད། ད་དེ་ཁྱོད་ཀྱི་ལ་ཁ་ནས་ཁྱོད་བཤད་ཁྱོད་ར་གཟི་འཕེན་རྒྱུ་གཉིས་ཀ་མིན་ནི་འོར་གི་གླེང་གཞི་གཞན་པ་གི་ལ་ཁ་ན་ཁ་ནས་བཞེངས་མེད་གི། ཁྱོད་ཀྱི་ནང་ན་ཡིན་གྱི་ན་ད་གཙོ་བོ་མོ་རྒྱུད་ཙིག་ར་ཡིན་གྱི་ན་ད་འོར་གི་ད་རེད་པ། དེ་དང་ན་ད་མཐར་དེ་གི་བཤད་ན་འདི་བཟང་ཕྱོགས་གི་ཐོག་ན་གི་གང་གི་ཟེར་གྱི་ན་གླེང་གཞི་ར་གཏམ་གཉིས་ཀ་བཤད་ནུས་གྱི་ན་ངོ་འཕྲོད་གི་ཆེས་མང་ཤོས་གི། དེ་ར་བརྒྱ་ཆའི་100་བོ་ཟིན་ན་མིན། ཆེས་མང་ཤོས་མཚོན་གྱི་ན་གླེང་གཞི་ར། ད་ཁིར་གི་མ་ར་ཡིན་གྱི་ན་བཤད་ནུས་གི་ནང་དོན་གཉིས་ཀ་ཡིན་གྱི་ན་ད་ངོ་ཡིན་གྱི་ན་ཟིག་གི་འཕྲོད་གི་ཟིག་དེའི་ནང་ནས་ཡིན་གྱི་ན་ཁྱོད་ཀྱི་བཤད་སྟངས་གི་ལ་ཁ་ར་རྫི་ཀི་རྒྱག་སྟངས་གི་ལ་ཁ། གྱོད་པ་ར་གྱོད་ཡ་གཉིས་ཀ་ཡིན་གྱི་ན་ད་གང་གི་ཡིན་གྱི་ན་ད་དེའི་འགྱོ་གྱི་ན་ཧར་སེར་གཉིས་ཀ་ཡིན་གྱི་ན་ད་ཟིག་གི་རིགས་གཅིག་བ་གི་ངར་སྐད་ཟེར་གྱི། དེ་ཆི་ཟིག་གི་ལ་ཁའི་ངར་སྐད་ཟེར་ན་གཅིག་གི་ཡིན་གྱི་ན་རྐང་བ་བཟུང་བའི་སྐེ་རེ་རྫོགས་བཏང་ན་གཅིག་གི་ལོག་གི་བཟུང་ཟུར་སྐོར་འཇོག་གཅིག་གི་རྟ་ར་ར་ཁའི་ནས་བུད་བཏང་གང་འདྲ་འདུག་བུད་ནས་མི་ཚེ་ཚུར་བཏང་གང་འདྲ་འདུག་གཅིག་གི་དུང་དཀར་རུ་ཤུབས་ནས་བླངས་བཏང་གང་འདྲ་འདུག་བླངས་ནས་མི་ཚེ་བུད་བཏང་གང་འདྲ་འདུག་བཤད་བཏང་ན། གཅིག་གི་ས་ཆ་གར་དང་རིགས་སོང་གང་འདྲ་འདུག་འགྲོ་འགོར་དོ་ཡིན་ནོ་ཤེས་སོང་གང་འདྲ་འདུག་བཤད། དེ་བཏང་ན་ཡིན་གྱི་ན་ད་འདི་ད་ངོ་མ་བཤད་ལེན་འཇོག་གྱི་ན་ད་ཧ་ར་རྒྱས་ཟིག་བཀོད་ན་སི་ར་རྒྱོ་ཟིག་བཀོད་གི། དེ་བཏང་ན་ཡིན་གྱི་ན་འདི་ཡིན་གྱི་ན་ད་ངོ་མ་བཤད་ལེན་འཇོག་གྱི་ན་ཟིག་གི་ཅིག་ད་སྡེ་ཁར་ཡར་སྲིད་ཟིག་ར་སྡེ་ནག་མར་སྲིད་ཟིག་བཏང་ནུ་གི་ད་སྟག་ཟིག་ད་མཐའ་ཟིན་དེ་དག་གི་དེ་བཏང་གྱི་ན་འདི་ཡིན་གྱི་ན་ད་བཟང་ཕྱོགས་གི་སྟེང་ནས་ག་མོ་རེད། གཟུ་བ་དོ་མཚོན་འཇོག་གྱི་ན་དེར་ཡང་ད་གང་བཤད་ལས་སོང་ན་གང་རེད་ན་ད་བསམ་མི་ད་ལི་སྐད་ཆ་བཤད་གི་ད་ལི་ས་ལི་ས་མ་ས་གི། ད་གང་རེད་ཟེར་ན། ལས་རྒྱུ་འབྲས་ཀྱི་རྒྱ་ལུང་ཅི་ན་འཐེན་གོ་གི་འདོར་ཅི་ཟེར། ཤིང་གྲུ་བཞི་གི་བྲེ་ཀ་ཐ་ལོག་ཆོད་གི་འདོར་ཅི་ཟེར། གསུང་རྣམ་དཔྱོད་ཀྱི་སྟ་རེ་ཡ་སྟོང་གཅིག་གི་མཛེས་མ་རྡེབ་གི། འདི་དང་ན་བཟོ་བ་ཟུང་ལ་ཁ་ནས་ར་ངོ་མ་བཤད་འཇུག་གི་ན་ཚིག་གི་ཚད་དང་ལྡན་པ་རེད་འདོར་ཅིག་གི། ང་རང་རང་བཟང་ཕྱོགས་གི་ལ་ཁ་ནས་གི་ན་ཀ་ཏོག་ཀ་ཡིན། ཡང་མི་འདང་ས་གི་ལ་ཁ་ནས་ཨུ་ཆུ་སྐྱོ་ན་འཛུག་གི་རེད་དགོས་གི་ན་ལ་སྟར་ཀ་དེ་མེད། ད་ཕྱི་ཁྱིམ་ཚད་ནས་ཡོད་ཀྱི་ན་བྱ་བ་ཐམས་ཅད་གི་ལ་ཁ་མཉམ་འཇོག་མ་ཡིན་ན། ད་ཡོད་ཀུན་གྱི་ན་ད་ཅིག་ག་ཐེ་ཐ་འདོར་ཅིག་གི་བསམ་པ་དེ་ར་ཅིག་འཛིན་མི་ཉན་གི། ད་ཆེད་དུ་ཆེད་དུ་ཡིན་དུ་ཟེར་གྱི་ན་ཨ་ཆུ་ཡིན་གྱི་ན་ད་དེ་རང་མཚོན་འཇུག་གྱི་ན་འདི་འདིར་ཅིག་གི་མྱི་གཏམ་བཤད་འདིར་ཀ་ཁར་ཚང་ཡིན་གྱི་ན། ད་འདིར་ཀ་འདིར་ཅིག་གི་ད་ཤན་འདི་པ་ཡིན་ན་ཆོག་གི། མང་ཚོགས་ཡིན་ན་ཆོག་གི། གཏམ་བཤད་པ་ཡིན་ན་ཆོག་གི། ཡོད་ཚད་ཀོ་འཚམས་འདྲི་ཡིན། ད་འོར་གི་ཡང་འཚམས་འདྲི་ཡིན། ད་འཚམས་འདྲི་དེ་ར་དུ་ཡར་དགོས་མཁོ་མེད་གི། ཁྱད་པར་དུ་ཅོ་བྱ་གོ་རིགས་ད་མགོ་ན་མགོ་བརྒྱུད་འདི་ར་ཡིན་གྱི་ན་དགོས་ནོ་དུ་ངོ་བལྟས་ན་མི་ཤེས་གི། ད་ད་ལྟ་ཡིན་གྱི་ན་ང་ར་ད་ཨ་ལོ་ཚེ་ལོ་ས་ལི་རང་ན་སྐྱེས་མ་ཀོང་གོ་རོགས་གོ་ཡིན་གྱི་ན་ད་ང་ཧ་ཅི་རིན་གྱི་ན་ད་གཏམ་ཅང་བཤད་ལི་དགའ་གི་མེད་གྲོང་ར་ཅོལ་མང་བཤད་ལི་ཡོང་བ་ར་འདི་ལ་ཀ་ནི་འདི་ཡིན་ན་ཅང་ཁ་རི་མགོ་བརྒྱུད་མང་འདུག་གོ་ནོ་ད་ངི་ཅང་ཧོན་གི་ཙ་ར་དུ་མི་ཤེས་གི། འདི་ཧ་ནི་ཁ་མཉམ་ཤང་ཡིན་གྱི་ན་ད་ཙི་གེ་དུ་ཅིག་ཆ་ས་དུ་རེད་འདོར་ཅིག་གི་ད་སི་ཀའོ། དེའི་མདོ་ནི་གང་རེད་ཟེར་གྱི་ན་ཆ་ས་གཙོ་བོ་ནི་གང་རེད་ཟེར་ན། ཅོ་པ་ར་ཅོ་ཡ་གཉིས་གཏམ་བཤད་སྐོར་ཚོ་ཕན་ཚུན་ན་ཐལ་མོ་རྡེབ་གི། ད་ཅོ་ཡ་གི་གཏམ་བཤད་བཏང་ན་ཅོ་པ་གི་ཡིན་གྱི་ན་ད་ཐལ་མོ་བརྡ་ཡི་དཔའ་ཡིན་ནས་གོ། ད་རྒྱ་གི་བཤད་ན་དཔའ་ཡིན་གྱི། དེ་ཡི་ད་རེས་ཆུ་བོ་དེ་ནི་རྒྱ་ཆེ་རྒྱ་བོ་ཕྱིན་དང་ང་ར། ཁྱོད་རྒྱ་ཆེ་རྒྱ་བོ་ཕམ་སོང་ག་ནི། འདི་ལ་ཁ་ནས་ཡིན་གྱི་ན་མཉམ་པར་འཇོག་གི་དགོས་ཀྱི། ཆུ་གི་རང་སེམས་བཙོན་ན་བཟུང་བ་འདང་དུ་རྒྱུ་བྱང་ཁར་ད་སྣང་བ་ཐུག་ཏུ་རྒྱུ། ཁྱོད་དཔའ་ཡིན་ནས་སྐྱིད་དུ་བྱ་དེར་ཁྱོད་ཕམ་སོང་ནི་རེད་ལ་ད། འདི་ལ་ཀ་ནི་ན་ཡིན་གྱི་ན་ང་རང་གི་ལྟ་ཚུལ་གི་སྟེང་ནས་ག་མོ་འདུག་དེའི་ནང་ནས་ཡིན་གྱི་ན་ཆུང་ཆུང་ཆེ་གི་སྟེང་ནས་སྐྱང་ར་གཉན་གི་སྟེང་གོ་ས་འདུག་འདི་ལ་ཀ་ན་ནི་དེ་རང་ལོ་དཔེ་བཞག་ན་ར་མོ་རྒྱུད་ཟིག་གི་ཁྱོད་ཀྱི་ནང་མི་ཁ་ཟིག་གི་འདོད་ཚིག་བྱ་ད་ནོར་ཅིག་གི་ང་རང་རང་ལྟ་ཚུལ་ནི་མོ་འདུག་འདི་ཚ་ལི་ཅིག་དགའ་སོང་ནས་ན་ནོར་ཅིག་གི་ང་རང་གི་ལྟ་ཚུལ་ཡིན། ད་མོ་རྒྱུད་ཟིག་གི་ཁྱོད་ཀྱི་ནང་མི་ཁ་ཟིག་གི་འདོད་ཚིག་བྱ་ད་ནོར་ཅིག་གི་ལྟ་ཚུལ་ག་མོ་འདུག་དེ་ཡང་ཅི་ནས་ཡིན་ན་གཏམ་ཟེར་གོ་ནོ་འདི། ད་གཏམ་བཤད་ད་ཟེར་ནོ་མྱང་ནས་འགྱུར་ར། དུས་ཚོད་ཟིག་གི་རིགས་ད་འཁྱོར་གི་འཇུག་འཇུག་ཆེད་དུ་ཟེར་གྱི། ད་སེམས་ན་ཡོད་གོ་བཤད་ལི་རིམ་ན་ཡོད་གོ་ལྟ་ནི། འདི་གོ་ནོ་འདི་ལ་ཀ་འདི་ཕྱིན་ཆད་དུ་སོང་འགྱོ་གྱི་ན། ད་ཡིན་ཚེ་ནང་མིན་ཚེ་གཅིག་མི་རེད་རྒྱུ་ཅོ་བྱེད་ནང་ནུས་ཤེས་གཅིག་མི་རེད་རྒྱུ་ལ་ཀ་ནི་ད་ངི་ཅིག་བཤད་ནི་དེ་ངའི་མྱིང་འདོགས་རྒྱུ་མེད་སྐྱ་ཡེར་གྱིན་རྒྱུ་མེད། ད་འདི་དག་འདི་ཡིན་ན་ད་དགའ་པོ་གི་ཕྱིན་ཆད་ཡིན་གྱི་ན་ད་ཚང་མ་རེ་བ་འདུག་བཤད་ནོ་རྒྱུ་མཚན་འདི་མོ་དེ་ད་བཤད་རྒྱུ་དུ་ཆེད་དུ་ཡིན་མི་ཤེས་གི་ར། ད་འདི་དག་འདི་བཤད་དང་དེ། རེད། ཨ་ཕ་ཚེ་དཔལ་ལ་ཐུགས་རྗེ་ཆེ། དེ་ན་ཨ་ཚེ་བར་སྐབས་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་བདུན་པ་མོ་ར་བརྒྱད་པ་མོ་ནི་ཡ་གི་མཇུག་མཐའི་ཐོབ་སྐར་འདི་མ་ར་བསྒྲགས་རྒྱུ་ཡིན། འགྲན་ཞུགས་ཨང་རྟགས་བདུན་པ་མོ་གཏམ་བཤད་པ་སི་ཏུ་དེ་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་ཞིག་ནོ་སྐར་མ་ཡིན་ན། 9.675། 9.689། 9.324། 9.768། 9.831་བཅས་རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས་9.831་དང་ཆེས་དམའ་བའི་སྐར་གྲངས 9.324་གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར 9.71.6་རེད། འགྲན་ཞུགས་ཨང་རྟགས་བརྒྱད་པ་མོ་གཏམ་བཤད་པ་ཆོས་གསུམ་འདི་འདིར་བཞུགས་ཀྱི་དཔྱད་འདེམས་པ་རྣམ་པ་ཞིག་ནོ་སྐར་མ་ཡིན་ན། 9.898། 9.851། 9.783། 9.788། 9.825་བཅས་རེད། འདིའི་ཁྲོད་ཀྱི་ཆེས་མཐོ་བའི་སྐར་གྲངས 9.898་དང་ཆེས་དམའ་བའི་སྐར་གྲངས 9.783་གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར 9.8213་རེད།